ད་དེ་ནས་གང་ཟག་དང་ཆོས་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དུ་མི་འདོད་པར་མར་གང་ཟག་དང་ཆོས། གང་ཟག་དང་ཆོས་བརྟེན་ནས་བྱུང་བའི་རྟེན་འབྲེལ་དུ་མི་འདོད་པར་དེ་ཉིད་བདེན་པར་འདོད་པའི་གཞན་སྡེ་ནི་རྟག་ཆད་ཀྱི་ལྟ་བའི་གཡང་དུ་ལྷུང་ལ། དེ་ཉིད་རྟེན་འབྲེལ་དུ་འདོད་ཀྱང་དེ་ཁོ་ན་ཉིད་དུ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པའི་རང་སྡེ་དེ་དག་ཀྱང་རྟག་ཆད་ཀྱི་ལྟ་བའི་དབང་དུ་འགྱུར་བས་རྟག་ཆད་ཀྱི་ལྟ་བ་དང་བྲལ་བར་འདོད་ན་གང་ཟག་དང་ཆོས་རྣམས་བརྟེན་ནས་འབྱུང་བ་ཆུ་ཟླ་བཞིན་དུ་རང་བཞིན་གྱིས་སྟོང་པར་ཁས་བླངས་པའོ་ཞེས་ཚུལ་འདི་ཉིད་རྟག་ཆད་སྤོང་བའི་སྒོ་དམ་པར་བཞེད་དེ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་འགལ་བ་དག་ནི་མ་ཐུབ་མཐོང་བ་འདི་ཁྱོད་ཀྱིས་ཇི་ལྟར་ཁོང་དུ་ཆུད་པར་ནུས་ཞེས་གསུངས་པ་ནང་བཞིན་གྱི་གཞན་སྡེ་རྟེན་འབྲེལ་ཁས་མི་བླང་བ། ད་མཐར་གཏུགས་ན་ཅིག་རྟག་པའི་རྒྱུ་ལས་བྱུང་བ་ཅིག་འཇིག་རྟེན་བཀོད་པ་པོ་འདིའི་ཐོག་ནས་བཤད་ཡོང་བ་འདི་ཙམ་ནས་ཨ་ནི། རྟེན་འབྲེལ་ཁས་མི་བླང་། ད་དེ་ནས་རང་སྡེ། ཨ་ནི་རྣམ་རིག་པ་དང་། ད་ག་ནང་བཞིན་གྱི་མཐའ་མེད་པའི་རང་རྒྱུད་པས་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པས་རང་སྡེ་དེ་དག་ཀྱང་རྟག་ཆད་ཀྱི་ལྟ་བའི་དབང་དུ་འགྱུར་ལ། ད་རྟག་ཆད་མཐའ་དང་བྲལ་བའི་དབུ་མ་མཐར་ཐུག་པ་འདི་ག་སོགས་ཏེ། ད་ཤེས་པ་ནི་ད་རྟེན་འབྱུང་ཕྲ་མོའི་ད་གོ་བ་ཤེས་ཟེར་ཡ་ཅིག་ཡིན་པ་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐར་ལྟ་བ་ལ་དེ་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཞེས་གསུངས་ཡོད་པ་ཡིན་པ་རེད། རྟག་ཆད་ཀྱི་ལྟ་བ་དང་བྲལ་བར་འདོད་ན་གང་ཟག་དང་ཆོས་རྣམས་བརྟེན་ནས་འབྱུང་བ་ཆུ་ཟླ་བཞིན་དུ་རང་བཞིན་གྱིས་སྟོང་པར་ཁས་བླངས་པའོ་ཞེས་ཚུལ་འདི་ནི་རྟག་ཆད་གཉིས་ཀ་སྤོང་བའི་སྒོ་དམ་པར་བཞེད། རིགས་པ་60་པ་རེད། གང་དག་དེ་ཉིད་མ་བསྟེན་པར། བདག་དང་འཇིག་རྟེན་དངོས་ཞེན་པ། གཞན་སྡེ། གང་དག་དེ་ཉིད། ཕུང་པོ་རང་བཞིན་མེད་པར་མ་བསྟེན་པར། སེམས་རང་མཚན་གྱིས་གྲུབ་པར་བསྟེན་ནས་བདག་གམ་འཇིག་རྟེན་དུ་མངོན་པར་ཞེན་པ་དེ་དག་ཀྱེ་མ་རྟག་མི་རྟག་ལ་སོགས་ལྟ་བས་གྲོལ་བ་ཡིན། ཆད་པ། ཆད་པར་ལྟ་བ་དང་རྟག་པར་ལྟ་བ། གང་རུང་ལ་ལྷུང་འགྲོ་ཡ་གསུངས་ཡོད་པ་རེད། ལ་སོགས་ལྟ་བས་གྲོལ་བ་ཡིན། གང་དག་བརྟེན་ནས་དངོས་པོ་རྣམས། དེ་ཉིད་དུ་ནི་གྲུབ་འདོད་པ། ད་རང་སྡེ་རྟེན་འབྱུང་ཁས་བླངས་ནས་དངོས་པོ་རྣམས་དེ་ཉིད་དུ་གྲུབ་པའམ་དེ་ཁོ་ནར་གྲུབ་པའམ་རང་མཚན་གྱིས་གྲུབ་པར་འདོད་པ་དེ་དག་ལ་ཡང་རྟག་སོགས་སྐྱོན་འབྱུང་གི་རེད། དེ་དག་ཞིག་ཏུ་འབྱུང་ངོ་། གང་དག་བརྟེན་ནས་དངོས་པོ་རྣམས། ཆུ་ཡི་ཟླ་བ་ལྟ་བུ་ནི། ཡང་དག་མ་ཡིན་ལོག་མིན། བརྟེན་ནས་ཟེར་ཙ་ནི་གཞན་ལ་རག་ལས་པ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། འབྱུང་ཟེར་ཙ་ནི་མེད་པ་མིན་པའི་ཐ་སྙད་དུ་ཡོད་པ་ཡིན་ཙ་ནི་གཏན་མེད་ཀྱི་མཐའ་དེ་སྤོང་དགོས་པ། དེ་འདྲ་ཡིན་པ་ཡིན་དུས་ཡང་དག་མ་ཡིན་ལོག་མིན་པར་འདོད་པ་དེ་དག་ལྷས་མི་གྲོལ་ཞེས་གསུངས་ཏེ། ཡང་དག་པར་མ་གྲུབ་པའི་རྟག་མཐའ་སྤོང་བ། རང་རང་གི་བྱ་བ་བྱེད་ནུས་པའི་ཆད་མཐའ་སྤོང་བ། དེ་ལྟར་མི་ནུས་པས་ལོག་པ་ཡང་མིན་ནོ། དེས་ན་ཕྱི་ནང་གི་དངོས་པོ་འདི་རྣམས་རང་བཞིན་གྱིས་སྟོང་བར་ཡང་འདོད་ལ། སྟོང་པ་དེ་ཀུན་རྫོབ་ཆད་མཐའོ་ཞེས་སྨྲ་བ་ནི། རྟེན་འབྲེལ་རྟག་ཆད་གཉིས་ཀ་དང་བྲལ་བ་ནན་ཏན་གྱིས་གྲུབ་པ་ཆུ་ཟླ་བཞིན་དུ་ལུགས་གཉིས་ཀ་དང་འགལ་བར་སྨྲ་བ་ཡིན་ལ། དབུ་སེམས་གཉིས་ཀའི་ལུགས་དང་འགལ་བར་སྨྲ་བ་ཡིན་ལ། དབུ་མ་པ་རློམ་པ་མང་པོ་ཡང་དེ་དང་རང་ཉིད་ཀུན་རྫོབ་རྣམས་རང་གི་ངོ་བོས་སྟོང་པར་འདོད་པ་གཉིས་མཐུན་པར་འདོད་པ་གཉིས་ཀ་ཡང་རང་སྟོང་དུ་ཕྱིན་ཅི་ལོག་ཏུ་བཟུང་བ་ཡིན་ཞིང་། ད་མ་གི་རང་སྟོང་ཟེར་ཡ་དེ་འཆད་པར་འགྱུར་བའི་ཨ་ནི་ཡ་གཤམ་གྱི་ག་ལོ་ལ་རང་རྒྱུད་པ་འགོག་ཡག་ཐུན་མོང་མ་ཡིན་པ་དང་ཐལ་བ་ཞེས་གསུངས་ཏེ། ཐལ་བ་གསུམ་དང་ཨ་ནི་ལུང་གི་དགག་ཡག་གི་ངོས་བཟུང་གི་ལུགས། དཀོན་བརྩེགས་རེད། དཀོན་བརྩེགས་ངོས་བཟུང་ལུགས་ནས་ཇི་ལྟར་ལུང་ནས་གསུངས་པ་ནང་བཞིན་བྱས་ནས། རང་སྟོང་གི་གོ་བ་ཇི་སྐད་བྱས། འདི་ཡིན་པ་ཡིན་དུས་ཙང་ནས་ད་ལྟ་འདི་རང་སྟོང་གི་དོན། ཕྱིན་ཅི་མ་ལོག་པ་རང་སྟོང་གི་ཕྱིན་ཅི་ལོག་ཏུ་བཟུང་བ་ཡིན་ཞིང་། ཁོ་བོ་ཅག་ལ་ཕྱི་ནང་གི་རྟེན་འབྲེལ་འདི་རྣམས་རྟག་ཆད་དང་བྲལ་བར་སྟོན་པའི་ཐབས་མེད་དོ་ཞེས་དོགས་པ་ཡིན། དངོས་པོ་རྣམས་རྟག་པར་སྨྲ་བའི་ཕྱི་རོལ་པ་རྟེན་འབྲེལ་ཁས་མི་ལེན་པའི་ཆོས་བདེན་པར་གྲུབ་པར་འདོད་པ་ནི། རང་གི་སྟོན་པའི་ ལུགས་ཡིན་པས་ཚ་བའི་ནད་དེ་དང་། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་། མར་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་ཁས་བླངས་ནས། བདེན་པར་གྲུབ་པར་འདོད་པ་ནི་ཆེས་བཞད་གད་ཀྱི་གནས་སོ་ཞེས་གསུངས་ཏེ། རིགས་པ་དྲུག་ཅུ་པ་ལས། གལ་ཏེ་ཡོད་པར་སྨྲ་བ་རྣམས་རྟག་དངོས་དངོས་པོ། དེ་འདྲ་འདྲ་བོ་ད་རྟག་པའི་དངོས་པོ། ག་ས་རྒྱུན་རྟག་པ་སྐད་ཅིག་མི་རྟག་པ་ཟེར་བ་དེ་འདྲ་གི་རྟག་དངོས་ཀྱི་ཡོད་པར་སྨྲ་བ་རྣམས། རྟེན་འབྱུང་མི་འདོད་པ། དངོས་ཕྱོགས་བཟུང་ནས་གནས་པ་ནི་ལམ་འདི་ཉིད་ལ་གནས་པ་སྟེ་དེ་ལ་ཡང་ཞེས་འབྱུང་ངོ་། སངས་རྒྱས་ལམ་ལ་བརྟེན་ནས་ད་འོ་རྟག་པའི་རྒྱུ་ལས་བྱུང་བ། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བ་ཞིག་སྐྱེ་བ་དེ་འདྲས་མི་སྐྱེ་བ། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་རྟེན་འབྱུང་འདོད་ནས་རྟེན་འབྱུང་ཁས་བླངས་ནས། ཀུན་ལ་མི་རྟག་སྨྲ་བ་རྣམས། རྩོད་པའི་དངོས་རྣམས་ཕྱོགས་བཟུང་ནས། ད་ལྟ་རྟེན་ཅིང་འབྲེལ་པར་འབྱུང་བ་སྐད་ཅིག་སྐད་ཅིག་གིས་འཇིག་པ། རྒྱུ་ཡི་གཞན་དབང་ཅན་དེ་འདྲའི་གི་ད་རྟེན་འབྲེལ་འདོད་ནས་དབུ་མ་པ་ད་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་མཚན་དུ་བྱས་ནས་བདེན་དངོས་ཡོད་པར་བསྒྲུབས་ནས་བདེན་དངོས་མི་འདོད་པའི་དབུ་མ་པ་ལ་རྩོད་པ་དེ་རྩོད་པའི་དངོས་རྣམས་ཕྱོགས་བཟུང་ནས་གནས་པ་གང་དེ་སྨད་དོ། གཏིང་ཚིག་མི་འཇུག་པ་དེ་སྨད་པ། ཞེས་སོ། འདི་ནི་བདེན་པར་མེད་པ་དང་རང་གི་མཚན་ཉིད་ཀྱིས་མེད་པ་ལ་སྐྱེ་འགག་སོགས་མཚན་ཉིད་པར་བཞག་ཏུ་འདོད་པ་རྣམས་བཞད་གད་ཀྱི་གནས་སུ་གསུངས་སོ། རྟེན་འབྲེལ་རྟག་ཆད་དང་བྲལ་བ་འདི་ནི་ཆེས་ཤིན་ཏུ་རྟོགས་དཀའ་བས། སྟོན་པས་ཀྱང་ངས་ཆོས་ཟབ་མོ་ཁོང་དུ་ཆུད་པ་དེ་གཞན་ལ་བསྟན་ན་དེ་དག་གིས་མི་རྟོགས་པས་རེ་ཞིག་མི་སྨྲ་བར་གནས་པར་བྱའོ་སྙམ་པ་དགོངས་པ་ཡིན་ཏེ། རྟེན་འབྲེལ་རྟག་ཆད་དང་བྲལ་བ་ཟེར་ན་རྟེན་འབྲེལ་གྱི་ཕྲ་མོའི་སྒང་ནས་གསུངས་མེད་འགྲོ། འཕྲལ་ལྟོས་བརྟེན་གསུམ་གསུངས་ཏེ། འདུས་བྱས་ཀྱི་རྟེན་འབྲེལ་བཤད་ཡོད་ཙང་ནས་འཕྲལ་བཤད་ཡོད་ཙང་ནས་བསམ་བློ་བཏང་ཡིན་ཟེར། ག་རེ། རྒྱུ་འགག་པ་ལ་མངོན་དུ་ཕྱོགས་པ། འབྲས་བུ་སྐྱེ་བ་ལ་མངོན་དུ་ཕྱོགས་པའི་བྱ་བ་འཕྲལ་བ། བྱ་བ་དུས་མཉམ་པ། བྱས་ཏེ་དེའི་སྟེང་ནས་རྟེན་འབྲེལ་བཤད་ཡོད་ཙང་ནས་འདུས་བྱས་ཀྱི། ད་ལྟོས་པ་ཟེར་ཡ་དེ་འཕྲལ་བ་ཟེར་འཕྲལ་བའི་རྟེན་འབྲེལ། ལྟོས་པའི་རྟེན་འབྲེལ་ཟེར་ན། ཆ་ཅན་ཆོས། གཞི་ནི་ཆ་ཅན་གྱི་ཁྱབ། ཆ་ཅན་ཆོས་གང་དང་གང་ཡིན་ན་ཡང་རང་གི་ཆ་ཤས་སུ་གྲུབ་ཀྱི་ནས་ཡིན་པ་ཡིན་དུས་ཙང་ནས། འོ་དེ་འདུས་བྱས་ཙམ་པ་འདུས་མ་བྱས་ཆོས་དེ་མདོར་ན་ཡོད་པའི་དངོས་པོ་གང་ཡིན་ན་ཆ་ཅན་གྱི་ཆོས་གང་ཡིན་ན་དེ་ཐམས་ཅད་ལ་ཆ་ཤས་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་ལྟོས་པའི་རྟེན་འབྲེལ། ད་བརྟེན་པའི་རྟེན་འབྲེལ་ཞེས་བྱ་སྟེ། ཕལ་ཆེར་ད་འོ་ཐུག་ཐུག་གི་གདགས་གཞི་ལ་བརྟེན་ནས་བཏགས། གདགས་གཞི་གདགས་གཞི་ལ་བརྟེན། ད་གདགས་གཞི་དེ་མ་ཡིན་མཁན་ཅིག་ལ་བརྟེན་ནས་ཆ་བཞག་ས་མིང་ཙམ་ཡོང་ལ་ལྷ་ཡང་མེད་ཚུལ་གསུངས་ཡོད། རྟེན་འབྲེལ། དེ་ལྟ་བུའི་ད་རྟེན་འབྲེལ་ཕྲ་མོ་དེ་རྟག་ཆད་ད་གཉིས་ཀ་སྲིད་ཟེར་ཡ་ཡིན་པ་ཡིན་དུས་ཙང་ནས་རྟག་ཆད་དང་བྲལ་བ་དེ་ཆེས་ཤིན་ཏུ་རྟོགས་དཀའ་བས། སྟོན་པས་ཀྱང་ངས་ཆོས་ཟབ་མོ་ཁོང་དུ་ཆུད་པ་དེ་གཞན་ལ་བསྟན་ན་དེ་དག་གིས་མི་རྟོགས་པས་རེ་ཞིག་མི་སྨྲ་བར་གནས་པར་བྱའོ་སྙམ་པ་དགོངས་པ་ཡིན་པ་རྩ་ཤེས། དེ་ཕྱིར་གཞན་པས་ཆོས་འདི་ཡི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པས་ཐུང་ངུའི་ཆོས་བསྟན་ནས། རབ་ཏུ་ལོག་པར་གྱུར་པ་ཡིན། ཞེས་གསུངས་ཏེ། སྲོལ་ཕྱེ་བ་དང་པོ་ཙམ་ཡིན་ན་དེ་ཙམ་མི་དཀའོ། སེམས་ཙམ་པས་རྣམ་རིག་པའི་ཤིང་རྟའི་སྲོལ་ཕྱེ་བ་ལྟར་གྱི་ཕྱི་དོན་རྐང་པ་ཙམ་ཤེས་པ་སྟོན་གྱི་འདུག་དེ་རེད་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཙམ་གྱིས་ད་གང་ལྟར་ཡུལ་གྱི་སྟེང་ནས་དམིགས་རྒྱུ་ཡོད་པ་ཞིག་བཞག་ཡོང་པ་ཡིན་ན་དེ་ཙམ་གྱིས་དཀའ་ལས་ཁག་པོ་མི་འདུག་གསུངས། དེ་ཕྱིར་ཞེས་པ་ནི་ཚུལ་དེ་ལ་ལོག་པར་བཟུང་བས་ནི་ཕུང་བར་བྱེད་ལ། བློ་མཆོག་དང་མི་ལྡན་པས་ཀྱང་། བློ་མཆོག་དང་མི་ལྡན་པས་ཀྱང་རྟོགས་པར་དཀའ་བར་བྱེད། དེས་ན་ཚུལ་འདི་ཚིག་དང་དོན་གཉིས་ཀ་འོང་རེད། དེས་ན་ཤེར་མདོ་ཤིན་ཏུ་ཕར་དུ་ཕྱིན་པའི་ཡུམ་གྱི་མདོའི་ཨ་ནི་ཚིག་དང་དོན་གཉིས་ཀ་སྤོང་བ་དང་། དོན་སྤོང་བ་དང་། ཡང་རྒྱུ་འབྲས་སོགས་བཞག་ས་མེད་པའི་མེད་ལྟ་རྣམས་སྤངས་ལ། ད་ཤེར་མདོ་ཁས་མི་ལེན་པ། དེའི་ཚིག་དོན་གཉིས་ཀ་སྤོང་། ད་ཤེར་མདོ་ཡང་དག་པར་ཁས་བླངས་ནས་དེའི་དོན་ ཡང་དེ་ག་སོགས་རེད། ད་སྒྲ་ཇི་བཞིན་པར་ཁས་བླངས་མི་ཐུབ་ཡ་དེ་གསུང་གི་ཡོད་ན། ཚིག་དོན་གཉིས་ཀ་དོན་སྤོང་བ་དང་། ད་སྟོང་པ་ཉིད་ལ་མོས་ནས་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་པ་ཟེར་དེ་མོས་པ་ཡོད་ན་ཡང་། ད་སྟོང་པའི་གོ་བ་གནད་དུ་མ་སོང་ནས་ཨ་ནི་རྒྱུ་འབྲས་སོགས་བཞག་ས་མེད་ད། ཅིག་མིན། ཨོ། ཡ་ད་འགྲོ་གི་འདུག་བྱས་ནས། རྒྱུ་འབྲས་སོགས་བཞག་ས་མེད་ད་རྣམས་སྤངས། དེ་ཁོ་ན་ཉིད་ཀྱི་དོན་ཤེས་པར་འབད་པར་གྱིས་ཤིག་ཅེས་གསུངས་ཏེ་རིན་ཆེན་ཕྲེང་བ་ལས། དེ་བཞིན་ལོག་པར་བཟུང་བ་དེས། ཕུང་བ་དག་ནི་ཐོབ་འགྱུར་ཞིང་། ལེགས་པར་ཤེས་པས་བདེ་བ་དང་། བྱང་ཆུབ་བླ་ན་མེད་པ་ཐོབ། དེ་ཕྱིར་འདི་ལ་སྤོང་བ་དང་། མེད་པའི་ལྟ་བ་སྤངས་ནས་ནི། དོན་ཀུན་སྒྲུབ་བྱེད་ཡང་དག་པའི། ལྕེ་ལ་ནན་ཏན་མཆོག་མཛོད་མཛོད། མ་རེད། ལྕེ་ལ་ནན་ཏན་མཆོག་མཛོད་ཅིག་ཅེས་སོ། ལེགས་པར་ཤེས་པས་བདེ་བ་དང་། བྱང་ཆུབ་བླ་ན་མེད་པ་ཐོབ། ལེགས་པར་ཤེས་པས་ཨ་ནི་ག་ཞུ་དགོས། ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་ཇི་ལྟར་གཏན་ལ་ཕབ་ཟེར་བ་དེ་གིས་ཨ་ནི་སྟོང་པའི་མི་ཐོབ་ཟེར་གྱི་སྟོང་པ་ཉིད་རྒྱུ་དང་འབྲས་བུ་བྱས་པའི་ཚུལ་ཤེས་པ་སོང་ནས་བྱས་ནས་ཨོ་དེ་འདྲ་གི་བློ་ལ་བདེ་པོ་ཡོད་ཅིག་དེ་ཞིག་མ་གཏོགས། སེམས་ལ་ཅིག་ཆགས་སྡང་གི་སེམས་ཀྱི་འཁྲུག་དེ་ཡང་ཡོད་པས། ད་ཨེ་ནི་བློ་ལ་ཡོད་པའི་མི་བདེ་བ་ཅུང་ཟད་ཙམ་ཡང་མེད་དེ། སྟོང་པའི་ངེས་པ་དྲངས་ཡོང་དུས་ད་ནི་ཁོ་སྣང་ཕྱོགས་ལ་ཡོད་པའི་ཁ་སུ་ལ་དེ་མི་བདེ་བ་ཡོང་རྒྱུ་ཚབ་ལ་དེ་གཅིག་ཏུ་གཅིག་སོང་སྟེ་འདི་ཡིན། དེ་འདྲ་བྱུང་ན་ལྟ་བའི་བསམ་བློ་བཏང་ཡོང་དུས་ད་བློ་ལ་ཞེ་པོ་བདེ་པོ་བྱེད་དེ། བདེ་པོ་ཡོང་། ཕུགས་ནས་ཨེ་ནི་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཡ། དེ་ཕྱིར་འདི་ལ་སྤོང་བ་དང་མེད་པའི་ལྟ་བ་སྤངས་ནས་ནི། དེའི་ཕྱིར་སྟོང་ཉིད་ལ་མ་མོས་ནས་སྟོང་ཉིད་སྤོང་བ་དང་། ཡང་སྟོང་ཉིད་ལ་མོས་ན་ཡང་ཨེ་ནི་སྟོང་པའི་གོ་བ་ཆད་པའི་ལྟ་བ་ལ་སོང་སྟེ་དེ་འདྲ་བྱུང་བ་ཡིན་ན། སྐྱོན་ཡོད་པ་ཡིན་དུས་མེད་པའི་ལྟ་བ་སྤངས་ནས་ནི། དོན་ཀུན་སྒྲུབ་བྱེད་ཡང་དག་པའི། ལྕེ་ལ་ནན་ཏན་མཆོག་མཛོད་ཅེས་གསུངས། སློབ་དཔོན་གྱིས་ད་སློབ་དཔོན་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུང་རབ་ཀྱི་ཟབ་དོན་འགྲེལ་བ་ལ་རིགས་པའི་རྣམ་གྲངས་མང་དུ་གསུངས་པ་གཞན་རྣམས་ནི་འདི་ཁོང་དུ་ཆུད་པའི་ཡན་ལག་ཏུ་བཤད་པ་འདི་ལ་དབུ་མའི་དོན་སྦྱང་བར་བྱའོ། རིགས་པའི་ཚུལ་འདི་ནི་མང་དུ་བཤད་ཟིན་ཅིང་། ད་ལྷག་མཐོང་ཆེན་མོའི་ནང་ལ་ཡང་གསུངས། དེ་ལ་གསུངས་པའི་གཙོ་བོ། རིགས་པའི་ཚུལ་འདི་ནི་གཞན་དུ་མང་དུ་བཤད་ཟིན་ཅིང་། རྩ་བ་ཤེས་རབ་ཀྱི་རྣམ་འགྲེལ་ཡང་བྱེད་པར་འདོད། འདིར་དེ་ཙམ་ལས་མི་སྤྲོའོ། ད་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བསྟན་པ་འདི་ལ་སྟོན་པ་གཉིས་པ་ལ་གྲུབ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་རྗེས་སུ་ཞུགས་མཁན་གྱི་ཨེ་ནི་སྲས་ཀྱི་ཐུ་བོ་ཚོས་དབུ་མའི་དོན་ཇི་ལྟར་བཀྲལ་བའི་ཚུལ་ད་གསུངས་ཡ་ཡིན་པ། གཉིས་པ། ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ་རྣམས་ཇི་ལྟར་བཀྲལ་བའི་ཚུལ་ནི། ཇི་ལྟར་བཀྲལ་བའི་ཚུལ་ནི། སློབ་དཔོན་བཀའ་དྲིན་ཅན་འདི་ཡི་རྗེས་སུ་འབྲངས་པའི། ཨ་ནི་སློབ་མའི་གཙོ་བོ་ནི་རྗེས་འབྲང་གཙོ་བོ་ནི་སློབ་དཔོན་འཕགས་པ་ལྷ་ཡིན། ད་སློབ་དཔོན་འཕགས་པ་ལྷས་ཨ་ནི་མཛད་བྱས་ནས་ད་དབུ་མའི་གཞུང་ཐོག་ལ་ཡ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་དང་། འཁྲུལ་མདོ་དང་། དབུ་མ་རགས་པའི་ཚད་སོགས། དཔེ་ཆུང་འདི་འདྲ་ཁ་ཤས་ཤིག་འདུག་བ། འོ་དེ་འདྲ་གི་གཞུང་མཐུག་པོ་འགའ་ཡོད་མོད། གཙོ་བོ་རྣལ་འབྱོར་སྤྱོད་པ་དབུ་མ་བཞི་བརྒྱ་པ་ཟེར་ད་དེ་མཛད་ནས་སློབ་དཔོན་གྱི་སྲོལ་འདི་རྒྱས་པར་བཀྲལ་ཞིང་། དབུ་མ་བཞི་བརྒྱ་པ་དེ་རྩ་བ་ཤེས་རབ་ཀྱི་ཞལ་སྐོང་གི་ཚུལ་དུ་ཡིན་པ། བྱས་ནས་འོ་ད་བཞི་བརྒྱ་པ་ལ་དབུ་ལ་མཆོད་བརྗོད་ཡོད་ལ། འོ་དེ་འདྲ་ཅིག་རྩ་བ་ཤེས་རབ་ད་རྩ་བ་ཤེས་རབ་ཀྱི་ཞལ་སྐོང་ཡིན་ཙང་རྩ་བ་ཤེས་རབ་ཀྱི་ད་ཁོ་ཡན་ལག་སོགས་བྱས་བྱས་འོ་དེ་འདྲ་མཛད་བྱས་ཡིན་པ་རེད། སློབ་དཔོན་གྱི་སྲོལ་ནི་རྒྱས་པར་བཀྲལ་ཞིང་། སངས་རྒྱས་བསྐྱངས་དང་། ད་དེའི་རྗེས་སུ་ད་ཞུ་རྒྱུ་མེད་འགྲོ། ད་དེའི་རྗེས་སོང་ད་དེ་ལ་ཅིག་དུས་གསུམ་དུས་གསུམ་ཅིག་ཤེས་ན་ཡིན་མདོག་ཁ་པོ་རེད། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་། ལེགས་ལྡན་འབྱེད། ཟླ་བ་གྲགས་པ་དང་། ཞི་བ་འཚོ་ལ་སོགས། ཞི་བ་འཚོ་དང་། སྲོག་བཅད་བསྡུས་པ་སློབ་དཔོན་དཔའ་བོ་ཞི་བ་ལྷ། སློབ་དཔོན་ཡེ་ཤེས་སྙིང་པོ། སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་དཔལ་སྦས། ཨ་ནི་འཕགས་པ་དགྲ་བཅོམ་སེང་གེ་བཟང་པོ་ལ་སོགས་པ་འོ་འདི་རིགས་ཚང་མ་ལོ་དབུ་མ་པ་ཞེ་དྲག་ཆགས་ཡོད་རེད། ཐལ་རང་གི་ཕྱོགས་ལ་མ་ཆད་པ་ཞིག་ད་འདི་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གི་དབུ་མ་པ་ཆེན་པོ་ཞེ་དྲག་ད་འདི་གསུངས་བྱས། དེ་ལ་སོགས་པ་དང་དབུ་མ་པ་ཆེན་པོ་རྣམས་ཀྱིས་ཀྱང་སློབ་དཔོན་དང་འདྲ་བར་ཡིད་ཆེས་པའི་ཁུངས་སུ་བྱས་སོ། དེ་ལ་ཨཱརྱ་དེ་བ་དེ་འཕགས་པ་ཡབ་སྲས་ཀྱི་གཞུང་ཆེན་མོའི་དབུ་མ་པ་ཞེས་གསུངས་པ་ནང་བཞིན་འདི་འདྲ་ཡིན་པ་རེད། དེའི་ཕྱིར་དཔོན་སློབ་གཉིས་ཀའི་གཞུང་ལ་གཞུང་ཆེན་མོ་ཞེས་སྔ་རབས་པ་རྣམས་ཟེར་བ་ལྟར་ཡིན་པས། འདིར་འཕགས་པ་ཡབ་སྲས་ཀྱི་རྗེས་སུ་དེ་དག་གི་དགོངས་པ་བཀྲལ་བའི་ཚུལ་བརྗོད་པར་བྱ་ལ། དེ་ཡང་སློབ་དཔོན་དཔའ་བོ་དང་ཀླུ་ཡི་བྱང་ཆུབ། སྲོག་ཆགས་འདུལ་བ་སློབ་དཔོན་མ་ཏང་གི། ནི་ཤ་བ་རི་པ་ལ་སོགས་པ་འདི་ཚོའི་གྲས་ཡོད་པ་རེད། ཀླུ་སྒྲུབ་ཀྱི་སློབ་མ་སོགས་པ་མཁས་པའི་དབང་པོ་མང་པོ་ཡོད་ཀྱང་། ད་སློབ་དཔོན་འོ་དེ་སློབ་དཔོན་ཀླུ་བྱང་འོ་དེ་འདྲའི་མཁས་པའི་དབང་པོ་མང་པོ་ཡོད་ཀྱང་། ཡོད་མོད་ཀྱང་འདི་དག་གིས་བཀྲལ་བའི་དབུ་མའི་བསྟན་བཅོས་ག་ད་བོད་ལ་འགྱུར་བ་མི་འདུག་གསུངས་ནས་ག་སོ་རེད། བཀའ་མོལ་བརྟན་པོ་བཞག་རེད། བོད་ལ་མེད་པ་དེ་ཚོ་བྱེད་དུ་ཡོད་མ་ཚུགས་གསུངས་བྱས། དབུ་མའི་བསྟན་བཅོས་འགྱུར་བ་མི་སྣང་བས། དེ་ལས་གཞན་པ་གཞུང་ཡོད་པ་རྣམས་ཀྱི་ལུགས་ཁྱད་པར་ཆེ་བ་ནི་བཤད་པར་བྱའོ། ད་བོད་ལ་འགྱུར་ནི་ཡོད་བསྡད་པ། ད་སློབ་དཔོན་ལེགས་ལྡན་གྱི་གཞུང་ཅིག་ཞི་བ་འཚོ་ཡབ་སྲས་ཀྱི་གཞུང་ད་བོད་ལ་འགྱུར་ནི་ཡོད་པ་ཡིན་དུས་འོ་དེའི་དེ་དཔྱད་པའི་གཞི་བྱས་ནས་གསུང་གི་ཡིན་གསུངས་ཡིན། འདི་ལ་ནི། དབུ་མ་རང་རྒྱུད་པའི་གཞུང་ཇི་ལྟར་བཀྲལ་བ་དང་། དབུ་མ་ཐལ་འགྱུར་བའི་འཕགས་པའི་གཞུང་ཇི་ལྟར་བཀྲལ་བ། དང་པོ་ལ་གཉིས། སློབ་དཔོན་ལེགས་ལྡན་གྱིས་ཇི་ལྟར་བཀྲལ་བ་དང་། ཞི་བ་འཚོ་ཡབ་སྲས་ཇི་ལྟར་བཀྲལ་བ། དང་པོ་ལ་གསུམ། དོན་དམ་པར་གང་ཟག་དང་ཆོས་ལ་རང་བཞིན་ཡོད་མེད་ཇི་ལྟར་བཤད་པ་དང་། ཐ་སྙད་དུ་ཕྱི་རོལ་གྱི་དོན་ཡོད་མེད་ཇི་ལྟར་བཤད་པ་དང་། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་བསྟན་པ། ད་དང་པོ་དོན་དམ་པར་གང་ཟག་དང་ཆོས་ལ་རང་བཞིན་ཡོད་མེད་ཇི་ལྟར་བཤད་པ་ནི། སློབ་དཔོན་གྱི་དབུ་མའི་བསྟན་བཅོས་རྣམས་ཀྱི་གཙོ་བོ་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མའི་བསྟན་བཅོས་རྣམས་ཀྱི་གཙོ་བོ་ནི་རྩ་བ་ཤེས་རབ་ཡིན་ལ། རྩ་བ་ཤེས་རབ་ཡིན་ལ། དེ་ལ། དེ་ལ་འགྲེལ་པ་ག་ལས་འབྱིན་མཁན་དང་། བདེ་བར་གཤེགས་པ་དང་། གུ་ཎ་མ་ཏི་དང་། གུ་ཎ་ཤྲཱི་དང་། ཐི་ར་མ་ཏི་དང་། སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་འགྲེལ་པ་དེ་བརྒྱད་ཡོད་ཅིང་། ལེགས་ལྡན་འབྱེད་ནི་བདེ་བ་ཤར་མའི་འགྲེལ་པ་དཀར་པོ་རྣམ་པར་ཕྱེ་བའི་རྗེས་སུ་འབྲང་བར་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་བཤད། ད་ག་ལས་འབྱིན་ཟེར་ཡ་དེ་རང་འགྲེལ་ཡིན་གསུང་མཁན་ཡོད་པ་རེད་དེ། དེ་ནི་རབ་བྱེད་27པའི་ག་ལས་འབྱིན་ནི་ལས་བཙུན་པ་འཕགས་པ་ལྷས་ཀྱང་བྱས་ནས་འཕགས་པ་ལྷས་ལུང་དྲངས་བཞག་དེ་འདྲ་ཡིན་དུས་ད་དགེ་རྒན་ཀླུ་སྒྲུབ་ཀྱིས་གསུངས་གནང་ཟིན་ལ་དགེ་ཕྲུག་ཨ་འདི་བས་ལུགས་རྩ་ཡག་གི་བདེ་པོ་ཞིག་མི་འདུག་ཨ། ཐབས་ཤེས་མི་དགེ་ཕྲུག་མཁས་པ་ཞིག་འདི་ཡོད་ན་དགེ་རྒན་གྲགས་སྲིད་མེད་འགྲོ། མ་ད་ཤེས་བདེ་པོ་མེད་པ་ཡིན་ཙང་། བཙུན་པ་འཕགས་པ་ལྷས་ཀྱང་ཉན་པ་པོ་དང་མཉན་བྱ་ལ། སྨྲ་པོ་འབྱུང་བ་ཤིན་ཏུ་དཀོན། དེ་བཞིན་མདོར་ན་འཁོར་བ་ནི། མཐའ་ཡོད་མིན་མཐའ་མེད་མིན་ཞེས་བཤད་དོ། ཞེས་བཞི་བརྒྱ་པའི་ལུང་ཤེས་བྱེད་དུ་དྲངས་པས་རང་འགྲེལ་གྱི་དོན་མེད་དོ། སངས་རྒྱས་བསྐྱངས་དང་། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་འགྲེལ་པ་དེ་ཟུར་ཙམ་ཡང་མ་བྱུང་བས་ཞེས་སོ། འོ་དེ་བཞིན་དུ། འདི་རིགས་པ་འདི་གཅིག་པ་རེད། རིགས་པ་འདི། རིགས་པའི་འདི་བྱུང་གི། ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ག་དོ་ཤེར་ཕྱིན་གྱི་འགྲེལ་པ་རེད་ཟེར་ཅིག་པུ་ཏི་མང་པོ་ཞིག་ཡོད་དེ་ཅིག་འོ་དེ་ང་དྲན་སོང་སྟེ། ད་འདི་ཀླུ་སྒྲུབ་ཀྱི་མི་ཤེར་ཕྱིན་གྱི་འགྲེལ་པ་པོད་མང་པོ་ཡོད་དེ་བ་དེ་འདྲ་ཞིག་ཀླུ་སྒྲུབ་ཀྱིས་མཛད་ནས་ཡོད་ན། ད་འདི་སྲས་ཀྱི་ཐུ་བོ་ཚོས་ངེས་པར་དུ་གཞུང་དེ་ལ་ཡང་ཞལ་འཕངས་མཛད་དགོས་ཡ། གཞུང་དེའི་ལུང་དྲངས་དགོས་ཡ་ཏན་ཏན་ཡོང་དགོས་རེད། ད་འདི་ཁྱོན་མེད་པ་ཡིན་དུས་ཙང་ནས་ད་འདི། རྒྱ་ནག་མཁན་པོ་དེ་འདྲའི་ཨུ་ཚུགས་མ་ཟེར་ཅིག་བྲིས་འདུག་ན་འགྲོ་ཡ་ཅིག་ཀླུ་སྒྲུབ་མཚན་བརྐུས་པའི་བཟོ་འདྲ་ཡང་ན་ག་ཡིན་ན་ཡིན་ཡག་པོ་རང་མ་ཤེས་མ་ཤེས་ཅིག་བྲིས་ཤོག་དེ་ཡིན་ད། འདི་ཟེར་འདུག་གང་ལྟར་ཀླུ་སྒྲུབ་ནི་མཚན་སྙན་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཅིག་ མདོ་དང་སྔགས་ཀྱི་གཞུང་འདི་འདྲའི་ཀླུ་སྒྲུབ་ཀྱི་མཚན་ད་གཡར་བ་ཟེར་ནས་མི་འདུག་མཚན་དྲངས་ཤོག་འདི་འདྲའི་ད་ཡོང་གི་ཡོད་ས་རེད། ཀླུ་སྒྲུབ་མཚན་ཆེན་པོ་ཡིན་ཙང་། སྔ་མ་རྭ་སྒྲེང་བྱང་དུ་ལ་ཞིག་ལ་ལྷ་ཕེབས་མཁན་བྱུང་བ་རེད་ཟེར་རེད། བྱང་ཞིག་གསུངས་ཀྱི་ལྷ་ཕེབས་མཁན་བྱུང་ནས་ཡིན་ནོ། ལྷ་དེ་ཨ་ནི། ད་བྱང་ལ་ཡར་གུ་ཤྲི་པོ་ཏོ་བ་མི་འབྲོམ་སྟོན་པའི་སྲས་ཀྱི་ཐུ་བོའི་གྲས་བྱས་ནས་སྙན་གྲགས་ཆེན་པོ་ཡོད་རེད་པ་ཟེར་ནས་ལྷ་ཕེབས་མཁན་དེ་གིས་ང་པོ་ཏོ་བ་ཡིན་ཟེར་ལབ་རེད་ཟེར། དེ་ཚོ་རེད། ཀླུ་སྒྲུབ་མཚན་ཆེན་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔེ་ཆ་བྲིས་མཁན་དེ་གིས་ཨ་ནི་ཀླུ་སྒྲུབ་མཚན་ཆེན་པོ་སླེབས་བྱས་ཀླུ་སྒྲུབ་བརྩམས་པ་ཟེར་ཏེ་ཡོང་སྲིད་ཀྱི་རེད་པ། བྱས་ཙང་ཀ། ཨ་ནི་པོ་ཏོ་བ་ཡིན་ཟེར་ནས་ལྷ་ཕེབས་མཁན་དེ་ཁྲིམས་ཀྱི་བྱས་ཙང་དུག་ལོག་ག་རེ་གོན་དགོས་རེད། ལྷ་ཆས་ག་རེ་གོན་དགོས་རེད་ཟེར་གསུངས་མིན་འགྲོ། ལྷ་ཆས་བཙན་ཤ་གོན་དགོས་རེད་ཟེར། བཙན་ཤ་གོན་མཁན་ཅིག་པོ་ཏོ་བའི་དེ་ག་ཟེར་རེད་ད། ད་ཡེ་ཤེས་སོགས་པོ་ཏོ་བ་ཡིན་ཟེར་ནས་མ་བལྟས་ཤིག་ཆེ་རུ། བྱས་ན་འོ་ད། ཟུར་ཙམ་ཡང་མ་བྱུང་བའི་རྗེས་སུ། ལེགས་ལྡན་འབྱེད་ཀྱིས། རྩ་བ་སྔ་མོ་རྒྱ་ནག་ལ་ཡ་ནི་དབུ་མའི་ལྟ་བ་སེམས་ཙམ་པའི་ལྟ་བ་དེ་ཕལ་ཆེར་དར་སོ་ཆེན་པོ་ཞིག་བྱུང་ལ་རེད་པ། བྱས་ཙང་ད་དབུ་མ་རྩ་བ་ཤེས་རབ་རྒྱ་སྐད་རང་ལ་ཡོད་པ་རེད་ཤག་འགྲེལ་པ་བུདྡྷ་པཱ་ལི་ཏ་ཡོད་ཡིན་ན་འདི་བཤད། ལོ་རྒྱུས་ཅིག་ང་ཐའེ་ཝན་ལ་ཡ། ཐོག་མར་ཐའེ་ཝན་ནས་ངོ་ཤེས་པ་རེད། གཞུག་གུ་ཁོ་རང་འདུལ་བ་འཛིན་པ་ཆེན་པོ་བྱས་བྱས། ང་ཚོ་འདི་རྡ་རམ་ས་ལ་ཅིག་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཚོགས་འདུ་ཚོགས་པ་རེད། ཨོ་དེའི་ས་ལ་ཡ། ཁོ་རང་དེ་དུས་ཆེད་མངགས་ཕེབས། ང་དེ་དུས་ངེད་གཉིས་ལྷོད་ལྷོད་བྱས་ཐུག་སོང་ནས། ཨོ་ཁོང་སྔ་མོ་རྒྱ་ནག་རི་བོ་རྩེ་ལྔ་ནས་བྲོས་ཡོང་བ་ཡིན། རྒྱ་ནག་རི་བོ་རྩེ་ལྔ་ལ་བཞུགས་ཀྱི་ཡོད། དེ་ནས་ཚུར་བྲོས་ཡོང་བ་ཡིན། ཨ་ནི་རྩ་བ་ཤེས་རབ་ཀྱི་རྒྱུད་ཁོང་ཐུགས་རྒྱུད་འདུག་འདུལ་བ་འཛིན་པ་ཞེ་དྲག་ཡག་པོ་རེད་ཤག་འདུལ་བ་འཛིན་པ་གཙང་མ་ཞིག་རེད་ཤག་ང་དད་པ་རུ་སྐྱེས་སོང་། ཨ་ནི་ཁོང་རྩ་བ་ཤེས་རབ་ཐུགས་རྒྱུད་འདུག་ས་ཡང་ཞུ་གོ་མི་ང་ད་ཁོང་ལ་ཡ་ནི་མ་འོངས་པ་ལ་ཡ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་ལས་ཡག་ཅིག་ཡོང་མདོག་ཁ་པོ་རེད། དེ་བྱུང་སོང་ན་ཁྱེད་རང་གིས་རྒྱ་སྐད་ཀྱི་ཐོག་ལ་རྩ་བ་ཤེས་རབ་གསུངས་ཤོག་ངས་བོད་སྐད་ཀྱི་ཐོག་ལ་རྩ་བ་ཤེས་རབ་སྟོན་གྱིས། ཡང་ང་གཉིས་རྩ་བ་ཤེས་རབ་མཉམ་དུ་ཅིག་སྟོན་ཐུབ་ན་ཡག་པོ་ཡོང་རེད་ཟེར། ང་དེ་འདྲ་ང་གཉིས་ཁ་ཤས་བྱས། དེ་སོང་ཡག་པོ་ཞིག་འདུག་བྱས་ཙང་འོ་ད་དེ་ད་ལྟ་རྒྱ་ནག་ནང་ཆོས་ནང་ལ་ཡང་རྩ་བ་ཤེས་རབ་ཡོད་རེད་ཤག་ད་དེ་དོན་སློབ་སྦྱོང་བྱས་ནས་བོད་པས་སློབ་སྦྱོང་བྱས་པ་ནང་བཞིན་ཅིག་ཁག་པོ་ཞིག་ཞེ་དྲག་ཁག་པོ། ཟུར་ཙམ་ཡང་མ་བྱུང་བའི་རྗེས་སུ། ལེགས་ལྡན་འབྱེད་ཀྱིས་འཕགས་པའི་དགོངས་པ་བཀྲལ་བ་ལ། དོན་དམ་པ་བདག་མེད་གཉིས་ཇི་ལྟར་བཤད་པ་ནི་སློབ་དཔོན་འདིས། སློབ་དཔོན་འདིས་མཚན་ཉིད་གསུམ་གཏན་ལ་ཕབ་ཚུལ་ཤེས་ན་ཟད་དེ། དེ་ཡང་ཤེས་རབ་སྒྲོན་མེ། དེ་ཡང་ཤེས་རབ་སྒྲོན་མེ། དེ་ལ་འདིར། དེ་ལ་འདིར། གལ་ཏེ་གཟུགས་ཞེས་བྱ་བ། གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པས་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི། དངོས་པོ་ལ་སྐུར་བ་འདེབས་པ་ཡིན་ཏེ། ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པ་ལ་སྐུར་བ་འདེབས་པའི་ཕྱིར་རོ། ད་འདི་ནི། འདིར་གལ་ཏེ་རྣམ་རིག་པས། གཟུགས་ཞེས་ངོ་བོ་དང་ཁྱད་པར་དུ་གཟུགས་ཀྱི་སྐྱེ་བ་ཞེས་ཁྱད་པར་དུ་ཀུན་འདོགས་བྱེད་ཀྱི་ངོ་བོ་ཉིད་གང་ཡིན་པ། ངོ་བོ་ཉིད་གང་ཡིན་པ་ཡིད་ལ་བརྗོད་པ་དེ་རྟོག་པ་བྱས། ཚིག་ཏུ་བརྗོད་པ་ཞེས་ནས་མིང་བྱས་ནས། དེ་འདྲ་འདྲ་མིང་དང་རྟོག་པ། ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་ཡང་། དེ་རང་མཚན་གྱིས་མེད་དོ་ཞེ་ན། གསུངས་དུས་ཙང་ནས། དེ་ཙང་སེམས་ཙམ་པས་མིང་དང་རྟོག་པས། ག་ཞོག་རེད། ངོ་བོ་དང་ཁྱད་པར་དུ་བཏགས་པའི་ཨ་ནི་ག་ཞོག་རེད། བཏགས་པའི་ཡུལ་ལ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ། ད་ལྟ་རང་གི་མཚན་ཉིད་གྲུབ་པ་མེད་པ་ཟེར་ཡ། མདོར་ན་དགག་བྱ་ཀུན་བཏགས་རང་མཚན་གྱིས་གྲུབ་པ་དེ་མིང་བརྡའི་ཡུལ་དུ་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཀུན་བཏགས་ལ་བཞག་ད་ཨ་མདའ་འདི། མིང་བརྡ་ཁོ་རང་ལ་ཡང་གསུང་གི་ཡོད་ཅེས་གསུངས་པ། མིང་དང་རྟོག་པ་ཁོ་རང་ལ་བཞག་དེ་འདྲའི་འདྲ་བའི་མིང་དང་རྟོག་པ་དེ་ངོ་བོ་ཉིད་ཀྱིས་མེད་པ་རང་བཞིན་གྱིས་མ་གྲུབ་ཟེར་ན། ཨ་ནི། གཞན་དབང་དངོས་པོ་ལ་སྐུར་བ་བཏབ་པ་རེད། བྱས་ནས་གསུངས་པ་ཡིན་པ་རེད། བྱས་ནས་ད། ད་ལྟ་འདི་གི། ཁོ་ནི་རྒྱ་སྐད་རང་ལེགས་སྦྱར་རང་སྐད་ནང་དུ་བྱས་ཡིན། སེམས་ཙམ་ཕར་བཀག་ཡིན་ཙང་སེམས་ཙམ་པ་རང་གི་འདོད་ཚུལ་འདི་ཚོ་བཀོད་ནས་ཕར་བཀག་པ་ཅིག་བྱས་ཡོད་རེད། ཙང་འདི་ལ་ཧོབ་ཁ་ལ་ཡང་དེ་ངས་ཡག་པོ་ཤེས་པ་མ་རེད། ཧོབ་ཁ་ལ་བལྟས་པ་ཡིན། སེམས་ཙམ་པའི་མིང་བརྡའི་གཞིར་རང་བཞིན་གྱིས་གྲུབ་པ་འདི་མེད་ཞེས་ལབ་ཀྱི་ཡོད་རེད། བ། བྱེད་དུས་ཙང་ནས་ད་དེ་འདོགས་བྱེད་ཀྱི་མིང་བརྡ་དེ། སེམས་ཙམ་པའི་ད་དེ་གི་ག་རེ་མིང་དང་རྟོག་པ། མར་རྒྱུ་མཚན་དང་མིང་དང་། རྣམ་རྟོག་ཞེས་ཟེར་ཏེ་ཡང་དེ་ནང་ལས་མིང་བརྡ་ཁོ་རང་གི་རྒྱུ་མཚན་ནང་སླེབས་སླེབས་ཏེ་ཡོད། བྱེད་དུས་ཙང་ནས་ད་བ་གང་འདྲ་ཡིན། མིང་དང་བརྡ་རང་བཞིན་གྱིས་མ་གྲུབ་པ་རེད་ཟེར། དེ་ལ་བརྗོད་པ་དང་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་ཀུན་བརྟགས་པ་གང་ཡིན་པ་དེ་རང་གི་མཚན་ཉིད་ཀྱིས་མེད་དོ་ཞེས་བརྗོད་ན་ནི། དངོས་པོ་གཞན་དབང་ལ་སྐུར་བ་འདེབས་པ་ཡིན། དངོས་པོ་གཞན་དབང་ལ་སྐུར་བ་འདེབས་པར་འགྱུར་བ་ཡིན། ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པ་གཉིས། ཕུང་པོར་གཏོགས་པ་རེད། དེ་འདྲ་ཡིན་དུས་ཙང་ནས། དེ་རང་བཞིན་གྱིས་མེད་དོ་ཞེ་ན། ཨེ་ནི་དེ་ལ་སྐུར་བ་འདེབས་པ་རེད་གསུངས། ཞེས། ཀུན་བརྟགས་ལ་མཚན་ཉིད་ངོ་བོ་ཉིད་མེད་དོ་ཞེས་སྨྲ་བའི་ཀུན་བརྟགས་དེ། ངོ་བོ་དང་ཁྱད་པར་དུ་འདོགས་པའི་རྟོག་པ་དང་མིང་ལ་བྱས་ན་དེ་གཉིས་ཕུང་པོར་གཏོགས་པས་གཞན་དབང་ལ་མཚན་ཉིད་ངོ་བོ་ཉིད་མེད་པའི་སྐུར་འདེབས་སུ་བཤད་པས། ད་འདི་བྱ་ལུགས་ཤིག་འདི་དྲང་ཡག་གི་རྒྱུ་མཚན་གཙོ་བོ་དེ། ག་སོགས་པའི་མིང་དང་རྟོག་པ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ན་སྐུར་འདེབས་སུ་འདུག་གསུངས་དུས་མིང་དང་བརྡ་གཉིས་པོ་དེ་ཨེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཤད་པ་ཞེས་པ་རེད། དེ་འདྲ་ཡིན་དུས་གཞན་དབང་ལ་མཚན་ཉིད་ངོ་བོ་ཉིད་ཡོད་པར་བཞེད་དོ། དེ་ཡང་དགོངས་འགྲེལ་ལས། རང་གི་མཚན་ཉིད་ཀྱིས་མ་གྲུབ་པས་མཚན་ཉིད་ངོ་བོ་ཉིད་མེད་པར་བཤད་ཅིང་ད་གོང་དུ་གསུངས་ཟིན་པ་ནང་བཞིན་བྱས་ནས་མཚན་ཉིད་ངོ་བོ་ཉིད་མེད་པར་བཤད་ཅིང་། ད་རྩ་བ་ཤེས་རབ་ཀྱི་འགྲེལ་པ་སློབ་དཔོན་ལེནྡྲའི་འགྲེལ་བཤད་ཤེས་རབ་སྒྲོན་མེའི་ད་གོང་དུ་དྲངས་མ་ཐག་པའི་གཞུང་ཚིག་དེ་ཡིན་ཏེ། གཞུང་ཚིག་འདི་དག་ཀྱང་མདོ་དེའི་དོན་གཏན་ལ་འབེབས་པ་ཡིན་ལ། བྱས་ཙང་ན་སྔར་དགོངས་འགྲེལ་གྱི་ཨེ་ནི་སྐུར་འདེབས་སུ་བཤད་པའི་གཞན་དབང་ལ་ག་ས་ཅིག་ནས། གཞན་དབང་རང་མཚན་ཉིད་མ་གྲུབ་ན་གཞན་དབང་ལ་སྐུར་འདེབས་སུ་བཤད་པས་གཞན་དབང་ལ་རང་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཡོད་པར་བཞེད་པར་གསལ་ལོ། དེ་ནས། ཡང་ཤེས་རབ་སྒྲོན་མ་ལས། ཤེས་རབ་སྒྲོན་མ་ལས། ཀུན་བརྟགས་མིང་དང་རྒྱུ་མཚན་དང་རྣམ་པར་རྟོག་པ་དང་ཡང་དག་པའི་ཡེ་ཤེས་དང་དེ་བཞིན་ཉིད་ལྔ་པོ་གང་གི་ཡང་ཁོངས་སུ་མི་གཏོགས་པས་མཚན་ཉིད་ངོ་བོ་ཉིད་མེད་པའོ་ཞེས་ཕྱོགས་སྔ་བླངས་པ་ནི། བསྡུ་བ་ལས། དེ་ལྔའི་ཁོངས་སུ་མི་གཏོགས་པར་བཤད་པ་ཡིན་ལ། ད་འདི་མ་ཡག་པོ་སྦྱང་ཤེས་འདུག་བ་དེ། བྱས་ནས། ཀུན་བརྟགས་ད་མིང་དང་རྒྱུ་མཚན་དང་རྣམ་རྟོག་དང་ཡང་དག་པའི་ཡེ་ཤེས་དང་དེ་བཞིན་ཉིད་ལྔ། གསུངས་དུས་ཙང་ནས་ད་འདི། མིང་ཟེར་ནི་རང་གི་བརྗོད་དོན་མིང་བརྡ་ཞིག་ཏུ་གོ་བར་བྱེད་པའི་ཆོས་ལ་མིང་ཟེར། ཀུན་བརྟགས་པའི་གཞིའམ་སྟོང་གཞི་དེ་རྒྱུ་མཚན་དང་། དེ་ནས་ཁམས་གསུམ་སྤྱིར་ཡིན་གྱི་གཉིས་སྣང་འཁྲུལ་པའི་རྟོག་པའི་ཆ་ནས་བཞག་པའི་དངོས་པོ་ལ་རྣམ་རྟོག་དང་། ད་དེ་ནས་ཡང་དག་པའི་ཡེ་ཤེས་ཞེས་དེ་ལ་ཁྱད་པར་གསུམ་ལྡན་བཤད་བཞག་བྱས་ནས། ཁྱད་ཆོས་གསུམ་ལྡན་གཅིག་གིས་ཆོས་བདག་མེད་པའི་དམིགས་པ་ཆོས་བདག་མེད་པའི་རབ་ཏུ་ཕྱེ་བ། འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ། མར་མར། མར་དེ་དེ་བཞིན་ཉིད་ཀྱི། ཡུལ་དེ་བཞིན་ཉིད་ཀྱི། ཡུལ་དེ་བཞིན་ཉིད་དེ་ཆོས་བདག་མེད་པའི་རབ་ཏུ་ཕྱེ་བ། འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ། མངོན་པར་བརྗོད་པའི་ཚིག་ཐམས་ཅད་གཞི་ཡི་གནས་སུ་མ་གྱུར་པ། མ་གྱུར་པའི་དངོས་པོའམ་མ་གྱུར་པའི་ཡོད་པ། སྟེ་ཁྱད་ཆོས་གསུམ་ལྡན་གྱི་ཆ་ནས་བཞག་པའི་ཡུལ་སྟོང་པ་ཉིད་དེ་དེ་བཞིན་ཉིད། དེ་ལྟ་བུའི་དེ་བཞིན་ཉིད་ཁོང་དུ་ཆུད་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཡང་དག་པའི་ཡེ་ཤེས། དེ་ནི་ད་ཆོས་ལྔ་དེ་བཤད་ནས། ཀུན་བརྟགས་ཏེ་ཆོས་ལྔ་པོ་དེ་གང་གི་ཡང་ཁོངས་སུ་མི་གཏོགས་པའི་མཚན་ཉིད་ངོ་བོ་ཉིད་མེད་པའོ་ཞེས་ཕྱོགས་སྔ་བླངས་པ་ནི། ད་སེམས་ཙམ་པའི་རང་གཞུང་བསྡུ་བ་ལས་དེ་ལྔའི་ཁོངས་སུ་མི་གཏོགས་པར་བཤད་པ་ཡིན་ལ། ཀུན་བརྟགས་ཏེ་དེ་ལྔའི་ཁོངས་སུ་མི་གཏོགས་པར་བཤད། དེ་ཡང་དེར་མིང་བདེན་མིན་དུ་བཤད་ལ་རྒྱུ་མཚན་ཀུན་བརྟགས་ཀྱི་གདགས་གཞི་བཤད་ཅིང་། ཀུན་བརྟགས་དངོས་པོར་མེད་པའི་ཨ་ནི་རྣམ་པར་རྟོག་པ་དང་ཡང་དག་པའི་ཡེ་ཤེས་གཉིས་ཀྱང་དངོས་པོ་ཡིན་པས། ཨ་ནི་མིང་དང་རྒྱུ་མཚན་བསྣན་པའི་ཆོས་བཞི་པོ་དེ་མ་ཡིན་ལ། རྟོག་པས་བཏགས་ཙམ་དུ་ཟད་པས་དེ་བཞིན་ཉིད་ཀྱང་མ་ཡིན། དེ་བཞིན་ཉིད་ཡོངས་གྲུབ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་བའི་ཀུན་བརྟགས་རྟོག་པས་བཏགས་ཙམ་དུ་ཟད་པས་དེ་བཞིན་ཉིད་ཀྱང་མ་ཡིན་ནོ། ད་བསྡུ་བའི་སྐབས་ནས་གསུངས་ན་ཀུན་བརྟགས་དེ་ཆོས་ལྔ་ལ་མ་གཏོགས་པ་ལ་ཟེར། གསུངས། ད་ཡང་དབུས་མཐའ་ལས། མིང་ཀུན་བརྟགས་སུ་བཤད་པ་ནི། མིང་ཀུན་བརྟགས་སུ་བཤད་པ་ནི། མིང་གིས་བཏགས་པའི་དོན་ནམ། མིང་གིས་བཏགས་པའི་ཆ་ཡིན། ད་འདི་ཟེར་ན་ལེགས་ལྡན་འདི་དང་ལེགས་ལྡན་གྱི་ཕར་བཀག་ཡ་འདི་དང་དེ་འདྲ་པོ་ཞིག་ཆགས་ཀྱི་ཡོད། ཡང་དེ་ཆ་དེ་ཡང་རང་མཚན། དེ་ལ་རང་མཚན་ཟེར་ནས་ད་ཡོད་པ་ནི་ཡིན་པའི་དུས་ཙང་ནས་ཕལ་ཆེར་ཡིན་པ་རེད། རང་མཚན་གྱིས་གྲུབ་པ་ཡིན་པ་རེད། མིང་ཀུན་བརྟགས་སུ་བཤད་པ་ནི་མིང་གིས་བཏགས་པའི་དོན་ནམ། མིང་གིས་བཏགས་པའི་ཆ་ཡིན། མིང་གི་ངོ་བོ་མིན་པར་བློ་ལྡན་གྱིས་བཤད། མིང་ཀུན་བརྟགས་སུ་བཤད་པའི་མིང་དེ། མིང་ཀུན་བརྟགས་སུ་བཤད་པ་ནི་མིང་གིས་བཏགས་པའི་ཆ་ཟེར་ན་ནི་འདུས་མ་བྱས། ཡུལ་རྒྱུའི་ཀུན་བརྟགས་བྱ་ཆོག་པས་ན་རྣམ་གྲངས་པའི་ཀུན་བརྟགས། མིང་ཀུན་བརྟགས་སུ་བཤད་པ་ནི་མིང་གིས་བཏགས་པའི་དོན་ནམ་མིང་གིས་བཏགས་པའི་ཆ་ཡིན་གྱི་མིང་གི་ངོ་བོ་མིན་པར་བློ་ལྡན་གྱིས་བཤད། དབུས་མཐའ་དེར་རྒྱུ་མཚན་གཞན་དབང་དུ་བཤད་པ་ཡང་། དབུས་མཐའ་དེར་ཆོས་ལྔའི་ནང་གི་རྒྱུ་མཚན་དེ་གཞན་དབང་དུ་བཤད་པ་ཡང་། རྒྱུ་མཚན་ལ་གཉིས་བཤད། འདུ་བྱེད་ཀྱི་རྒྱུ་མཚན་དང་འདུས་མ་བྱས་པའི་རྒྱུ་མཚན། རྒྱུ་མཚན་ལ་ཡང་ཡིན་གཅིག་མིན་གཅིག་འདུས་བྱས་ཀྱི་ཁྱབ་པ་མེད་པ་ཞེས་གསུངས། འདུས་བྱས་མ་བྱས་གཉིས་ཀ་ལ་ཡོད་པའི་རྒྱུ་མཚན་ཡིན། ད་ལྟུང་གཞི་གཞན་དབང་གཙོ་ཕལ་ཞེས་བཤད་པ་ཡིན་ན་དེ་འགྲིག་ཡོད་རེད། འདུ་བྱེད་ཀྱི་རྒྱུ་མཚན་ལ་དགོངས་ཏེ། འདུ་བྱེད་རྒྱུ་མཚན་ལ་དགོངས་ཏེ། རྒྱུ་མཚན་དེ་ལ་འདུས་མ་བྱས་ཀྱང་བསྡུ་བ་ལས་བཤད་པས་སོ། དེས་ན་ཆོས་ལྔར་མི་གཏོགས་པའི་རྒྱུ་མཚན་གྱིས། དེས་ན་སེམས་ཙམ་པ་རང་ལུགས་ལ་མིང་སོགས་ཆོས་ལྔར་མི་གཏོགས་པའི་རྒྱུ་མཚན་གྱིས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ཀྱང་། ཀུན་བརྟགས་དེ་ཆོས་ལྔ་པོ་དེར་མི་གཏོགས་པ་དེ་མཚན་ཉིད་ངོ་བོ་ཉིད་མེད་པའི་དོན་དུ་བྱ་བ་མིན་ནོ། ཐ་སྙད་དུ་ཡོད་པ་ལ་ཡང་དེའི་ངོ་བོར། མ་རེད། ཐ་སྙད་དུ་ཡོད་པ་ལ་ཡང་དེའི་ངོ་བོ་ཉིད་དང་། ད་གང་ལྟར་དེ་ཡན་ཆད་ཀྱི་ལེགས་ལྡན་གྱི་འགྲེལ་པ་ཞིག་བརྗོད་ནི་ཚིགས་བཅད་འདི་མ་བར་ཚིག་འདི་མ་དྲངས་ལ་གནང་ནི་གང་ལྟར་ལེགས་ལྡན་གྱི་ཐ་སྙད་དུ་རང་མཚན་ཞེས་བྱ། དེའི་རྟགས་དེ་སེམས་ཙམ་པས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཞེས་བཤད་ཡ་དེ་ལ། ཨེ་ནོ། ད་ཀུན་བརྟགས་མིང་དུ་བཏགས་ཡོད་པར་བརྩིས་ནས་ད་འདི་རང་མཚན་ཉིད་མེད་ན་ཨེ་ནི་དངོས་པོར་སྐུར་བ་ལྟ་བུ་གཞན་དབང་ལ་སྐུར་བ་ལྟ་བུ་རེད་ཤག་གསུངས་ཙང་ནས་དངོས་པོ་རང་མཚན་ཉིད་གྲུབ་ཞེས་བཞག་གསུངས་ཡིན་པ་རེད། ད་འདི་ནས་ཐ་སྙད་དུ་ཡོད་པ་ལ་ཡང་ཐ་སྙད་དུ་ཡོད་པ་ལ་ཡང་དེའི་ངོ་བོ་ཉིད་དང་རང་བཞིན་དང་དེ་རང་གི་མཚན་ཉིད་སོགས་ཐལ་འགྱུར་བའི་གཞུང་ནས་བཤད་པ་ཡང་མང་ལ། སོང་དུས་ཙང་ནས་ཐལ་འགྱུར་བའི་གཞུང་ནང་ལ་ཡིན་ན་ཡང་རང་བཞིན་གྱི་ཐ་སྙད་ཀྱི་ཆོས་བཤད་ཡོང་དུས་ཙང་ནས་དེའི་ངོ་བོ་ཉིད་ཟེར་ཡང་འདུག་དེའི་རང་བཞིན་ཟེར་ཡང་འདུག་དེའི་རང་མཚན་ཉིད་ཟེར་ཡང་འདུག་དེ་འདྲ་མང་པོ་ཐོན་ཡོང་གི་འདུག། དེ་བཞིན་དུ་རང་རྒྱུད་པའི་གཞུང་ནང་ལས་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་དང་ངོ་བོ་ཉིད་ཀྱིས་མ་སྐྱེས་པ་དང་རྫས་སུ་མ་གྲུབ་པ་ལ་སོགས་པ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནའང་མང་བས། ད་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་དམ་མེད་ཟེར་མི་གྲས་དེ་དབྱེ་དཀའ་བ་འདུག་གསུངས་པ་ཡིན། དབྱེ་དཀའ་བ་མ་ནའང་། བྱས་ཙང་ང་ཚོ་གཞུང་མར་ཀློག་པའི་ཁ་ཐུག་ལ་གཞུང་གི་ཚིག་ཁོལ་པོ་ཆུང་བཞག་པ་གཅིག་ཨ་ནི་དངོས་ཟིན་གྱི་ཚིག་གཅིག་ཟིན་ནས་ཨ་ནི་སློབ་དཔོན་དེ་དགོངས་པ་འདིར་བཤད་དེ་ཁག་པོ་རེད་པ། གཞུང་གོང་འོག་ཚང་མ་འདྲེས་ནས་གཞུང་མགོ་ནས་མཇུག་བར་ཚང་མ་མར་ཡག་པོ་བསྒྲིགས་ནས་ཨ་ནི་ད་ག་ནང་བཞིན་གྱི་མཛད་པ་པོ་གཅིག་གིས་རེད་བཤད་དེ་གཞུང་གཞན་དག་པའི་གོ་བསྡུར་ནས་དེ་འདྲའི་གི་ཐོག་ནས་ཨ་ནི་སློབ་དཔོན་ཐོན་མི་དེའི་དགོངས་པ་ག་འདྲ་ཞིག་ཡིན་མིན་དེ་རྩད་ཆོད་དགོས་པ་རེད་མ་གཏོགས། ཁོ་གཞུང་གི་ཚིག་གཅིག་གི་བསྟན་ཚུལ་ནི་དཔེ་རུ་ཆ་བཞག་ན། ཟླ་བ་གྲགས་པས་མཛད་བཞག་པའི་གཞུང་གི་ནང་ལོགས་ལས་དེ་རང་གི་མཚན་ཉིད་དང་རང་བཞིན་ཟེར་དེ་ཡོད་པ་ཡིན་དུས་ཙང་ཟླ་བ་གྲགས་པ་རང་བཞིན་ཞལ་གྱིས་བཞེས་ཀྱི་རང་མཚན་ཞལ་གྱིས་བཞེས་ཀྱི་ཟེར་ནས་ཐོས་ཡ་ཡོད་པ་མ་རེད། ཡང་སློབ་དཔོན་ལེགས་ལྡན་གྱི་གཞུང་འདི་ནི་ནང་ལོགས་ལ་ཡང་ངོ་བོ་ཉིད་ཀྱིས་མ་སྐྱེས་པ་དང་རྫས་སུ་མ་གྲུབ་པ་ཟེར་ཚིག་འདི་འདྲ་ཡོད་པ་ཡིན་དུས་ཙང་ཚིག་འདི་བླངས་ནས་སློབ་དཔོན་ལེགས་ལྡན་གྱིས་རང་མཚན་ཞལ་གྱིས་མི་བཞེས་པ་རེད་ཤག་ཟེར་ནས་བཤད་ཡོད་མ་རེད། བཤད་ན་ནི་འདི་ཡིན་ནི་དོན་ལ་གནས་ཡོད་མ་རེད་གསུངས་ཡོད། ད་ཁོ་གང་ལྟར་གཞུང་གོང་འོག་བསྒྲིགས་ནས་ཨ་ནི་སློབ་དཔོན་ཐོན་མི་དེའི་དགོངས་པ་ག་འདྲ་ཞིག་ཡིན་པ་དེ་ཨ་ནི་ཡག་པོ་ཅིག་རྩད་བཅད་ཆོག་པ་རེད་གསུངས་ཤག་དབྱེ་བ་དཀའ་བ་ནའང་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་ངོ་བོ་ཉིད་ཡོད་མེད་ཀྱི་དོན་བཤད་པ་འདི་ནི་སློབ་དཔོན་འདིས་དངོས་པོ་ལ་རང་མཚན་གྱིས་གྲུབ་པ་ཐ་སྙད་དུ་བཞེད་པའི་ཁུངས་གསལ་ཤོས་ཡིན། དེའི་ཕྱིར་གང་ཟག་དང་ཆོས་ལ་རང་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་མེད་པར་མ་རྟོགས་ཀྱང་། དེའི་ཕྱིར་གང་ཟག་དང་ཆོས་ལ་རང་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་མེད་པར་མ་རྟོགས་ཀྱང་། བདག་མེད་གཉིས་མཚན་ཉིད་ཚང་བར་རྟོགས་པར་བཞེད་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་མིན་བཞེད་ལ། འོ་ན། དབུ་མ་པས་འགོག་རྒྱུའི་དགག་བྱ། རང་མཚན་དེ་མ་ཡིན་པའི་དགག་བྱ་ཇི་འདྲ་ཞིག་ད་འགོག་པ་དེ་འཆད་པར་འདོད་དོ། དགག་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་མིན་པའི་ཇི་འདྲ་བ་ཞིག་གལ་ཏེ་ཇི་འདྲ་བ་ཞིག་ཏུ་གྲུབ་ན་ད་དེ་ཡིན་ན་ཐ་སྙད་དུ་ཡང་མེད་པ་རེད། དེ་འགོག་དགོས་པ་རེད། དེ་ལྟར་ན་ཡང་བློ་འཁྲུལ་པས་དེ་ལྟར་དུ་ཡོད་པ་ཞིག་འཛིན་ནས་ཡོད་པ་ཡིན་དུས་ད་དགག་བྱ་འགོག་པ་གལ་ཆེན་པོ་ཆགས་པ་ཡིན་དུས་དེ་འདྲ་འདྲ་བའི་ད་དགག་བྱ་ཇི་འདྲ་བ་ཞིག་བཀག་པའི་བདག་མེད་གཉིས་སུ་འཇོག་པའི་དགག་བྱ་ནི་འཆད་པར་འགྱུར། ཡང་ཤེས་རབ་སྒྲོན་མ་ལས། ཡང་ཤེས་རབ་སྒྲོན་མ་ལས། རྣམ་རིག་པས་ཅི་སྟེ་གང་ཡང་རུང་བའི་དེ་གཉིས་ཀྱི་དོན་ཀུན་བརྟགས་པ་དེ་མེད་དེ། དཔེར་ན་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་ཞེ་ན་ནི། ཀུན་བརྟགས་པ་མེད་པ་མ་ཡིན་ཏེ། དེ་ལ་རྣམ་པ་འདྲ་བས་བློ་འཁྲུལ་པས་ཀུན་བརྟགས་པའི་དོན་མེད་ཀྱང་ཐ་སྙད་དུ་འཁྲུལ་བ་ལས་དེ་མེད་པ་མ་ཡིན་པའི་ཕྱིར་རོ། ཅེ་ན་གཞུང་འདིས། ཅི་སྟེ། ད་རྣམ་རིག་པས། ང་རང་གི་ད་སོ་སྐྱེ་ཕལ་པ་གང་ཡང་རུང་བས། ད་འདི་གཞུང་གོང་དུ་འབྲེལ་ཡོང་དུས་གཉིས་ཀྱིས་ཟེར་ཏེ། གང་ཡང་རུང་བས་དེ་གཉིས་ཀྱིས་ཟེར་ཏེ། མིང་དང་རྟོག་པ། མིང་བརྡ་གཉིས་ཀྱིས་བཤད། མིང་བརྡ་གཉིས་ཀྱི་དོན་ཀུན་བརྟགས་པ་དེ་ཡི་གེ་བཏགས་ལ་ཡང་། ཀུན་བརྟགས་པའི་དོན་རྣམས་བརྟགས་པའི་ཆ་ཟེར་ཏེ་བཤད། མིང་བརྡས་ཀུན་བརྟགས་པའི་ཆ་དེ། རང་མཚན་གྱིས་མེད་དེ། དཔེར་ན་ཐག་པ་ལ་སྦྲུལ་བཞིན་ནོ་ཞེས། འདོད་ན་ནི། དེ་འདྲ་བའི་ཀུན་བརྟགས་རང་མཚན་གྱིས་མེད་པ་མ་ཡིན་ཏེ། ད་རང་མཚན་གྱིས་མེད་པ། འོ་ད་ག་ད་ག་དངོས་པོར་མ་གྲུབ་པ་དེ་འདྲ་ཞིག་མ་རེད། རང་མཚན་གྱིས་མེད་པ་མ་ཡིན་ཏེ། དེ་ལ་རྣམ་པ་འདྲ་བའི་བློ་འཁྲུལ་པས་ཀུན་བརྟགས་པའི། ད། དེ་ལ་རྣམ་པ་འདྲ་བའི་བློ་འཁྲུལ་པས་ཀུན་བརྟགས་པའི་དོན་མེད་ཀྱང་། ད། ཐག་པ་ཁྲ་བོ། ཁྱི་ལུག་སྦྲུལ་དང་འདྲ་བ་གནས་དེ་ངེས་གཅིག་ཁོ། སྦྲུལ་གྱི་ད་ག་ཚོད་རེད། མུན་པ་ཅུང་ཟད་བབས་དུས་ད་ས་ལ་ཡ་དེ་འདྲ་ཞིག་མཐོང་ཡོང་དུས་ཨ་ནི་རྣམ་པ་འདྲ་བ་སྦྲུལ་གྱི་རྣམ་པ་ལྟ་བུ་ལ་ཤར་ནས་ཅིག་ཡོང་བ་ཡིན་དུས་ཙང་ནས་རྣམ་པ་འདྲ་བའི་བློ་འཁྲུལ་པས་ཀུན་བརྟགས་པ། བློ་འཁྲུལ་པས་འདི་སྦྲུལ་རེད་ཟེར་ནས་ཀུན་བརྟགས་པ་དེ་ཀུན་བརྟགས་པའི་བཏགས་ཆ་དེ་དོན་ལ་མེད་ཀྱང་། ཐ་སྙད་དུ་སྦྲུལ་གྱི་ཕུང་པོ་འཁྱིལ་བ་ལ། འདི་སྦྲུལ་རེད་ཟེར་ནས་བཏགས་པའི་བཏགས་ཆ་དེ་མེད་པ་མ་རེད། དོན་ལ་གནས་ཐུབ་རེད། ཐ་སྙད་དུ་རྫུན་འཁྱིལ་པ་ལས་དེ་མེད་པ་མ་ཡིན་པའི་ཕྱིར་རོ་ཞེས། ཀུན་བརྟགས་ནི། ལྡོག་བྱེད་མིན་གྱི། ཀུན་བརྟགས་ནི་ལྡོག་བྱེད་མིན་གྱི། ཀུན་བརྟགས་ནི་དེ་ལྡོག་བྱེད་མིན་གྱི། དེ་ལྡོག་བྱེད། སྒྲ་རྟོག་སྒྲ་རྟོག་རང་མཚན་གྱིས་མེད་པར་བྱེད་པ་མིན་གྱི། བྱིས་པ། བྱིས་པ་གང་ཡང་རུང་བའི་མིང་དང་རྟོག་པས་ཀུན་བརྟགས་པའི་བཏགས་དོན་དེ། ཀུན་བརྟགས་པའི་བཏགས་བྱ་ཡིན་ལ། དེ་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་མེད་དེ། ཐག་པ་ལ་སྦྲུལ་དུ་བཏགས་པ་བཞིན། ཐག་པ་ལ་སྦྲུལ་དུ། ཐག་པ་ལ་སྦྲུལ་དུ་བཏགས་པ་ལ་སྦྲུལ་འཛིན་གྱི་བློ་སྐྱེ་བ་བཞིན་ཞེས་ཟེར་ན་དཔེ་མི་འཐད་པའི་སྐྱོན་སྟོན་ནོ། ད་དཔེ་མི་འཐད་པའི་སྐྱོན་དེའི་དོན་ནི། གཟུགས་ལ་སོགས་པ་ལ་འདི་དང་འདིའོ་ཞེས་ངོ་བོ་དང་ཁྱད་པར་དུ་བཏགས་པ། ཁྱད་པར་དུ་བཏགས་པའི་དོན་ནམ་ཁྱད་པར་དུ་བཏགས་པའི་བཏགས་བྱ་དེ། མཚན་ཉིད་ངོ་བོ་ཉིད་མེད་པའི་དཔེར་ཐག་པ་ལ་སྦྲུལ་ལོ་སྙམ་དུ་བཏགས་པའི་བཏགས་དོན་མེད་པར་འཇོག་པ་མི་རིགས་ཏེ། དེ་ལ་ཕ་རོལ་ཏུ། ཐག་པ་ལ་སྦྲུལ་ལོ་སྙམ་དུ་བཏགས་པ་ན་གང་དུ་ཀུན་བརྟགས་པ་དེ། གང་དུ་ཀུན་བརྟགས་པའི། གང་དུ་ཀུན་བརྟགས་པ་བཟུང་བ་དེ་དོན་མེད་ཀྱང་། སྦྲུལ་འཁྱིལ་བ་ལ་སྦྲུལ་ལོ་སྙམ་དུ་བཟུང་བའི་དོན་ནམ། བཏགས་བྱ། སྦྲུལ་འཁྱིལ་བ་ལ་སྦྲུལ་ཞེས་བཏགས་པའི་བཏགས་བྱ་དེ་གྲུབ་སྟེ་ཡོད་རེད། སྦྲུལ་ལོ་སྙམ་དུ་བཟུང་བའི་དོན་ཐ་སྙད་དུ་ཡོད་པ་བཞིན་དུ། དཔེ་དེ་བཞིན་དུ། གཟུགས་ལ་ཚོར་བའོ་སྙམ་དུ་བཟུང་བའི་ཡུལ་མེད་ཀྱང་། གཟུགས་ལ་གཟུགས་སོ་སྙམ་པའི་སྙམ་དུ་བཟུང་བའི་ཡུལ་ཐ་སྙད་དུ་ཡོད་དོ་ཞེས་སྨྲ་བར་ནུས་པའི་ཕྱིར། འདིར་ཡོད་མེད་ནི་མཚན་ཉིད་ངོ་བོ་ཉིད་ཡོད་མེད་ཡིན་པས་གཟུགས་སོགས་ལ་ངོ་བོ་དང་ཁྱད་པར་དུ་བཏགས་པའི་ཡུལ་ཐ་སྙད་དུ་མཚན་ཉིད་ངོ་བོ་ཉིད་མེད་པ་མིན་ཞེས་པའོ། ཅི་སྟེ། ཐ་སྙད་དུ་སྦྲུལ་འཁྱིལ་བ་ལ་སྦྲུལ་མེད་ན་ནི་གྲགས་པས་གནོད་པར་གསུངས་པས་ཐ་སྙད་དུ་སྦྲུལ་འཁྱིལ་བ་ལ་ནི་སྦྲུལ་ལོ་སྙམ་དུ་བཟུང་བའི་ཡུལ་དེ་མེད་ན་ཞེས། ད་དེ་ནས་དོན་དམ་པར་དངོས་པོ་སེལ་ན་དབུ་མ་པའི་རྗེས་སུ་སྨྲ་བ་ཡིན་ཏེ་ཞེས་གསུངས། སྦྲུལ་འཁྱིལ་བ་ལ་སྦྲུལ་ལོ་སྙམ་དུ་བཟུང་བའི་ཡུལ་དེ་དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པར་གྲུབ་ན། ན་སྦྲུལ་འཁྱིལ་བ་ལ་སྦྲུལ་ལོ་སྙམ་དུ་བཏགས་པའི་བཏགས་བྱ་དོན་ལ་གནས་པར་བྱས་ནས། སྙམ་དུ་བཟུང་བའི་ཡུལ་དེ་དོན་དམ་པར་རང་གི་དོན་དམ་པར། སྙམ་དུ་བཟུང་བའི་ཡུལ་དེ། ག་ས། མཚན་ཉིད་ངོ་བོ་ཉིད་མེད་པ། མཚན་ཉིད་ངོ་བོ་ཉིད་མེད་པར་བལྟས་ན་ཐ་སྙད་ཀྱི་གནོད་ཡོང་གི་རེད་ལ། ཨེ་ནི། ག་སོགས་ཀྱི་ནས་སྐུར་འདེབས་བྱེད། ད་དེ་ལ་དགག་བྱའི་ཁྱད་པར་སྦྱར། དོན་དམ་གྱི་དགག་བྱའི་ཁྱད་པར་སྦྱར། དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པར་གྲུབ་ན་དབུ་མ་པའི་ལུགས་སུ་འགྱུར་ཞེས་པའོ། དེས་ན། ངོ་བོ་དང་ཁྱད་པར་དུ་ཀུན་བརྟགས་པའི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་སྟོན་འདོད་པས་ནི་དབུ་མའི་རིགས་པ་འདོད་པར་བྱའོ་ཞེས་ཤེས་རབ་སྒྲོན་མེ་ནས་གསུངས་ཏེ། ད་དོན་དམ་པའི་ཁྱད་པར་སྦྱར་ནས་ཨེ་ནི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་གྲུབ་དགོས་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཨེ་ནི། རྣམ་རིག་པ་ཁོ་རང་ལ་འདོད་པའི་རིགས་པས་འདང་གི་མ་རེད། ད་དབུ་མ་པའི་རིགས་པ་འདོད་དགོས་རེད་གསུངས། དབུ་མའི་རིགས་པ་འདོད་པར་བྱའོ་ཞེས་ཤེས་རབ་སྒྲོན་མེ་ནས་གསུངས་པའི་ཚིག་དབུ་མའི་རིགས་པ་ངོས་བཟུང་བ་ལ་རིགས་པ་ནི་རྩ་ཤེ་ལས། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། དོན་དམ་པར་བརྗོད་པར་བྱ་བ་ལྡོག་པ་སྟེ་དོན་དམ་པར་སེམས་ཀྱི་སྤྱོད་ཡུལ་ལྡོག་པས་ཆོས་ཀུན་དོན་དམ་པར་མ་སྐྱེས་པ་དང་མ་འགགས་པས་ཆོས་ཉིད་མྱ་ངན་འདས་པ་དང་མཚུངས་ཞེས་པ། དེ་ཡང་ལྟོ་ལྡིར་བ་ལ་བུམ་པ་ཞེས་བཏགས་པའི་བརྡས་བཞག་པའི་ཡུལ་དོན་དམ་པར་གྲུབ་པ་འགོག་པ་ལ། རེད་པ། ད་དེ་ཡང་ལྟོ་ལྡིར་བ་ལ་བུམ་པ་ཞེས་བཏགས་པའི་བརྡས་བཞག་པའི་ཡུལ་དོན་དམ་དུ་བྱས་པའི། དོན་དམ་དུ་བྱས་པའི་དོན་དམ་དེར་གྲུབ་པ་འགོག་པ་ལ། དབུ་མའི་རིགས་པ་དགོས་ཞེས་སྨྲ་བ་མིན་ཏེ། དེ་མདོ་དོན། མིང་བརྡས་བཞག་པའི་ཡུལ་དེ་ཆོས་བདག་ལ་དོན་དམ་དུ་བྱས་པས་དེར་གྲུབ་པ་འགོག་པར་དབུ་མའི་རིགས་པ་དགོས་ཀྱི། སྒྲ་རྟོག་གིས་བཏགས་པར་མ་འདོད་པར་ཡུལ་རང་ངོས་ནས་གྲུབ་པ་འགོག་པ་ལ་དབུ་མའི་རིགས་པ་མི་དགོས་ཟེར། ཁས་འཆེ་བ་ཡིན་པ་རེད། དེ་ཡང་རྟོག་གེ་འབར་བ་ལས། ལྐུགས་པ་དང་འོན་པ་ལ་སོགས་པ་བརྡ་མི་ཤེས་པས་ཀྱང་བུམ་པ་ལ་སོགས་པའི་དོན་ཤེས་ཤིང་། བ་ལང་ལ་སོགས་པས་ཀྱང་དྲི་དང་གཟུགས་ལ་སོགས་པ་ལས་རང་བཞིན་གྱིས་བུ་ཤེས་ནུས་པས། མིང་གི་བརྡས་བཞག་པ་དངོས་པོའི་དེ་ཁོ་ན་ཉིད་དུ་མི་གནས་པ་རྣལ་འབྱོར་སྤྱོད་པ་པོ་དང་དབུ་མ་པ་གཉིས་ཀ་ལ་འདྲ་བར་བཤད་པས་སོ། འོ་དེ། འདྲ་བར་བཤད་པས་སོ། ད་དེ་ནས་དེས་ན་འདི་གཟུགས་སོ། འདི་གཟུགས་ཀྱི་སྐྱེ་བའོ་ཞེས་སོགས་སུ་འདོགས་པའི་ཞེན་ཡུལ་ནི་དེས་བཏགས་པའི་དོན་ཡིན་ལ། ད་བཏགས་བྱ་ཟེར་བས་ན། ཞེན་ཡུལ་ནི། འདི་གཟུགས་སོ། འདི་གཟུགས་སོ་ཞེས་ངོ་བོ་ལ་རྟོག་པ་དང་། འདི་གཟུགས་ཀྱི་སྐྱེ་བའོ་ཞེས་ཁྱད་པར་བྱེ་བྲག་ཏུ་རྟོག་པ། ཞེས་སོགས་སུ་འདོགས་པའི་ཞེན་ཡུལ་ནི། གཟུགས་དང་དེའི་སྐྱེ་བ་ལ་ངོས་འཛིན་ཅིང་། དེ་ལ་འདོགས་བྱེད་ཀྱི་རྟོག་པས་བཏགས་པའི་དོན་ཞེས་བྱའོ། དེས་བཏགས་པའི་དོན་ཡིན་ལ། དེ་ཡང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་ཡོད་པས་མཚན་ཉིད་ངོ་བོ་ཉིད་མེད་པ་མིན་པའི་ཕྱིར། དོན་དམ་པར་ཡོད་པ་འགོག་པས་དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པར་སྟོན་པ་མདོ་ཡི་དོན་དུ་བྱས་ཏེ། མདོ་དགོངས་འགྲེལ་གྱི་དགོངས་པ་དེ་རེད་གསུང་གི་ཡོད་རེད། སེམས་ཙམ་པས་བཀྲལ་བ་ནང་བཞིན་མིན་པ། དེའི་ཚེ། དགོངས་འགྲེལ་ལས་ཀུན་བརྟགས་ལ་མཚན་ཉིད་ངོ་བོ་ཉིད་མེད་དོ་ཞེས་གསུངས་པའི་ཀུན་བརྟགས་ནི། ཞེན་ཡུལ་དེ་དོན་དམ་པར་ཀུན་བརྟགས་པ་དེ་ཡིན་ལ། ཞེན་ཡུལ་དེ། ད་འདི་གཟུགས་སོ། འདི་གཟུགས་ཀྱི་སྐྱེ་བའོ་ཞེས་འདོགས་པའི་ཞེན་ཡུལ་གཟུགས་དང་དེ་ཡི་སྐྱེ་བ། དོན་དམ་པར་ཀུན་བརྟགས་པ། ཆོས་བདག་ཏུ་འཇོག་རྒྱུ་དེ་ཡིན་ལ། དེ་ཉིད་མིང་དང་བརྡས་བཞག་པར་གསུངས་པ་ནི། དེ་ཉིད་མིང་དང་བརྡས་བཞག་པར་གསུངས་པ་ནི། སྨིག་རྒྱུའི་ཀུན་བརྟགས་སྒྲ་རྟོག་གིས་བཏགས་པ་ཙམ་དུ་ཟད་པའི་དོན་ནོ། ད་ཐ་སྙད་དུ་ཡང་མེད་པའི་རང་མཚན་སོང་རེད་དོན། དགག་བྱ་རང་མཚན། དེ་ལྟར་ན་གཞན་དབང་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་ཀྱི། ཀུན་བརྟགས་དེ་ལྟར་དུ་གསུངས་པ་མ་ཡིན་ནོ་སྙམ་དུ་མི་གསུངས་ཏེ། ད་ནི། རྟོག་པས་ཀུན་བརྟགས་པའི་དོན་ནི་འདོགས་བྱེད་ཀྱི་རྟོག་པའི་ཞེན་ཡུལ་གཟུགས་སོགས་ལ་བྱེད་ཀྱང་། དེའི་སྟེང་གི་མཚན་ཉིད་ངོ་བོ་ཉིད་མེད་པ་ནི་གཟུགས་སོགས་དོན་དམ་པར་གྲུབ་པའི་ངོ་བོར་རང་མཚན་གྱིས་མེད་པར་བྱས་པ་ཡིན། དེ་ལྟར་ན་གཞན་དུ་ན་རྣལ་འབྱོར་སྤྱོད་པའི་ལུགས་ལ་ཡང་གཞན་དབང་ངོ་བོ་དང་ཁྱད་པར་དུ་བཏགས་པའི་ངོ་བོ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་བཤད་དུ་མི་རུང་བའི་ཕྱིར་རོ། དེའི་ཕྱིར་དོན་དམ་པར་གཟུགས་ཀྱི་ངོ་བོ་དང་། དོན་དམ་པར་གཟུགས་ཀྱི་ངོ་བོ་དང་དེའི་སྐྱེ་བ་སོགས་ཀྱིས་སྟོང་པར་ཡོངས་གྲུབ་ཡིན་པ་མདོ་ཡི་དོན་ཡིན་གྱི། རྣལ་འབྱོར་སྤྱོད་པ་བས་བཤད་པ་ལྟར་མདོའི་དོན་མིན་པར་སྨྲའོ། དེ་བཞིན་དུ་གཞན་དབང་བདག་ཉིད་ཀྱི་སྐྱེ་བ་མེད་པ། སྐྱེ་བ་ངོ་བོ་ཉིད་མེད་པར་གསུངས་པའི་སྐབས་ཀྱི་བདག་ཉིད་ཀྱི་སྐྱེ་བ་མེད་པ་ཞེས་པ་ནི། མདོ་གཞན་ལས། ད་ཤེས་རབ་ཕ་རོལ་ཏུ་ཕྱིན་པའི་འཁོར་ལོ་བར་པའི་མདོ་ལས། ངོ་བོ་ཉིད་ལས་སྐྱེ་བ་དང་རང་བཞིན་གྱིས་སྐྱེ་བ་མེད་པར་གསུངས་པ་དང་དོན་གཅིག་ཏུ་སློབ་དཔོན་འདིས་བཞེད་དོ། དེ་ཉིད་དོན་དམ་པར་སྐྱེ་བ་ཡོད་པའི་དོན་དུ་བཞེད་དོ། དེ་ལྟར་བདག་ཉིད་ཀྱི་སྐྱེ་བ་དང་རང་བཞིན་གྱིས་སྐྱེ་བ་མེད་པའི་དོན་གཅིག་ཏུ་ཡོད་པ་ཡིན་དུས། དེ་ལྟར་ན་རང་བཞིན་གྱིས་སྐྱེ་བ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡིན་ལ། དེ་དངོས་པོ་ལ་འགོག་པ་ན་དོན་དམ་པའི་ཁྱད་པར་ངེས་པར་སྦྱོར་བས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཐ་སྙད་དུ་བཞེད་དོ། འདིས་ཀྱང་སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་དེ་གསུངས་ཡོད། རྣལ་འབྱོར་སྤྱོད་པ་བ་རྣམས་ཀྱང་དགོངས་འགྲེལ་ལས་བདག་ཉིད་ཀྱི་སྐྱེ་བ་དང་། རྣལ་འབྱོར་སྤྱོད་པ་བ་རྣམས་ཀྱང་། རྣལ་འབྱོར་སྤྱོད་པ་བ། རྣལ་འབྱོར་སྤྱོད་པ་བ་རྣམ་རིག་པ་རྣམས་ཀྱང་དགོངས་འགྲེལ་ལས་བདག་ཉིད་ཀྱི་སྐྱེ་བ་དང་། གཞན་ཤེར་མདོ་སོགས་ལས་རང་བཞིན་གྱིས་སྐྱེ་བར་གསུངས་པ་རྣམས་དོན་མཐུན་དུ་བཞེད་ཅིང་། དེ་ཡི་སྐྱེ་བ་མེད་པ་ནི་རང་དབང་དུ་སྐྱེ་བ་མེད་པར་འདོད་པས། དེ་མེད་པའི་དོན་དམ་པའི་སྐྱེ་བ་མེད་མི་དགོས་པར་བཞེད་དོ། གཞན་དབང་བདེན་པར་གྲུབ་ན། གཞན་དབང་བདེན་པར་གྲུབ་ན། བདེན་འཛིན་ལ་ཇི་ལྟར་སྣང་བ། ཇི་ལྟར་སྣང་བ་ལྟར་གྲུབ་དགོས་པས་སྒྱུ་མ་བཞིན་དུ་མདོ་ལས་གསུངས་པ་མི་འཐད་པར་བཞེད་པས་གཞན་དབང་དེ། རང་བཞིན་གྱིས་སྟོང་པ་དགོངས་འགྲེལ་གྱི་དོན་དུ་འཆད་པའོ། གཞན་དབང་རང་བཞིན་གྱིས་སྟོང་པ། གཞན་དབང་རང་བཞིན་གྱིས་ཏེ་བདེན་པས་སྟོང་པ། དགོངས་འགྲེལ་གྱི་སྐྱེ་བ་ངོ་བོ་ཉིད་མེད་པར་སྟོན་པའི་མདོ་ཚིག་གི་དོན་དུ་འཆད་དོ། བྱས་ནས་ད་གང་ལྟར་སློབ་དཔོན་ཨ་ནི་ལེགས་ལྡན་གྱི་གཞུང་ནང་ལོགས་ལ་ཡང་ཅི་བསམ་ད་དཔེར་ན་གང་ཟག་གི་ཟེར་ཡ་དེ་ཨ་ནི་ག་སོགས་སུ་དོན་གྱི་ངོས་ནས་གྲུབ་པ་ཞིག་ཕུང་པོའི་གསེབ་ནས་གང་ཟག་ཅིག་བཞག་ན་མ་གཏོགས་ཨ་ནི་མིང་ཙམ་གྱི་གང་ཟག་འཇོག་ མི་བདེ་བ་སྣང་དུས་ཙ་ནས་ཨེ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་དེ་ཨེ་ནི་ཡིད་ཀྱི་རྣམ་ཤེས་ལ་ཡང་ནི་གང་ཟག་ལ་སྒྲ། གང་ཟག་ཞེས་པའི་ཐ་སྙད་དངོས་སུ་འདོགས་ཏེ་ཞེས་གསུངས་པ་ནང་བཞིན་ད་ཁོ་ཡུལ་གྱི་ངོས་ནས་གྲུབ་པ་ཅིག་གསུང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་སློབ་དཔོན་ལེགས་ལྡན་གྱིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་གསུང་གི་ཡོད་རེད་དེ། ཡིན་ནའི་ཐ་སྙད་དུ་ད་རང་མཚན་ཞལ་གྱིས་བཞེས་ཤོག་ཅིག་ཆགས་ཡོད་རེད། དེ་ལྟར་རང་རྒྱུད་པའི་ཨ་ནི་ཆོས་ཐམས་ཅད་ག་ཞོག་རེད་པས། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ། དེ་ཙམ་ཞིག་གིས་ད་སྟོང་ཉིད་གསུངས་ཡོང་དུས་ཙ་ནས་དེའི་ཁུངས་མདོ་བྱེ་བྲག་པ་ཅིག་ཕལ་ཆེར་མེད་མི་ཡོང་ཡིན་ན་མེད་པ་ཡིན། ད་ཡུམ་མདོ་དེ་རྩ་བའི་ཁུངས་གཏུགས་ས་དེ་བྱས། ཡིན་ནའི་དེ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་ཙང་ནས་དེའི་དགོངས་པ་འགྲེལ་སྟངས་དེ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་འགྲེལ་ཡག་ཅིག་གསུངས་ཡོང་དུས། འོ་འདི་ཅིག་ཡིན་པ་རེད། ད་བྱས་ཙང་ཨ་ནི་ཁུངས་བཅོལ་ས་གཞན་དག་ཅིག་མ་རག་དུས་སེམས་ཙམ་པས་ཨ་ནི་ཁུངས་བཅོལ་སའི་མདོ་དེ་ཚུར་བཞེས་པའི་བཟོ་ཞིག་ཆགས་ཡོད་པ་དེ་འདྲ་བཟོ་འདུག་དེ་ཐལ་འགྱུར་བས་ཕྱག་ཆེན་མདོ་སྡེ་དགོངས་འགྲེལ་སྐོར་སེམས་ཙམ་པས་གདུལ་བྱའི་ཆེད་དུ་གསུངས་བཞག་པའི་བཅོམ་ལྡན་འདས་ཉིད་ཀྱིས་དེའི་དོན་དག་ལ་གསུངས་པ་རེད་ཟེར་ཙང་ཁོ་གསལ་པོ་ཞིག་གཙང་མ་ཞིག་ཆགས་ཡོང་འདུག་བ། ད་དེ་ནས་གཉིས་པ་ཐ་སྙད་དུ་ཕྱི་རོལ་གྱི་དོན་ཡོད་མེད་གཞི་རྩར་བཤད་པ་ནི། ད་ནི་ཀུན་རྫོབ་པའི་དངོས་པོ་དོན་དང་ཤེས་པ་གང་དུ་འདོད་བཤད་པར་བྱ་སྟེ། ད་སེམས་ཙམ་པའི་གཞུང་གི་སྐབས་ནས་ཕྱི་རོལ་མེད། གཟུང་བ་ཕྱི་དོན་མེད། འཛིན་པ་ཡོད་ཅེས་ད་གསུངས་བསྡད་ཀྱི་ཡོད་རེད། ད་འོ་འདི་ཡང་གནད་འགག་ཆེན་པོ་ཆགས་ཡོང་བ་ཡིན་དུས་སློབ་དཔོན་འདིའི་ལུགས་ལ་ཨ་ནི་གཟུང་བ་དང་འཛིན་པ་ཡོད་མེད་ཀྱི་ཁྱད་པར་ག་རེ་གསུངས་འདུག་ད་འདི་ཨ་ནི་ཞིབ་འཇུག་གནང་བ་རེད། ཞིབ་འཇུག་གནང་བ་རེད། ད་ནི་ཀུན་རྫོབ་པའི་དངོས་པོ་དོན་དང་ཤེས་པ་གང་དུ་འདོད་བཤད་པར་བྱ་སྟེ། འདི་ལ་འཕགས་པ་ཡབ་སྲས་ཀྱིས་ནི། ཀླུ་སྒྲུབ་དང་ཨཱརྱ་དེ་བ་བྱས་ནས་འཕགས་པ་ཡབ་སྲས་གཉིས་ཀྱིས་ནི་ཐ་སྙད་དུ་ཕྱི་རོལ་ཡོད་མེད་ཕྱེ་ནས། དོན་གྱི་དུ་གསུངས་ཡོད་རེད་དེ། ཡིན་ནའི་གསལ་པོར་ཕྱེ་ནས་བཤད་པ་མེད་ལ། སློབ་དཔོན་འདིས་ཐ་སྙད་དུ་ཕྱི་རོལ་ཡོད་པ་དང་དབང་པོའི་ཤེས་པས་དོན་རྣམ་མེད་དུ་མི་འཛིན་གྱི། རྣམ་ལྡན་གྱི་སྒོ་ནས་འཛིན་པ་དང་། དེ་ལྟར་ཕྱི་རོལ་གྱི་དམིགས་རྐྱེན་དེ་གིས་རྒྱུ་བྱས། རང་དམིགས་རྐྱེན་དེ་ལ་དམིགས་པའི་བློ་དེ་དེའི་འབྲས་བུ་བྱས་ནས་དེ་ནི་རྒྱུ་འབྲས། རྒྱུ་འབྲས་དང་། དེ་ཡང་སྔ་ཕྱི་བ། རྒྱུ་འབྲས་ཡིན་ཕྱིན་ཆད་ལ་སྔ་ཕྱི་བ་ཡོད་དགོས་པ་ཡིན་ཙང་ནས་རྒྱུ་འབྲས་སྔ་ཕྱི་བ་ཞེས་འདོགས། དེ་ནས་ས་བཅུ་པ་ནས་ད་སེམས་ཙམ་པས་གཟུང་བ་ཕྱི་རོལ་དོན་གྲུབ་པ་མེད་པ་མེད་པའི་སྒྲུབ་བྱེད་ལ་ཡང་ད་ལུང་གི་ཁུངས་ས་བཅུ་པའི་ཁམས་གསུམ་པོ་དེ་ནི་སེམས་ཙམ་མོ་ཞེས་གསུངས་ཏེ། ད་འདི་ཚོ་དྲངས་ཡོང་བ་ཡིན་དུས་ལུང་དེའི་དགོངས་པ་ནི་ཁམས་གསུམ་སེམས་ཙམ་དུ་གསུངས་པ་ནི་གཞན་སྡེ་འདོད་པ་ལྟར་དེ། ཟླ་བ་གྲགས་པས་གསུངས་པ་དང་གཅིག་པ་ཡིན་པ་རེད། ཁམས་གསུམ་སེམས་ཙམ་དུ་གསུངས་པ་ནི་གཞན་སྡེ་འདོད་པ་ལྟར་སེམས་ལས་གཞན་པའི་འཇིག་རྟེན་གྱི་བྱེད་པ་པོ་འགོག་པ་མདོ་ཡི་དོན་ཡིན་པས། དེས་སེམས་ལས་གཞན་པའི་ཕྱི་རོལ་མེད་ཅེས་ཕྱི་རོལ་འགོག་པ་མ་རེད། མདོ་གི་གཟུགས་ནི་བཀག་པ་མ་ཡིན་ནོ་ཅེས་ཟླ་བ་གྲགས་པས་གསུངས་པ་དང་གཅིག་པ་རེད། ཡིན་པས་དོན་འགོག་པ་མིན། དོན་དེ་ཕྱི་དོན་གྱི། གཟུང་བ་ཕྱི་དོན་འགོག་པ་མིན་ནོ། ལང་ཀར་གཤེགས་པ་ལས་ཕྱི་རོལ་སྣང་བ་ཡོད་མིན་ཏེ། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དུ་ནི་ང་སྨྲའོ་ཞེས་གསུངས་པས་ཀྱང་། ཞེས་གསུངས་པས་ཀྱང་། ཕྱི་རོལ་དོན་དམ་དུ་གྲུབ་པ་བཀག་ཕྱི་རོལ་དོན་དམ་དུ་གྲུབ་པ་བཀག་གི། ཕྱི་རོལ་བཀག་པ་མིན་པ་དང་ཐ་སྙད་དུ་ཕྱི་རོལ་བཀག་པ་མིན་པར་བཞེད་པས་ཕྱི་རོལ་བཀག་པ་དེ། མདོ་གང་གིས་ཀྱང་དོན་མིན་པར་བཞེད་དམ་དཔྱད་པར་བྱའོ། དཔལ་ལྡན་ཟླ་བའི་ལུང་འདི་ལྟ་བུའི་ཕྱི་དོན་འགོག་པ་ནང་སེམས་ཙམ་ནས་ཕྱི་དོན་འགོག་པ་རེད་དེ། ལུང་འདི་ནི་ག་ཚོད་དྲང་དོན་དུ་བཀྲལ་དྲང་དོན་སོགས་བཀྲ་ཤིས་པ་ཁྱད་མེད་པ་དེ་གསུངས་པ་ཡིན་པ་རེད། ད་སློབ་དཔོན་ལེགས་ལྡན་གྱིས་གཞུང་འདི་གིས་ཕྱི་རོལ་འགོག་པ་མ་རེད་ཅེས་གསུངས་པ་ཡིན་པ་རེད། ལུང་དེའི་རྐང་པ་དང་པོའི་དོན་ནི། ཕྱི་རོལ་ངོ་བོ་ཉིད་ལས་ཉེ་བར་ལེན་པའོ། ལུས་དང་ལོངས་སྤྱོད་དང་གནས་ཀྱི། ལུས་དང་ལོངས་སྤྱོད་དང་གནས་ཀྱི་དོན་དང་འདྲ་བར་སེམས་སྣ་ཚོགས་སུ་སྐྱེ་བ་ནི་དོན་དེ་དག་དང་འདྲ་བའི་རྣམ་པ་ཅན་དུ་སྐྱེ་བ་ལ་ཤེས་རབ་སྒྲོན་མ་ལས་བཤད། སེམས་ཙམ་གྱི་དོན་ནི་སྔར་ལྟར། ད་ཕྱི་རོལ་ཡོད་པ་དེ་རིགས་པས་གྲུབ་ཡ། ག་འདྲ་གསུངས་པ་རེད་ཟེར་ན། གཟུགས་སྒྲ་ལ་སོགས་པ་བསགས་པའི་སྐབས་སུ་ནི། བསགས་པ་ཟེར་ཡ་དེ་རིགས་མཐུན་གྱི་རྡུལ་ཕྲ་རབ་དུ་མ་འདབ་སྦྱར་བའི་ཚུལ་གྱིས་བསྡུས་ཡོང་དུས་ཙང་ནས་བསགས་པ་ཟེར། བསགས་པའི་རྡུལ། རིགས་མཐུན་གྱི་རྡུལ་ཕྲ་རབ་དུ་མ་ད་འདབ་སྦྱར་བའི་ཚུལ་གྱིས་ཕྱོགས་གཅིག་ཏུ་ད་བསགས། དེ་འདྲའི་འབྲས་བུ་དེ་བསགས་པའི་སྐབས་སུ་ནི་རྡུལ་ཕྲ་རབ་རེ་རེས་ཀྱང་དབང་པོའི་ཤེས་པའི་དམིགས་རྐྱེན་བྱེད་པས། རྡུལ་ཕྲ་རབ་དེ་དག་དབང་ཤེས་དེ་ལ་མི་སྣང་བ། སྨག་དང་ནགས་ཚལ་ལ་སོགས་པ། རྫས་རིགས་ཐ་དད་པ། རྫས་རིགས་ཐ་དད་པ། ད་མི་འདྲ་བ་དུ་མ་འདུས་པའི་རྫས་རིགས་མི་འདྲ་བ་མང་པོ་ཡང་ཕྱོགས་གཅིག་ཏུ་ཡང་ད་བསགས་ནས་ཡོང་བསྡད་པ་དེ་ལ་ཕྱོགས་གཅིག་ཏུ་གི་འདུས་ནས་འདུས་པ་ཟེར་བ་ལ་ད་ཕྱོགས་གཅིག་ཏུ་འདུས་ནས་ཡོང་བསྡད་པ་དེ་ལ་འདུས་པ་ཟེར། འདུས་པ་ཡིན་ལ། དེའི་སྐབས་སུ་དེའི་རྡུལ་ཕྲ་རབ་རེ་རེ་ནས་དབང་ཤེས་ལ་མི་སྣང་བ། ཡིན་དུས་ཙང་ནས་དེ་རྫས་སུ་མེད་ཀྱང་། རྟེན་གཅིག་ལ་བརྟེན་པའི་ཁ་དོག་གི་རྡུལ་དུ་མ་ལྟ་བུ་རྟེན་གཅིག་ལ་བརྟེན་པའི་རྫས་རིགས་མཐུན་པའི་ཕྲ་རབ་རྣམས་ནི་བསགས་པ་ཡིན་ཞིང་། དེ་བཞིན་དུ་བུམ་པ་ལ་སོགས་པ་ཡང་བསགས་པ་ཡིན་པས་དེ་ནི་རྫས་སུ་ཡོད་དོ། ཟླ་བ་གཉིས་སུ་སྣང་བ་ལ་སོགས་པའི་ཤེས་པ་ཡང་ཟླ་གཅིག་གི་དམིགས་པ་གཅིག་ཡོད་ནས་དེ་ལ་བརྟེན་ནས་སྐྱེ་དགོས་པས་ཕྱི་རོལ་གྱི་དམིགས་པ་མེད་པར་མི་འགྱུར། ཕྱི་རོལ་མེད་ན་མདོ་སྡེ་ལས་དབང་པོའི་ཤེས་པ་རྣམས་དམིགས་རྐྱེན་ལས་སྐྱེ་བར་གསུངས་པ་ལ་སྐུར་བ་བཏབ་པར་འགྱུར་ཏེ། དོན་དམ་དང་ཐ་སྙད་གང་དུ་ཡང་དམིགས་རྐྱེན་དེ་ལས་སྐྱེ་བ་མི་འཐད་པའི་ཕྱིར། དེའི་ཕྱིར་ཀུན་གཞི། ད་དེ་ལྟར་ཕྱི་དོན་མི་ཤེས་པ་ཡིན་དུས་ཙང་ནས་ཀུན་གཞི་རྣམ་ཤེས་འཇོག་དགོས་དོན་མེད་པ། དེའི་ཕྱིར་ཀུན་གཞི་རྣམ་པར་ཤེས་པ་ཡང་མི་ཤེས་ཏེ། ཀུན་གཞི་རྣམ་པར་ཤེས་པ་དེ་འདོད་ན་ཕྱི་རོལ་མེད་ཀྱང་། ད་ཡང་ཀུན་གཞི་ཟེར་ཡག་གི་མིང་དེ་ཡང་སྐབས་རེ་སྟོང་ཉིད་ལ་འགྲོ་ཡག་ཡོད་པ་རེད། མདོ་ཐུན་མོང་དབང་དུ་མདོ་ཡི་དབང་དུ་བྱས་པ་ཡིན་ན་ཡང་། མདོ་སྔགས་ཐུན་མོང་དབང་དུ་བྱས་པ་ཡིན་ན་ཡང་སྐབས་རེ་ཆོས་ཉིད་ལ་ཀུན་གཞི་མིང་བཏགས་ཡོད། སྐབས་རེ་ཡིན་ན་སེམས་ཐོག་མ་མེད་པ་ནས་མར་ཡོད་བསྡད་མཁན་གྱི་རྣམ་པར་ཤེས་པའི་རྒྱུན་ཙམ་པོ་ལ་ཟེར་ནས་མི་འདུག་དེ་འདྲའི་གི་སྟེང་ནས་ཀུན་གཞི་མིང་བཏགས་ཡོང་གི་མི་འདུག་ད་ལྷག་པར་སྔགས་ཀྱི་སྐབས་ནས་ཨ་ནི་གཉུག་མའི་འོད་གསལ་ལ་ཀུན་གཞི་མིང་བཏགས་དེ་འདྲ་ཡོད་རེད། ད་ཨ་མདའ་དེ་ཀུན་གཞི་ཟེར་བཏགས་དེ་ཀུན་གཞི་ཁས་བླངས་དང་མ་བླངས་ཟེར་ཡག་གི་ཀུན་གཞི་འདི་རྣམ་རིག་པའི་ཕྱི་དོན་བཀག་ནས་ད་ལྟ་ཅིག་ང་རང་ཚོས་ཅིག་ག་སོགས་རེད། ཅིག་བདེ་སྡུག་ཕན་གནོད་འདྲེས་ཡོང་མཁན་གྱི་གཟུགས་སོགས་ལ་སོགས་པའི་ཆོས་དེ་ཡིན་གྱི། ཨ་ནི་ཁོ་ཕྱི་རོལ་དོན་གྱིས་གྲུབ་པ་མེད་པ་ཡིན་དུས་ཙང་ནས་འདི་ཡི་དེ་ནི་ཡོད་རེད། ད་འོ་ན་ག་འདྲ་ཞིག་ངོ་ཟེར་ན། ནང་ཤེས་པའི་སྟེང་ནས་ད་བག་ཆགས་སད་ནས་ཡོང་ཅིག་ད་འདིའི་ཤེས་པའི་སྟེང་ལ་ཡིན། ལུང་གི་རྗེས་འབྲང་ནས་སེམས་ཙམ་པས་ཀུན་གཞི་རྣམ་ཤེས་ཟེར་བཤད་ཅེས་གསུངས་ཡོད་པ་ཡིན་དུས་ཕྱི་དོན་བཀག་ཡོང་དུས་ཀུན་གཞི་འདོད་ག་མེད་དེ་ནས་ད་དེ་གསུངས་པ་ཡིན་པ་གང་ལྟར་ཡང་རྣམ་ཤེས་ཚོགས་བརྒྱད་བཤད་པའི་ནང་གི་ད་ཀུན་གཞི། སེམས་ཙམ་པས་བཤད་པ་ནང་བཞིན་ཀུན་གཞི་ལུང་མ་བསྟན་ཟེར་ཡང་དེ་ཡིན་པ་རེད། དེའི་ཕྱིར་ཀུན་གཞི་རྣམ་པར་ཤེས་པ་ཡང་མི་ཤེས་ཏེ། དེ་འདོད་ན་ཕྱི་རོལ་མེད་ཀྱང་། དེ་ཡི་བག་ཆགས་སྨིན་པ་ལས་དོན་དུ་སྣང་བའི་རྣམ་རིག་སྐྱེ་བར་འཇོག་དགོས་པས་ཕྱི་རོལ་ཁས་ལེན་པ་མེད་པའི་ཕྱིར། དེས་ན་དབུ་མ་སྙིང་པོ་ལས། རྣམ་ཤེས་ཟེར་དེ་ཀུན་གཞི་ལ་གསུང་གི་ཡོད་པ་རེད། དབུ་མ་སྙིང་པོ་ལས། མདོ་ལས། ཨ་ནི། ཀུན་གཞི་རྣམ་པར་ཤེས་པ་ཞེས་བྱ་བའི། ཀུན་གཞི་ཞེས་རྣམ་ཤེས་ཞེས་བྱའི་རྣམ་གྲངས་ཀྱིས། རྣམ་ཤེས་ཞེས་བྱའི་རྣམ་གྲངས་ཀྱིས། བདག་ནི་ངེས་པར་བསྟན་པ་ཡིན་གསུངས། ཀུན་གཞི་བྱས་ད་གང་ཟག་མཚན་གཞི་ལ་ཡང་ངོས་བཟུང་ཡང་ད་འདི་གསུང་གི་ཡོད་རེད། བདག་ནི་ངེས་པར་བསྟན་པ་ཡིན་ཞེས་གསུངས་ཏེ། ཀུན་གཞི་རྣམ་ཤེས་ཟེར་ཡ་དེ་བདག་ཟེར་ཡ་ཅིག་ད་བདག་བསྟན་པ་ཡིན་མ་གཏོགས་ཨ་ནི་སེམས་ཙམ་པས་འདོད་པ་ནང་བཞིན་གྱི་ཁྱད་ཆོས་བྱེ་བྲག་པ་ཞིག་ཡོད་པ་ཡིན་གྱི་ཤེས་པ་ཀུན་གཞི་ཟེར་ཡ། ཤེས་པ་གཞན་ལས་ཐ་དད་དུ་ཡོད་དོ་འདི་ཅི་མ་གསུངས་ཞེས་གསུངས་ཏེ། དེ་ལྟར་ཀུན་གཞི་མི་འདོད་ན། ཀུན་གཞི་ལ་དམིགས་ནས་ངའོ་སྙམ་པའི་ད་ངར་སེམས་པའི་ད་ཉོན་ཡིད་ཟེར་ཡ་དེ་འཇོག་དགོས་དོན་ཡོད་མ་སོང་། དེ་མི་འདོད་ན་ཉོན་ཡིད་ཀྱང་མི་འཇོག་གོ། ཡང་དེ་ཉིད་ལས། ཡུལ་དུ་སྣང་ལས་གཞན་གྱུར་པའི། སེམས་ཉིད་ཇི་འདྲ་བ་བཞིན་སྣང་། ཡུལ་དུ་སྣང་བའི་དངོས་འཛིན་ལས་གཞན་དུ་གྱུར་པ་དེ། དངོས་འཛིན་ལས་དངོས་འཛིན་མ་ཡིན་པའི་དེ་ཡི་སྟེང་ན་ཡང་། སེམས་ཉིད་ཀྱི་ངོ་བོ་གཉིས་པ་ཞིག་ཇི་འདྲ་བ་ཞིག་སྣང་སྟེ་ཡོང་ཤེས་ཀྱི་མ་རེད་གསུངས། ཞེས། རྣམ་ཤེས་ཕྱི་རོལ་ཡུལ་གྱི་རྣམ་པར་སྣང་བ། རྣམ་ཤེས་གཅིག་ཉིད། ཕྱི་རོལ་ཡུལ་གྱི་རྣམ་པར་སྣང་བའི་སྣང་ཆ་གཅིག་རྣམ་པ་དེར་མི་སྣང་བར། འཛིན་རྣམ། ན་ཤེས་པ་ཁ་ནང་ཁོ་ནར་ཕྱོགས་པའི་འཛིན་རྣམ་རང་རིག་ཟེར་ཡ་གི། ག་ས། རྣམ་པ་དེར་མི་སྣང་བར་འཛིན་རྣམ་མྱོང་བའི་ངོ་བོར་སྣང་བའི་ཆ་གཉིས་བཤད་པ་ཡིན་ན། རྣམ་པར་ཤེས་པ་གཅིག་ཉིད་རང་ལ་སྣང་བ། རྣམ་པར་ཤེས་པ་གཅིག་ཉིད་ལ་རང་སྣང་བ་རང་རིག་དེ་བྱེད། འཛིན་རྣམ་ཡན་གར་བ་ཟེར་ཡ་གི་འཛིན་རྣམ་རང་རིག་དེ་བྱེད། ཡུལ་དུ་སྣང་བ་ཟེར་དུས་གཞན་རིག་དེ་བྱེད། ད་ལྟ་ཤེས་པ་གཅིག་ཉིད་ཨེ་ནི་རང་སྣང་བ་དང་ཡུལ་གཞན་སྣང་བ་རང་རིག་གཞན་རིག་ཤེས་པ་གཅིག་ཉིད་ད་ག་ད་དེ་ནི་རེད་ད་ག་ད་ཡུལ་འཇལ་ལུགས་མི་འདྲ་བའི་ཤེས་པ་གཉིས་སུ་སྣང་བ་འབྱུང་བ་དང་། ཡུལ་དུ་སྣང་བ་སྔ་མས་མྱོང་བའི་རང་རིག་སྔ་མས་མྱོང་བའི་རང་རིག་དང་། ཟེར་ད་ཡུལ་དུ་སྣང་བ། ཡུལ་དུ་སྣང་བ་སྔ་མས་བྱེ་བྲག་སྐྱེས་པ་ཡིན་ན། ཡུལ་དུ་སྣང་བ་གཞན་རིག་དང་། ད་སྔ་མ་ཟེར་ཡ་གི་དེ་གི་ཡི་གེ་བཏགས་ཏེ་རང་སྣང་བ་དང་ཡུལ་དུ་སྣང་བ་ཟེར་ཡ་གི་གཉིས་ངོས་འཛིན་པའི་ཁ་ཐུག་གི་སྔ་མ་དེ་རང་སྣང་བ་རང་རིག་དེ་བྱེད། དེ་འདྲ་ཡིན་དུས་སྔ་མ་རང་རིག་སྔ་མ་རང་རིག་གིས་སྔ་མ་རང་རིག་གིས། སྔ་མ་རང་རིག་དེ་གཞན་རིག་མྱོང་བའི་ངོ་བོར་གྱུར་པའི་རང་རིག་དང་དེའི་ཡུལ་གྱི་གཞན་རིག་དེ་གཉིས་དམིགས་བྱ་དམིགས་བྱེད་ཀྱི་དམིགས་རྐྱེན་དུ་འཇོག་པ་ན་ཐ་སྙད་དུ་ཡང་འགོག་པའི་རང་རིག་ཀྱང་མི་ཤེས་ཞེས་གསུངས་ཡོད་པ་རེད། ཡང་ན་སྔ་མ་ཟེར་ཡ་སྔ་མས་ཟེར་ཡ་གི་ས་དེ་མི་དགོས་པ་བྱས། ས་དེ་མི་དགོས་པ་བྱས་ན། ཡུལ་དུ་སྣང་བ། ཡུལ་དུ་སྣང་བ། ཡུལ་དུ་སྣང་བ་ཟེར་ཡ་བྱས། སྔ་མ་མྱོང་བའི་རང་རིག་ཟེར་བ་དེ་བྱས་ན། སྔ་མ་མྱོང་བའི་རང་རིག་དང་། འདུམ་བསྡད་པ་ཞིག་རེད། ས་དེ་མེད་ན་འདུམ་བསྡད་པ་ཞིག་ས་དེ་ཐར་ཡིན་ཟེར་མཁན་ཅིག་ཡོད་ས་རེད། ཞྭ་དམར། ཞྭ་དམར་དགེ་འདུན་བསྟན་འཛིན་གྱིས། དེ་ག་ས། དྲང་ངེས་ཟིན་བྲིས་ཤིག་ཡིན། འོ་དེ་ནང་ལས་དེ་ས་དེ་མེད་པར་གསུངས་ཤིང་། ཡུལ་དུ་སྣང་བ། ཡུལ་དུ་སྣང་བ། སྔ་མ་མྱོང་བའི་རང་རིག་དང་། དེ་གཉིས་དམིགས་བྱ་དམིགས་བྱེད་ཀྱི་དམིགས་རྐྱེན་དུ་འཇོག་པ་ན་ཐ་སྙད་དུ་ཡང་འགོག་པའི་རང་རིག་ཀྱང་མི་ཤེས་ཏེ། ད་རང་རིག་འདོད་པའི་ཚུལ་ནི་འདི་ཉིད་གསལ་བར་ཟེར། རང་རིག་རྟགས་ཡིན་དུས་ཙང་ནས་ཕ་རོལ་ད་ཅིག་ཕྱོགས་སྔའི་རང་རིག་གི་ད་རྣམ་གཞག་འདི་གསལ་པོ་ཐོན་ཡོང་བ་ཡིན་དུས་རང་རིག་འདོད་ཚུལ་ནི་འདི་ཉིད་གསལ་བར་ཟེར། འགོག་པར་ཟེར་ན་འདི་སྦྱོང་བ་ཡིན་ད། འཇུག་པའི་ཊིཀ་ཆེན་ནི་འདི་སྦྱོང་བ་ཡིན་བསམ་སོང་། ད་ཡང་ན། ཡང་ཁྲིད་ཡིག་ཁ་ཤས་ལ་འདི་དགག་ཚིག་བྱ་རང་རིག་མི་འདོད་པའི་ཚུལ་འདི་ཉིད་གསལ་བར་ཟེར། དགག་བྱ་བྱ་བའི་ཆེད་དུ། ད་གང་ལྟར་འདི་གར་གཉིས་ཆར་གོ་ཡ་ཡོད་པ་སོང་། རང་རིག་འདོད་པའི་ཚུལ་འདི་ཉིད་གསལ་བར་ཟེར་ན་ཕ་རོལ་པོའི་རང་རིག་གི་ཕྱོགས་སྔའི་འདོད་པ་དེ་མར་ཞིབ་ཚགས་པོ་བཀོད་ཡོང་དུས་རང་རིག་འདོད་ཚུལ་འདི་གསལ་བར། ཡང་ན་ནི། རང་རིག་མི་འདོད་པའི་ཚུལ་འདི་ཉིད་གསལ་བར་ཟེར་ན། རྣལ་འབྱོར་སྤྱོད་པའི་ག་ས་ནི་རེད་རེད་ད། ད་ལྟ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ནི་ནོ་རང་རིག་མི་འདོད་པའི་ཚུལ་འདི་ཉིད་གསལ་ཤོས་རེད་གསུངས་པ་དེ་འདྲ་ཡིན་མི་འདུག་ད་དེ་ནས་སློབ་དཔོན་ལེགས་ལྡན་གྱི་རྗེས་འབྲང་། ཐ་སྙད་དུ། སློབ་དཔོན་ལེགས་ལྡན་གྱི་བཞེད་པ་ནང་བཞིན་བྱས་ནས་ད། སོགས་ཀྱི་བཞེད་པ་བསྐྱངས་མཁན། སློབ་དཔོན་ཡེ་ཤེས་སྙིང་པོས་དབུ་མའི་ཚུལ་བཀྲལ་བ་ཡང་ཐ་སྙད་དུ་རང་མཚན་ཉིད་ཀྱིས་གྲུབ་པ་མི་འགེགས་པ་དང་། ག་ས་རེད། ཇི་ལྟར་སྣང་ཞེན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ་ཟེར། ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་བསྡད་པའི་ཆ་ཅིག་ཡོད་རེད། ཆ་དེ་རིང་ཡིན་ཙ་ནས་ད་ཁོ་རང་ངོ་བོའི་གནས་སྟངས་ལ་ཁོ་རང་ཇི་ལྟར་ངོ་བོའི་གནས་སྟངས་ཇི་ལྟར་ཡོད་པ་ནང་བཞིན་ང་ཚོ་སྣང་གི་ཡོད་རེད། ས་འདི་ལ་དཔྱད་པ་བྱས་ཡོང་གསུངས་ཡོང་དུས་ད་འོ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་གསུངས་ཡ་འདུག་ཨ་ནི་འདི་ཡིན་པ་རེད། བྱེད་དུས་ཙ་ནས། དབུ་མའི་ཚུལ་བཀྲལ་བ་ཡང་ཐ་སྙད་དུ་རང་མཚན་གྱིས་གྲུབ་པ་མི་འགེགས་པ་དང་། ཕྱི་རོལ་ཡོད་པའི་ཚུལ་ལུགས་འདི་དང་མཐུན་པར་སྣང་། ཕྱི་རོལ་ཡོད་པའི་ཚུལ་ལུགས་འདི་དང་མཐུན་པར་སྣང་། ད་ནི་སློབ་དཔོན་འདིས་དགག་བྱ་དོན་དམ་པར་ཡོད་པ་མི་འགེགས། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་ཅེ་ན། གསུམ་པ་ནི། སློབ་དཔོན་འདིས་དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་ཅེ་ན། ད་འགྲེལ་པ་ཤེས་རབ་སྒྲོན་མེ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་དུས་ཙ་ནས། རྩ་བ་ཤེས་རབ་བཀོད་པའི་རིགས་ད་རིགས་པ་དེའི་རིགས་ད་ཆ་ཚང་ཐོན་ཡོང་ཡོད་རེད། མང་ཆེ་གཏན་ཚིགས་ཚུལ་བཀོད་འདུག་བ། ད་དེ་ནས་དབུ་མ་སྙིང་པོ། རྩ་བ་དབུ་མ་སྙིང་པོ་དང་འགྲེལ་པ་རྟོག་གེ་འབར་བ། དེ་ལ་ད་གཏན་ཚིགས་ཆེན་པོ་ལྔ། འོ་དེ་ད་ཐོན་ཡོང་རེད། འོ་དེ་ལ་སོགས་པའི་ད། དོན་དམ་པར་རང་མཚན་གྱིས་གྲུབ་པ་འགོག་པའི་རིགས་པ་མང་དུ་གསུངས་པ་ལས། ད་གཙོ་བོ་དགག་པའི་རྟགས་ཀྱིས་འགོག་པ་དང་། དགག་རྟགས་ཀྱིས་འགོག་པ་གཙོ་བོ་བྱས། དེ་ཡང་དགག་བཟུང་ཙམ་མ་གཏོགས་པ་འགལ་ཟླ་དམིགས་པ་ཉིད་ཀྱིས་འགོག་ཅིང་། དེ་ཡང་གཏན་ཚིགས་དང་བསྒྲུབ་བྱའི་ཆོས་རྗེས་སུ་འགྲོ་བའི་རྟགས་ཆོས་གཉིས་ལྡན་གྱི་དཔེ་སླ་བར་བསམས་ནས། ཨ་ནི། འགོག་སྙོམས་ཀྱི་རིགས་པ་གཙོ་བོ་མཛད་པ་ཡིན་གསུངས་ཤིང་། དེ་ཡང་དཔེར་ན། མིག་ནི་དོན་དམ་པར་གཟུགས་ལ་མི་ལྟ་སྟེ་དབང་པོ་ཡིན་པའི་ཕྱིར་རྣ་བའི་དབང་པོ་བཞིན་ནོ་ཞེས་པ་དང་། སའི་ཁམས་ནི་དོན་དམ་པར་སའི་ངོ་བོ་མ་ཡིན་ཏེ་འབྱུང་བ་ཡིན་པའི་ཕྱིར་ཆུ་བཞིན་ནོ་ཞེས་པ་ལ་སོགས་པ་འདི་འདྲའི་སྦྱོར་བ་རྣམས་ཀྱིས་འགྲུབ་བོ། ན། མིག་དོན་དམ་པར་གཟུགས་ལ་མི་ལྟ། མི་ལྟ་སྟེ་དབང་པོ་ཡིན་པའི་ཕྱིར་གསུངས་ཏེ། དཔེར་ན་མིག་དོན་དམ་པར་གཟུགས་ལ་ལྟ་ཡ་ཅིག་ད་ལྟ་ག་རེ། ལྟ་དེ་རང་གི་བདག་ཉིད་ནི། དེ་ལ་ལྟ་བ་མི་ལྟ་ཉིད་ཅེས་གསུངས་ཡིན་པ་ཡོད་ཅེས་ཡང་གསུངས་པ་ནང་བཞིན་བྱས་ནས་མིག་ལ་ལྟ་བ་ཟེར་ཡ་འདི། རང་དབང་གིས་ལྟ་བ་ཞིག་ཡོད་ན། གཞན་ལ་རྐྱེན་གཞན་ལ་ལྟོས་པ་མེད་པར་ལྟ་བ་ཡོད་ན། མིག་གིས་རང་གིས་རང་ལྟ་བ་ཞིག་ཡོང་གི་རེད། ཡང་དེ་མིན་གྱི་སྒྲ་ལ་སོགས་པ་ཅིག་ད་གང་ལས་དེ་ལ་ལྟ་ཆོག་ལྟ་བ་རང་དབང་ཡོད་པ་ཡིན་ཙང་ནས་ད་ལྟ་རིགས་པ་འདི་ནང་བཞིན་བྱས་ནས། དོན་དམ་པར་གཟུགས་ལ་ལྟ་ན་གཞན་ལ་ལྟོས་པ་མེད་པའི་སྒོ་ནས་ལྟ་བ་ཡིན་པ་རེད། དེ་ལྟ་ན། སྒྲ་དང་དྲི་ལ་སོགས་པ་ལ་ལྟ་ཆོག་འདི་ཡིན་ཙང་ནས། དབང་པོ་ཡིན་པའི་རྒྱུ་མཚན་དུ་བྱས་ནས་རང་དབང་གིས་ལྟ་བ། ག་ས་དོན་དམ་པར་གཟུགས་ལ་མི་ལྟ་སྟེ་དབང་པོ་ཡིན་པའི་ཕྱིར་གསུངས་ཙང་ནས་ཁོ་དབང་པོ་ཁོ་རང་ཡུལ་ངེས་པ་ཅན་ཆགས་མྱོང་བ་ཡིན་དུས་ཁོ་རྐྱེན་གཞན་ལ་རག་ལས་རྐྱེན་གཞན་ལ་ཁོ་ད་ལྟོས་ཏེ་དེ་འདྲ་ཡིན་དུས། གཟུགས་ལ་ལྟ་བ་རེད་དེ་དོན་དམ་པར་གཟུགས་ལ་ལྟ་བ་མ་རེད། རང་དབང་གི་སྒོ་ནས་ད་རང་མ་ཤོར་ད་ཁོ་ཁ་ཐུག་ད་གོ་བ་ལེན་ཐུབ་སྟེ་ད་གང་ལྟར་གཞན་ལ་ལྟོས་མེད་རང་དབང་གི་སྒོ་ནས། ཡང་ན། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་ལྟ་བ་ཅིག་ཡོད་མ་རེད། མིག་ནི་དོན་དམ་པར་གཟུགས་ལ་མི་ལྟ་སྟེ། དབང་པོ་ཡིན་པའི་ཕྱིར་དཔེར་ན་རྣ་བའི་དབང་པོ་བཞིན་ཞེས་སོགས་ཀྱི་རིགས་པ་འདི་འདྲ་བས་འགྲུབ་བོ། འདི་ནི་འཕགས་པ་ཡབ་སྲས་ཀྱི་གཞུང་ལས། རྒྱུ་མཚན་མཚུངས་པ། རྒྱུ་མཚན་མཚུངས་པའི་མགོ་སྙོམས་མང་དུ་མཛད་པའི་རིགས་པ་དེ་ཉིད་ལ་གཙོ་བོར་མཛད་པ་ཡིན་ཏེ། དོན་དམ་པར་གསལ་བ་དང་གཟུགས་ལ་ལྟ་ཡང་། དོན་དམ་པར་གསལ་བ་དང་གཟུགས་ལ་ལྟ་དོན་དམ་པར་གསལ་བ་དང་ས་དོན་དམ་པར་གསལ་བ་དང་། མིག་གིས་གཟུགས་ལ་དོན་དམ་པར་ལྟ་བའི་ངོ་བོར་གྲུབ་པ་ཡོད་ན། འབྱུང་བར་མཚུངས་པ་ལ་ས་དང་མེ་སའི་ཁྱད་པར་དང་། དབང་པོར་མཚུངས་པ་ལ། ག་ས། དབང་པོར་མཚུངས་པ་ལ། གཟུགས་ལ་ལྟ། གཟུགས་ལ་ལྟ་མི་ལྟའི་ཁྱད་པར་མི་རུང་སྟེ། ཁྱད་པར་དེ་དང་དེ་བའི་གཏན་ཚིགས་མི་རྙེད་པའི་ཕྱིར་རོ་སྙམ་དུ་དགོངས་ཏེ་འདི་ལྟར། དོན་དམ་པར་ཡོད་པ་ཞིག་ཡིན་ན་ནི། ཇི་ལྟར་སྣང་བ་བཞིན་དུ་བློ་ཡི་དབང་དུ་བཞག་པ་མིན་པར་དོན་རང་ཉིད་ཀྱི་གནས་ལུགས་ཀྱི་དབང་དུ་ཡོད་པ་ཡིན་ལ། བློ་ཡི་དབང་དུ་བཞག་པ་མིན་པར། ད་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར། དོན་རང་ཉིད་ཀྱི་གནས་ལུགས་ཀྱི་དབང་དུ་ཡོད་པ་ཡིན་ལ། དེ་ལྟ་ན་རང་དབང་དུ་ཡོད་པར་འགྱུར་བས། རྒྱུན་དང་ཆ་ཤས་ལ་སོགས་པ་གཞན་སུ་ལ་ཡང་མི་ལྟོས་སོ། དེའི་ཕྱིར་ཁྱད་པར་དེ་དག་དབྱེ་བ་ནི་ཚད་མ་མེད་དེ། དཔེར་ན། དུ་བ་རྒྱུ་ལ་མི་ལྟོས་པར་འབྱུང་ན་ཡང་ན་ཐམས་ཅད་ལ་ལྟོས་པ་དང་ཡང་ན་མེ་ལ་ཡང་མི་ལྟོས་པར་ཐལ་བ་དང་འཕངས་པ་ལྟ་བུ། དེས་ན་ངོ་བོ་ཉིད་ལས་ཡོད་པ་དོན་དམ་དུ་ཡིན་ན། ད་ངོ་བོ་ཉིད་ལས་ཡོད་པ་ཐ་སྙད་དུ་ཡིན་ན་ཐ་སྙད་དུ་ཞལ་གྱིས་བཞེས། དོན་དམ་དུ་ཡིན་ན། དོན་དམ་དུ་ད་ཡིན་ན་རིགས་པས་གནོད་ཡོང་བ་བྱས་ནས་ད་རིགས་པས་འགོག་པ་ཡིན། དོན་དམ་དུ་ཡིན་ན། རིགས་པས་གནོད་པ། རྒྱུ་རྐྱེན་ལ་མ་ལྟོས་པའི་འབྲས་བུ་དང་། ཆ་ཤས་ལ་མ་ལྟོས་པའི་ཆ་ཅན་གྱི་ངོ་བོ། ཨ་ནི་ཁོ་ཡོང་བ་ཅིག་རྒྱུ་རྐྱེན་དང་འདུས་པའི་ངོ་བོ་ལས་ལོགས་ཤིག་ན། དཔེར་ན་ཆ་ཅན་གྱི་དངོས་པོ་རང་གི་ཆ་ཤས་ལ་ལྟོས་མེད་དུ་གྲུབ་པ་ཞིག་ཡོད་ན། ཆ་ཤས་ལས་ལོགས་ཤིག་ན། རང་གི་ངོ་བོ་ཉིད་ཡན་གར་བ་འབའ་ཞིག་པར་གནས་དགོས་ན། འབྱུང་བ་དང་འབྱུང་འགྱུར་རྣམས་ནི་རྫས་བརྒྱད་འདོད་པ་དང་། སེམས་སེམས་བྱུང་ནི། ཕན་ཚུན་གཅིག་མེད་པར་གཅིག་མེད་ལ། ཕན་ཚུན་ལྟོས་ཏེ། ཕན་ཚུན་གཅིག་གཅིག་ལ་བརྟེན་ཏེ། ཤ་སྟག་ཡིན་དུས་ཙང་ནས་དངོས་པོ་ཐམས་ཅད་ཀྱང་རང་རང་གི་རྒྱུ་རྐྱེན་ཚོགས་པ་ལས་འབྱུང་ཞིང་དེ་ལྟར་བྱས་ན་ཅུང་ཟད་ཀྱང་སྐྱེ་བ་མེད་པར་དོན་དམ་པར་མེད་པ་དང་རྫས་སུ་མེད་པར་འཆད་དོ། ཆ་ཤས་འདུས་པ་ལས་ལོགས་ཤིག་ན། ཆ་ཅན་གྱི་དངོས་པོ་མེད་པར་བསྟན་པ་ཡང་དོན་དམ་པར་ཡོད་ན། རང་དབང་གི་སྒོ་ནས་གྲུབ་དགོས་པ་རེད། རང་དབང་གི་སྒོ་ནས་གྲུབ་པ་ཡོད་པ་ཡིན། རང་དབང་གི་སྒོ་ནས་གྲུབ་སྟེ་ཡོད་ན་ཡན་གར་བ་འབའ་ཞིག་ཏུ་ཡོད་དགོས་པར་བསྟན་ནས་དེ་ལ་གནོད་པ་སྟོན་པ་ཤས་ཆེ་བ་བསྟན་གྱི། སློབ་དཔོན་གཞན་བཞེད་པ་ལྟར་ཆ་དང་ཆ་ཅན་ལ་གཅིག་དང་དུ་མའི་བརྟག་པ་བྱས་ནས་འགོག་པ་ཤས་མི་ཆེའོ་གསུངས། ཕྲན་བུ་ཕྲན་བུ་ཡོད་རེད། དཔེར་ན་རྟོག་གེ་འབར་བའི་ནང་འདི་ཞུ་བ། དེ་བཞིན་གཤེགས་པ་ཡང་དོན་དམ་པར་ཡོད་པ་མ་ཡིན་ཏེ། སྐུ་དང་གཅིག་གམ་ཐ་དད་དུ་དམིགས་སུ་མེད་པའི་ཕྱིར། བདག་དང་སེམས་ཅན་དང་གང་ཟག་ལ་སོགས་པ་བཞིན་ནོ་ཞེས་ཟེར་ན་ཁོ་གཅིག་དང་དུ་མའི་དཔྱད་པ་གནང་དགོས་པ། བཤད་མི་ཆོག་ས་དེ་ཡིན་པ་རེད། ད་དེ་ནས་ད་དྲིན་ཞིག་བསླབ་བྱ་ཞིག་གསུངས་པ་རེད། འཕགས་པའི་བྱེ་བྲག་ཆེན་པོ་རྣམས་ཀྱིས་རིགས་པའི་གནད་གང་གཙོ་བོ་སྟོན་པ་རྣམས་ལེགས་པོར་གོ་ན་རིགས་པ་ལ་བློ་སྐྱེ་བའི་ཁུལ་ཆེར་འགྲོ་བས། ལུགས་འདིའི་དོན་དམ་པར་ཡོད་ན། སློབ་དཔོན་ལེགས་ལྡན་གྱི་ལུགས་འདིའི་དོན་དམ་པར་ཡོད་ན་རྒྱུ་མཚན་མཚུངས་པའི་མགོ་སྙོམས་བྱེད་ལུགས་ཀྱི་རིགས་པ་ཡང་ལེགས་པོར་བསླབ་པར་བྱའོ། དེ་ཇོ་བོ་རྗེ་བོད་ལ་ཕེབས་ནས་རྟོག་གེ་འབར་བའི་བཤད་ལུང་མང་པོ་གནང་གི་ཡོད། འདི་འདུག་བ། དེ་མཐོང་སོང་ཞིག་བྱས་ཙང་ནི་ཁོ་རྟོག་གེ་འབར་བའི་བཤད་ལུང་འདི་ཙང་ནི་དབུ་མ་སྙིང་པོ་ད་འདི་རྩ་བ་ཡིན་པ་རེད། ཨ་ནི་བཤད་ལུང་ད་ད་ལྟ་བཤད་པ་རྒྱ་ཆེར་གནང་ཡོད། ད་འདི་མ་བཤད་པའི་རྒྱུན་ཞུ་མཁན་ཅིག་ད་ཧ་ལམ་ཧ་ལམ་མེད་མེད་པ། དབུ་མ་སྙིང་པོ་རྩ་འགྲེལ་གྱི་བཤད་ལུང་གི་རྒྱུན་ཅིག་ཕལ་ཡོད་ས་མ་རེད། རྩད་གཅོད་ཀྱི་ཆེད་བྱས་པ་ཡིན་གྱི། ཕལ་ཆེར་ཡོད་ས་མ་རེད། ཕངས་པོ་རེད་ཤག་ད་དེ་ནས་གཉིས་པ་ཞི་འཚོ་ཡབ་སྲས་ཀྱིས་ཇི་ལྟར་བཀྲལ་བ། ཞི་འཚོ་ཡབ་སྲས་ཀྱིས་ཇི་ལྟར་བཀྲལ་བ་བཞི། གཉིས་པ་ལ་བཞི། དོན་དམ་པར་གང་ཟག་དང་ཆོས་ལ་རང་བཞིན་ཡོད་མེད་ཇི་ལྟར་བཤད་པ་དང་། ཐ་སྙད་དུ། ཕྱི་རོལ་གྱི་དོན་ཡོད་མེད་ཇི་ལྟར་བཤད་པ་དང་། མདོ་སྡེ་དགོངས་འགྲེལ་གྱི་དོན་ཇི་ལྟར་བཤད་པ་དང་། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་བསྟན་པའོ། དང་པོ་ནི། མདོ་དགོངས་འགྲེལ་ལས། མཚན་ཉིད་ངོ་བོ་ཉིད་མེད་པ་དང་སྐྱེ་བ་ངོ་བོ་ཉིད་མེད་པར་གསུངས་པའི་དོན་ལེགས་ལྡན་འབྱེད་བཞིན་དུ་དབུ་མ་སྣང་བར་བཀྲལ་བ་ཞི་འཚོའི་ཡང་བཞེད་པ་ཡིན་ཏེ། དེ་དབུ་མ་སྣང་བའི་ཚིག་འདིར་འབྱུང་གི། རྟག་པ་དང་མི་རྟག་པ་ལ་སོགས་པ་དོན་དམ་པ་བས་རང་གི་ངོ་བོར་སྒྲོ་བཏགས་པ་གང་ཡིན་པ་དེ་ནི་ཀུན་བཏགས་པའི་ངོ་བོ་ཉིད་དོ། གཞན་དབང་གི་ངོ་བོ་ཉིད་ནི་ཡང་དག་པའི་ངོ་བོ་ཉིད་དུ་རིགས་པ་མ་ཡིན་ཏེ། ཟེར། འོ་དེ་འདྲ་གི་དབུ་མ་སྣང་བའི་གཞུང་ནས་བསྟན་ཡོང་དུས། ཞི་འཚོའི་བཞེད་པ་ཡང་ལེགས་ལྡན་འབྱེད་ནང་བཞིན་ཞིག་འདུག་གསུངས་ཤག་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་བཞེད་དོ། དེ་ཙམ་དུ་མ་ཟད་པའི་རྒྱུ་མཚན་གཞན་ཡང་མཁན་ཆེན་ཞི་བ་འཚོས་མཛད་པའི་ཚད་ཆེན་ཟེར་ཡང་གཞུང་ཆེན་པོ་ཞིག་འདུག་བ། ངས་དེ་ཞིབ་ཏུ་མཇལ་མ་མྱོང་། ཚད་ཆེན་དུ་ཚད་མ་སྡེ་བདུན་ལ་སོགས་པ། འོ་ཡ། ཆོས་གྲགས་ཀྱི་ཚད་མ་སྡེ་བདུན་ལ་སོགས་པའི་རྒྱུ་འབྲས་རྣམ་པར་འཇོག་པའི་རིགས་པ་རང་མཚན་གྱིས་གྲུབ་པ་གཞིར་བྱས་ནས་གསུངས་པ་རྣམས་ཐུན་མོང་བ་ཞེས་པས་ཀྱང་། སློབ་དཔོན་ཞི་བ་འཚོས་ཐ་སྙད་དུ་རང་མཚན་བཞེད་པ་ཡིན་པ་དེ་གསལ་པོ་རེད་གསུངས། ད་འདི་ནས་ཐ་སྙད་དུ་ཕྱི་རོལ་གྱི་དོན་ཡོད་མེད་ཇི་ལྟར་བཤད་པ་ནི། གཞི་ཚུལ། འོ་རེད། འོ་རེད། ཁ་སང་། ཐ་སྙད་དུ་ཕྱི་རོལ་ཡོད་དམ་མེད་ཅེ་ན། འདི་ལ་ཤེས་རབ་སྒྲོན་མེ་ལས། དང་པོ་རྣམ་པར་རིག་པ་ཙམ་བླངས་ནས། དངོས་བྱུང་གི་དེ་ཁོ་ན་ཉིད། རྣམ་པར་རིག་པའི་དངོས་བྱུང་གི་དེ་ཁོ་ན་ཉིད་ཙམ་བླངས་ནས། ཕྱིས་དེ་ཡོངས་སུ་སྤོང་བར་འདོད་ན་ཡང་། འདམ་རྫབ་ཀྱི་ནང་ནས་འཁྲུ་བ་ལས། འོ་རེད་ཟེར་ན། ཡང་འདམ་རྫབ་ཀྱི་ནང་ནས་ཡང་མ་བཅའ་བ་མ་བཅའ་བ། ཕྱིས་དེ་ཡོངས་སུ་སྤོང་བར་འདོད་ན། ཡང་འདམ་རྫབ་ཀྱི་བར་ནས་འཁྲུ་བ་ལས་དང་པོ་ནས་མ་རེག་པར་ཐག་བསྲིང་བ་བཟང་སྟེ། ཡང་ཐག་བསྲིང་བ་བཟང་སྟེ། ཕྱི་རོལ་ཕྱི་དོན་ངོ་བོ་ཉིད་མེད་པར་རྟོགས་པ་བཞིན་དུ་རྣམ་ཤེས་ཀྱང་བདག་མེད་པ་དང་སྐྱེ་བ་མེད་པར་རྟོགས་པར་བྱར་རུང་ངོ་ཞེས་གསུངས་ཏེ། དེ་ཡི་འགྲེལ་བཤད་ལས། རྣལ་འབྱོར་སྤྱོད་པ་པོ་འགའ་ཞིག་རྣལ་འབྱོར་སྤྱོད་པ་པོ་དང་དབུ་མ། རྣལ་འབྱོར་སྤྱོད་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དང་མཐུན་པར་ཞལ་གྱིས་བཞེས་མཁན་གྱི་དབུ་མ་པར་གསུངས་ཡོད་ཟེར། དབུ་མ་པ་ལ། རྣལ་འབྱོར་སྤྱོད་པ་པོ་འགའ་ཞིག་གིས་རྣལ་འབྱོར་སྤྱོད་པ་པོ་དང་མཐུན་པའི་ལྟ་བ་བཞེས་པས་ཨ་ནི། མ་རེད། ད་རྣལ་འབྱོར་སྤྱོད་པ་པའི་ལྟ་བ་ཡང་ཐུན་མོང་དུ་བཞེས་པས་ཨ་ནི། དབུ་མ་པ་འགའ་ཞིག་གིས་དང་པོར་ཀུན་རྫོབ་ཀྱི་བདེན་པ་ལ་འཇུག་པའི་སྐབས་སུ་ཕྱི་རོལ་དགག་ཅིང་རྣམ་ཤེས་ཙམ་དུ་ཁས་བླངས། རྣམ་རིག་པ་དང་མཐུན་པའི་ལྟ་བ་དེ། ལྟ་བ་དེ་ནི་ཁས་བླངས། ལྟ་བ་དེ་ནི་བཞེད། ཕྱིས་སུ་དོན་དམ་བདེན་པ་རྟོགས་པར་བྱ་བའི་དུས་སུ་རྣམ་ཤེས་ཙམ་ཡང་སྤང་བར་བྱའོ་ཞེས་འདོད་པའི་ལུགས་ཡིན་པར་བྱས་ཏེ། རྣམ་ཤེས་ཙམ་ཡང་སྤང་བ་དེ་རྣམ་ཤེས་བདེན་པར་མེད་པར་བསྒྲུབས་ནས། ད་གང་ལྟར་ནི་རྣམ་ཤེས་བདེན་པར་གྲུབ་པ་སྤང་བར་བྱའོ་ཞེས་འདོད་པའི་ལུགས་ཡིན་པར་བྱས་ཏོ། དེ་ནི། དང་པོ་རྣམ་ཤེས་བདེན་པར་འཛིན་དུ་བཅུག་ནས་ཕྱིས་དེ་བདེན་པ་འགོག་པ་ལས་དང་པོ་ནས་བདེན་མེད་དུ་སྟོན་པ་ལེགས་ཏེ། དོན་བདེན་པར་མེད་བཞིན་དུ་ཕྱི་དོན། ཕྱི་དོན་བདེན་པར་མེད་པ་བཞིན་དུ་ནང་རྣམ་ཤེས་ཀྱང་བདེན་པར་མེད་པ་རྟོགས་པར་བྱར་རུང་བའི་ཕྱིར་རོ་ཞེས་པར་སྣང་བས། དབུ་མ་པ་ཁ་ཅིག་གདུལ་བྱ་ལ་རིམ་པ་དེ་ལྟར་ངེས་པར་སྟོན་དགོས་ཞེས་འདོད་པ་འགོག་པར་མངོན་ནོ། དེ་བཞིན་དུ་དེ་ཉིད་དུས་གཅིག་ཏུ་མི་བསྒོམ་པར་རིམ་ཅན་དུ་བསྒོམ་པར་བྱ་ཞེས་པ་ལ་ཡང་སྔ་མ་ནས་ཅིག་ཅར་བསྒོམ་པ་ལ་བསལ་བ་བྱ་མི་དགོས་སོ་ཞེས་དེ་ཉིད་ལས་གསུངས་པ་ཡང་རྣལ་འབྱོར་སྤྱོད་པའི་དབུ་མ་པ་ཁ་ཅིག་གིས་འདོད་པར་འགྲེལ་བཤད་ལས་བཤད་མོད་ཀྱང་སྔ་མ་དང་འདྲ་བར་སེམས་སོ། ཞེས་གསུངས་པ་འདི། དེ་ཉིད་ལས་གསུངས་པ་ཡང་། རྣལ་འབྱོར་སྤྱོད་པ་འགྲེལ་བཤད་སོགས་ལ་ཡང་། རྣལ་འབྱོར་སྤྱོད་པ་པ་རང་ཟེར་ཡིན་པ། རྣལ་འབྱོར་སྤྱོད་པ་པ་ཁ་ཅིག་འདོད་པ་འགྲེལ་བཤད་ལས་བཤད་ཀྱང་། སྔ་མ་རྣལ་འབྱོར་སྤྱོད་པའི་དབུ་མ་པ་གསུངས་པ་འདི་དང་འདྲ་བར་སེམས་སོ་གསུངས་ཤིང་། ད་སློབ་དཔོན་ལེགས་ལྡན་བྱུང་བའི་སྔོན་རོལ་ནས་དེ་འདྲ་གསུང་མཁན་ཡོད་མེད། ཡིན་པར་གྱུར། འཕགས་པ་གྲོལ་སྡེའི་ཉི་སྣང་གི་སྐབས་གཉིས་པའི་གཟུང་འཛིན་རྟོག་པ་སྤོང་བ། གཟུང་འཛིན་རྟོག་པ་སྤོང་བ་དང་འཛིན་པ་མི་སྤོང་བའི་ཁྱད་པར་ཟེར་དེ་འདྲའི་ཁ་ཐུག་ནས་ཅིག་གསུང་གི་ཡོད་པ་འདྲ། ད་ག་ནང་བཞིན་སྐབས་ལྔ་པའི་རྣལ་འབྱོར་གྱི་ས་ཡི་སྐབས་སུ་ཕྱི་དོན་མེད་ཚུལ་བསྟན་པ་ལྟ་བུ་ལ་དགོངས་པ་ཡིན་ཙང་། གཞི་ཚུལ་ཞུ་རྒྱུ་བྱེད། ད་དེས་ན་འདི་འདྲ་བའི་ལུགས་ཀྱང་རེ་རེ་ཙམ་བྱུང་མོད་ཀྱང་གཞུང་རྒྱས་པར་བརྩམས་ནས་ཐ་སྙད་དུ་ཕྱི་རོལ་མེད་པའི་ཚུལ་གྱིས་དབུ་མའི་གྲུབ་མཐའ་ནི་སློབ་དཔོན་ཞི་བ་འཚོའི་སྲོལ་ཕྱེ་བར་སློབ་དཔོན་ཡེ་ཤེས་སྡེས་བཞེད་པ་ལྟར་ལེགས་སོ། དེ་ཡང་དབུ་མ་རྒྱན་གྱི་རང་འགྲེལ་ལས། དབུ་མ་པ་གང་དག་གིས། དབུ་མ་རྒྱན་གྱི་རང་འགྲེལ་ལས། གང་དག་གིས་ཟེར་དབུ་མ་པ་གང་དག་གིས། རྒྱུ་དང་འབྲས་བུའི་དངོས་པོ་དམ་བཅས་པས། རྒྱུ་དང་འབྲས་བུའི་དངོས་པོ། དངོས་པོ་དེ། རྒྱུ་འབྲས་ཀྱི་རྟེན་འབྲེལ་དམ་བཅས་ནས། དམ་བཅས་པས་ད་དམ་བཅས་པའི་སྒོ་ནས། གོ་བ་ངན་པ། ད་དངོས་སྨྲ་བ། དངོས་སྨྲ་བ་ཐམས་ཅད་ཀྱིས། དབུ་མ་པ་ལ་འགལ་བའི་ལན་བཏབ་པར་འདོད་པའི་ཀུན་རྫོབ་པའི་དངོས་པོ་རྟེན་འབྲེལ་གྱི་དོན་གང་ཡིན་པ་ལ། རྟེན་འབྲེལ་གྱི་དོན་གང་ལ་བྱེད་པ་ཡིན་པ་དེ་དཔྱད་པར་བྱའོ། ཅི། ད་རྒྱུ་དང་འབྲས་བུའི་རྟེན་འབྲེལ་དེ་ཅི། སེམས་དང་སེམས་ལས་བྱུང་བ་ཙམ་གྱི་བདག་ཉིད་ཁོ་ན། ཅིའི་ཕྱིར་བདག་ཉིད་ཀྱང་ཡིན་ཞེ་ན། ཅི་མ་རེད། མ་རེད་མ་རེད། ཅི། སེམས་དང་སེམས་ལས་བྱུང་བ་ཙམ་གྱི་བདག་ཉིད་ཁོ་ན། ཅི། ཕྱིའི་བདག་ཉིད་ཀྱང་ཡིན་ཞེ་ན། ཕྱིའི་བདག་ཉིད་དེ་ཕྱི་རོལ་དོན་དུ་གྲུབ། ཕྱི་རོལ་དོན་དུ་གྲུབ་པའི་དངོས་པོ་ཡང་ཡིན་ཞེ་ན། ད་སེམས་ཙམ་མམ་ཕྱི་དོན་ཡང་ཡོད་པ་གང་ཡིན་ཞེས་དྲིས། དེ་ལ་ཁ་ཅིག་ནི་ཕྱོགས་ཕྱི་མ་ལ་བརྟེན་ནས། འདིའི་ཁ་ཅིག་ད་དབུ་མ་པ་ཁ་ཅིག་སློབ་དཔོན་ལེགས་ལྡན་ལ་གསུངས་ཡོད། ད་ཞི་བ་འཚོ་གོང་ལ་ཡང་བྱོན་ཟིན་པས་སློབ་དཔོན། ཁ་ཅིག་སློབ་དཔོན་ལེགས་ལྡན་ལྟ་བུ་ནི་ཕྱོགས་ཕྱི་མ་ལ་བརྟེན་ཏེ། ནང་རྣམ་པར་ཤེས་པ་ཡང་ཡོད། ཕྱི་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་ཡང་ཡོད་ཅེས། གཉིས་ཀ་ཞལ་གྱིས་ཕྱི་དོན་ཞལ་གྱིས་བཞེས་ནས་ཕྱི་མ་ལ་བརྟེན་ཏེ། བསྟན་བཅོས་སེམས་ཙམ་ཞེས་གསུངས་པ། དབུ་མ་སྙིང་པོའི་ལེའུ་ལྔ་པའི་ཚིག་ཡིན་པ་རེད། བསྟན་བཅོས། ཟེར་ད་དེ། བཀའ་བསྟན་བཅོས་ཟེར་ཡ་གི་བསྟན་བཅོས་བཀའ་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་མ་ཡིན་པར་མདོ་ལ་ཡང་སྦྱར་ནས། བསྟན་བཅོས་ཆེན་པོའི་རྣམ་བཤད་ཅེས་གསུངས་པ་ནང་བཞིན་གྱི་བསྟན་བཅོས་མདོ་ལ་ཡང་སྦྱར་ནས། མདོ་ལས་སེམས་ཙམ་ཞེས་གསུངས་པ། བྱེད་པོ་ཟ་པོ་དགག་ཕྱིར་རོ། ཕྱི་དོན་དགག་པ་མིན། སེམས་ལས་གཞན་པའི་སྣོད་བཅུད་ཀྱི་བྱེད་པ་པོ་དགག་པ་རེད་སེམས། ཞེས་ཇི་སྐད་བརྗོད་པ་ལྟ་བུའོ། དེ་ནི་ད་གཞན་ལུགས། ཁ་ཅིག་ན་གཞན་ལུགས་ཤིག་བཀོད། འདི་སློབ་དཔོན་ལེགས་ལྡན་གྱིས་བཞེད་པ་དེ་བྱས། གཞན་དག་སེམས་པ་ནི་ཟེར་ཡ་དེ་རང་ལུགས་ཡིན་པ་རེད། ཞི་བ་འཚོ་རང་གི་རང་ལུགས། དེ་ལས་གཞན་དག་སེམས་པ་ནི་རྒྱུ་དང་འབྲས་བུར་གྱུར་པ་ཡང་ཤེས་པ་འབའ་ཞིག་ཁོ་ན་སྟེ། རྒྱུ་དང་འབྲས་བུའི་རྟེན་འབྲེལ་གྱི་དངོས་པོ་འདི་རྣམས་ནང་ཤེས་པ་འབའ་ཞིག་སྟེ། ཤེས་པའི་རྫས་སུ་ཡོད་པ། ཤེས་པའི་བདག་ཉིད་དུ་ཡོད་པ་ཁོ་ན་རེད། ཤེས་པ་འབའ་ཞིག་ཁོ་ན་སྟེ། གང་རང་གིས་གྲུབ་པ་གང་ཡིན་པ། རང་གིས་གྲུབ་པ་གང་ཡིན་པ། རང་འཇལ་བྱེད་ཀྱི་མངོན་སུམ་ཚད་མས་ཉམས་སུ་མྱོང་བའི་ཚུལ་གྱིས་གྲུབ་པ། རང་གིས་གྲུབ་པ་གང་ཡིན་པ། དེ་ནི་ཤེས་པར་གནས་པ་ཡིན། དེ་ནི་ཤེས་པའི་རྫས་སོ། ད་ཤེས་པ་དང་བདག་ཉིད་ཐ་མི་དད་དུ་གནས་པ་ཡིན། ཞེས་དབུ་མ་སྙིང་པོའི་ལུང་དྲངས་ནས་ཕྱི་རོལ་ཞེས་པའི་ལུགས་བཞག་པ་ནི། སྔར་བཤད་པ་ལྟར་གཞན་དག་སེམས་པ་ཞེས་པ་ནི་རང་གི་བཞེད་པའོ། མདོ་གང་ལ་བརྟེན་ནས་དེ་ལྟར་མཛད་པ་ཡང་གཞུང་དེའི་རང་འགྲེལ་ལས། དེ་ལྟར་བྱས་ན་སྟུག་པོ་བཀོད་པ་དང་། སྟུག་པོ་བཀོད་པའི་མདོ་ཚིག་དེ་འདྲ་ཞིག་ཡོད་པ། རྫ་ལ་སོགས་པའི་གཟུགས་ཀྱི་དབྱིབས། སྣང་བ་གཞན་ཡོད་མ་ཡིན་ཏེ། འདི་དག་ཐམས་ཅད་བློ་ཙམ་བས། འདི་དག་ཐམས་ཅད་བློ་ཙམ་བས། རྫ་ལ་སོགས་པའི་གཟུགས་དབྱིབས། སེམས་ལས་རྒྱང་ཆད་དུ་ཡོད་པ་ལྟ་བུ། ཤར་དུ་ཡོད་པ་རེད་དེ། འདི་ཐམས་ཅད་བློ་ཙམ་དུ་ཟད་པ་རེད། འདི་ཅིག་སྟུག་པོ་བཀོད་པའི། སྟུག་པོ་བཀོད་པའི་མདོ་ལས་འདི་གསུངས་ནས་སྟུག་པོ་བཀོད་པ་དང་། ཨ་ནི་དགོངས་པ་ངེས་པར་འགྲེལ་བ་དང་། སོགས་པའི་སྒྲས་བསྡུས་པ་མདོ་སྡེ་ས་བཅུ་པ་དང་། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་གསུངས་ཡང་དེ་ཡིན་པས་མདོ་སྡེ་ས་བཅུ་པ་དང་། ཨ་ནི། ཆོས་ཡང་དག་པར་བསྡུ་བ། འོ་དེ་དག་ནས་ཨ་ནི། ཆོས་ཐམས་ཅད་སེམས་ཙམ་ཡིན་པ་ཅིག་བསྟན་གྱི་ཡོད་པས་ལ། སོགས་པ་ལས། འབྱུང་བ་ཐམས་ཅད་དང་མཐུན་པ་ཡིན་ནོ། ལང་ཀར་གཤེགས་པ་ལས་ཀྱང་། ཕྱི་རོལ་གཟུགས་ནི་ཡོད་མིན་ཏེ། རང་གི་སེམས་ནི་ཕྱི་རོལ་སྣང་ཟེར། ཕྱི་རོལ་དུ་སྣང་བའི་གཟུགས་སྣང་བ་ལྟར་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་མ་ཡིན་པ། ཨ་ནི་རང་གི་སེམས་ཀྱི། ག་སོགས་དང་སེམས་ཀྱི་སྟེང་ནས་བག་ཆགས་སད་ནས་གང་ལྟར་གཟུགས་སོགས་ཀྱི། ཨ་ནི་གཟུགས་སོགས་སུ་ཤར་བ་ཅིག་རང་གི་སེམས་ནི་ཕྱི་རོལ་སྣང་ཞེས་བསྟན་པ་འདི་ཡང་ལེགས་པར་བཤད་པ་ཡིན་ནོ་སྙམ་དུ་སེམས་སོ་ཞེས་གསུངས་པ་ལྟར་རོ། ད་སློབ་དཔོན་ལེགས་ལྡན་དང་མི་འདྲ་བར་ཕྱི་དོན་ཞལ་གྱིས་མི་བཞེས་པ་བྱས། དེ་ལྟར་སེམས་ཙམ་གྱི་ཚུལ་ལ་བརྟེན་ནས་གང་ཟག་གི་བདག་དང་བདག་གི་བ་དང་གཟུང་འཛིན་རྒྱང་ཆད་ལ་སོགས་པ་རང་བཞིན་མེད་པར་ཚིག་ཆུང་ངུས་རྟོགས་ལ། ལ་ད། སེམས་ཙམ་ལ་བརྟེན་ནས་སེམས་ཙམ་གྱི་ཚུལ་ལ་བརྟེན་ནས་གང་ཟག་གི་བདག་དང་། ད་ཁྱད་ཡོང་གི་མེད་ལོ། དེ་གང་ཟག་གང་དུ་བཏགས་པའི་ཞིག་ཕུང་སོགས་དེ། དེ་སེམས་ཀྱི་སྣང་ཆ་ཙམ་རེད་ཟེར་ཅིག་དེ་འདྲའི་ཐོག་ནས་ཅིག་བཤད་ཡོང་དུས་ཙང་ནས་ཡང་། དེ་ལ་བརྟེན་ནས་བཏགས་པའི་ང་ཟེར་ཡག་གི་ངར་འཛིན་ཤུགས་ཆེན་པོ་དེ་དག་ཅིག་ཆུང་འདྲ་ཁྱད་པར་ཞིག་ཡོད་མེད། དེ་ལྟར་སེམས་ཙམ་གྱི་ཚུལ་ལ་བརྟེན་ནས་གང་ཟག་གི་བདག་དང་། བདག་གི་བ་དང་། གཟུང་འཛིན་རྒྱང་ཆད་ལ་སོགས་པའི་རང་བཞིན་མེད་པ་ཚིག་ཆུང་ངུས་རྟོགས་ལ། བློ་ཡི་མཐུ་མི་ཆུང་བ་དང་བརྩོན་པ་ལྷག་པར་ཆེ་བའི་སེམས་དེ་ཡང་། སེམས་དེ་ལ་ཡང་གཅིག་དང་དུ་མའི་རང་བཞིན་གྱིས་བརྟགས་པ་ན་སེམས་ཀྱི་སྐད་ཅིག་ཆ་ཕྱེ་ནས། སེམས་ཀྱི་རྒྱུན་གྱི་སེམས་ཟེར་ཡ་རྒྱུན་གྱི་སྟེང་ནས་ཁོ་བཞག་དགོས་པ་ཡིན་དུས་ཙང་ནས་ཁོའི་རྒྱུན་ཆ་ཕྱེ་ནས། སྐད་ཅིག་མའི་ཆ་ཕྱེ་ནས་དཔྱད་ཡོང་བ་ཡིན་ན་ཡང་སེམས་ཀྱི་སྙིང་པོ་མི་མཐོང་། དེ་འདྲ་ཡིན་པ་ཡིན་དུས་རང་བཞིན་གྱིས་བརྟགས་པ་ན་དོན་དམ་པར་སྙིང་པོ་མི་མཐོང་བས། དོན་དམ་པར་མཐའ་ཐམས་ཅད་ལས་སྤངས་པ་དབུ་མའི་ཚུལ་རྟོགས་ཏེ་དབུ་མ་རྒྱན་ལས། སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ། སེམས་ཙམ་པ་རྣམ་རིག་པའི་ལྟ་བ། རྣམ་རིག་པའི་ལྟ་བ་ལ་བརྟེན་ནས་ཕྱི་རོལ་དངོས་མེད་ཤེས་པར་བྱ། ཚུལ་འདིར་བརྟེན་ནས་དེ་ལ་ཡང་ཚུལ་འདིར་བྱས་ཏེ་དབུ་མ་པའི་ལུགས་བྱས་ནས། དབུ་མ་པའི་ཚུལ་ལུགས་འདི་ལ་བརྟེན་ནས་སེམས་དེ་ལ་ཡང་ཤིན་ཏུ་དྭངས་ནས་ཤེས་པར་བྱ་ཞེས་གསུངས་སོ། འདི་ཡང་ལང་ཀར་གཤེགས་པ་ལས། འཕགས་པ་ལང་ཀར་གཤེགས་པ་ལས། རྒྱུ་དང་རྐྱེན་ནི་རྣམ་ལོག་དང་། རྒྱུ་ཡང་ངེས་པར་བཀག་པ་དང་། རྒྱུ་དང་རྐྱེན། ད་གང་ལྟར་ཕྱི་རོལ་གྱི་ཨ་ནི་རྒྱུ་དང་ཕྱི་རོལ་གྱི་དམིགས་རྐྱེན། དམིགས་རྐྱེན་ལས་རྣམ་པར་ལོག་པ་དང་། ཕྱི་རོལ་གྱི་རྒྱུ་ཡང་ངེས་པར་བཀག་པ་དང་། དེ་ལྟར་བཀག་པའི་སེམས་ཀྱི་བདག་ཉིད་ཙམ་རྣམ་པར་གཞག་པ་ནི་སེམས་ཙམ་རྣམ་པར་གཞག་པ་ནི་སྐྱེ་བ་མེད་པར་ངས་བཤད་དོ། རྣམ་རིག་གི་ཚུལ་གྱིས་སྐྱེ་བ་མེད་པར་ངས་བཤད་དོ། དངོས་པོ་རྣམས་ཀྱི་ཕྱི་དངོས་མེད། དངོས་པོ་རྣམས་ཀྱི་རང་བཞིན་ལ་ཕྱི་རོལ་དོན་དུ་གྲུབ་པའི་ད་དངོས་པོའམ། དངོས་པོ་རེད། ད་དངོས་པོའམ་ཆོས་མེད་ལ། ཆོས་མེད་པ་སོགས་ལ་མ་ཟད། སེམས་ཀྱང་ཡོངས་སུ་གཟུང་མ་ཡིན་གསུངས་ཏེ། ཕྱི་རོལ་གྱི་དངོས་པོ། སེམས་གང་དང་། རྫས་གཅིག་ཏུ་ཡོད་པའི་སེམས་ཁོ་རང་ཡང་། བདེན་གྲུབ་ཏུ་ཡོངས་སུ་གཟུང་བར་བྱ་བ་མ་ཡིན་ལ། སེམས་ཀྱང་ཡོངས་སུ་གཟུང་མ་ཡིན། ལྟ་བ་ཐམས་ཅད་སྤང་བའི་ཕྱིར། དེ་ལྟར་ན་ལྟ་བ་ངན་པ་ཐམས་ཅད་སྤང་བར་བྱ་བའི་ཕྱིར་དུ་སྐྱེ་བ་མེད་པའི། ཆོས་རྣམས་དོན་དམ་པར་སྐྱེ་བ་མེད་པའི་མཚན་ཉིད་ཅན་འདི་ཨེ་ནི་སྒོམ་དགོས་པ་རེད་གསུངས་ཡོད་པ་རེད། ཞེས་གསུངས་པས་བསྟན་པར་དབུ་མ་རྒྱན་དུ་བཤད། ཚིགས་བཅད་སྔ་མས་རྣམ་པར་རིག་པ་ཙམ་གྱི་ཚུལ་གྱིས་སྐྱེ་མེད་དང་། ཚིགས་བཅད་གཉིས་པས་དབུ་མ་པའི་ལུགས་ཀྱི་སྐྱེ་མེད་བསྟན་པར་དེའི་འགྲེལ་བཤད་ལས་གསུངས་སོ། ཐ་སྙད་དུ་ཕྱི་རོལ་གྱིས་སྟོང་པའི་རྣམ་པར་རིག་པ་ཙམ་གྱི་ཚུལ་དང་དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་མེད་པའི་ཚུལ་འདི་གཉིས་ཀྱི་སྒོ་ནས་ཐེག་པ་ཆེན་པོ་ཐོབ་པར་བྱེད་དེ། དེ་ཉིད་ལས། ཚུལ་གཉིས་ཤིང་རྟ་ཞོན་ནས་སུ། ཐ་སྙད་དུ་ཕྱི་རོལ་གྱིས་སྟོང་པའི་རྣམ་རིག་ཙམ་གྱི་ལྟ་བ་དང་། དོན་དམ་པར་ཆོས་ཀུན་ངོ་བོ་ཉིད་མེད་པར་ལྟ་བའི། དོན་དམ་པར་ངོ་བོ་ཉིད་མེད་པར་ལྟ་བའི། ཨེ་ནི་དབུ་མ་པའི་ལྟ་བའི་ཚུལ་གཉིས་ཀྱི། གང་ལྟར་ཚུལ་གཉིས་ཤིང་རྟ་དང་འདྲ་བར་ཞོན་ནས། རིག་པའི་སྲབ་མགྱོགས་རྒྱུ་བྱེད་པ། རྒྱུ་བར་བྱེད་པ་དང་འདྲ་བ་དང་། དེའི་རིགས་པའི་ལམ་ལ་བརྟེན་ནས་དེ་དག་དེ་བཞིན་ཇི་བཞིན་དོན། ཐེག་པ་ཆེན་པོ་པ་ཉིད་ཐོབ། ཅེས་སོ། འོ་ན་ཐ་སྙད་དུ་ཕྱི་རོལ་མེད་པའི་ཚུལ་འདི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པར་འཆད་དགོས་ན། དབུ་མ་པ་འདི་ཐམས་ཅད་ལ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ཡིན་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཀྱི་བསྟན་བཅོས་ཀྱི་ཁུངས་ག་ཡོད་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པར་འཆད་དགོས་ན་དེའི་གཞུང་གང་གིས་བསྟན་པར་འདོད་ཅེ་ན། དབུ་མ་རྒྱན་ལས་འདིར་ཡང་གསུངས་པ། འདི་ལ་སྐྱེ་བ་ཅི་ཡང་མེད། འགག་པར་འགྱུར་བའང་ཅི་ཡང་མེད། སྐྱེ་བ་དང་ནི་འགག་པ་དག་ཤེས་པ་འབའ་ཞིག་ཁོ་ནའོ། འབྱུང་བ་ཆེ་ལ་སོགས་ཞེས་པ་རྣམ་པར་ཤེས་སུ་ཡང་དག་འདུ། དེ་ཤེས་པས་ནི་འབྲས་གྱུར་ན། ལོག་པར་རྣམ་དག་མ་ཡིན་ནམ་ཞེས་པ་འདི་དྲངས་ནས་ཕྱི་དོན་མེད་པར་གྲུབ་སྟེ། ད་ཚིགས་བཅད་མགོ་དེ་འདི་ཡིན་པ་རེད། ལང་ཀར་གཤེགས་པའི་མདོ་ཡི་ལུང་བྱས། ད་ཚིགས་བཅད་ཕྱི་མ་འདི་རིགས་པ་དྲུག་ཅུ་པ་བྱས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ད་གསུངས་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཁུངས་འདི་དྲངས་ཡོད། ད་འདིའི་དོན་དག་འདི། དངོས་པོ་འདི་དག་ལ་ཕྱི་དོན་གྱི་སྐྱེ་བ་ཅི་ཡང་མེད། ཕྱི་དོན་གྱི་སྐྱེ་བ་ཡང་མེད་ལ། ཕྱི་དོན་དུ་གྲུབ་པའི་སྐྱེ་བ་ཡང་མེད། འགག་པ་ཡང་མེད། ཅི་ཡང་མེད། སྐྱེ་བ་དང་ནི་འགག་པ་ཟེར་ཡ་དེ་ནང་ཤེས་པ་འབའ་ཞིག་གི་བདག་ཉིད་ཅན་ཁོ་ན་ཡིན། དེ་ལང་ཀར་གཤེགས་པའི་མདོའི་གསུང་དུ་བྱས། དེ་ནས་རིམ་པ་60་པས་ཕྱིའི་ཅིག་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་དང་སོགས་པའི་སྒྲས་བསྡུས་པ་འབྱུང་འགྱུར། ཨ་ནི་མདོ་སྡེའི་སྐབས་སུ་བཤད་པ། རྣམ་ཤེས་དེ་དག་ཏུ་སྣང་བ། རང་འཛིན་གྱི་རང་འཛིན་པའི་རྣམ་ཤེས་ཀྱི་ད་བདག་ཉིད་གཅིག་ཏུ་ཡོད་པའི་རྣམ་པར་ཤེས་སུ་ཡང་དག་འདུ། དེ་ཤེས་པས་ནི་འབྲལ་གྱུར་ན། དེ་ཁོ་ན་ཉིད་མངོན་སུམ་དུ་ཤེས་པས་ནི། དེའི་ངོར་ཕྱི་དོན་གྱི་སྣང་བ་དང་འབྱུང་བ་འབྱུང་འགྱུར་གྱི་སྣང་བ་དང་བྲལ་བར་འགྱུར་ཏེ། མི་སྣང་བར་འགྱུར། དེ་ནི་དེ་ཁོ་ན་ཉིད་ཤེས་པའི་ངོ་ལ་དེ་དག་ཐམས་ཅད་ལ་འགག་འགྲོ། ལོག་པར་རྣམ་དག་མ་ཡིན་ནམ། དེ་ལྟ་ན། འཛིན་པའི་ཤེས་པ་ལོག་པར་རྣམ་དག་མ་ཡིན་ནམ་ཞེས། འདི་དྲངས་ནས་ཕྱི་དོན་མེད་པར་གྲུབ་སྟེ་ད་འདི་འདུ་བྱེད། ཚིགས་བཅད་དང་པོས་སེམས་ཙམ་དུ་བསྟན་པ་ལ། འབྱུང་བ་འབྱུང་འགྱུར་བཤད་པ་ཇི་ལྟར་ཡིན་ཞེ་ན། ཕྱི་མས་དེ་ཉིད་རྣམ་ཤེས་དེ་དག་ཏུ་སྣང་བ་ལ་བཞག་པས་རྣམ་ཤེས་སུ་འདུའོ། རྣམ་ཤེས་སམ་ཕྱི་དོན་ཡིན་ཡང་རུང་དོན་དམ་པར་ཡོད་དོ་ཞེ་ན། ཡང་དག་པའི་ཡེ་ཤེས་ལ་མི་སྣང་བས་ལོག་པར་བརྟགས་པའོ། འགྲེལ་བཤད་ལས། ཚིགས་བཅད་དང་པོ་ལང་གཤེགས་ལས་དྲངས་པར་བཤད་དོ། ད་ཡང་ཤཱནྟི་པས། ཤཱནྟི་པས་སེམས་ཙམ་རྒྱན་ལས། འདི་གཉིས་ཀ་ཀླུ་སྒྲུབ་ཀྱི་ཡིན་པར་བྱས་ནས། འདིས་སེམས་ཙམ་དུ་བསྟན་པ་ལ་དབུ་མ་དང་སེམས་ཙམ་པ་གཉིས་འདྲ་བར་བཞེད་དེ། བཞེད་ཚུལ་རྒྱུན་གཅིག་ཏུ་དྲངས་པ་ལ་བསམ་པ་མངོན་ཡང་། ད་སློབ་དཔོན་ཞི་བ་འཚོའི་དབུ་མ་རྒྱན་དེར་བྱེད་པ་པོ་སོ་སོས་མཛད་པ་རྒྱུན་གཅིག་ལ་དྲངས་པ་གཞན་ཡང་ཡོད་དོ། ད་དེ་ནས་ཞི་འཚོ་ཡབ་སྲས་ཀྱིས། ད་སེམས་ཙམ་རྣམས་བདེན་རྫུན་གྱི་ད་གང་ཡིན་ད་རིམ་བཞིན་དཔྱད་པ་གནང་ཡོད། ད་ཞི་འཚོ་ཡབ་སྲས། ཡབ་ཞི་བ་འཚོ་དང་སྲས་ཀ་མ་ལ་ཤཱི་ལ་བྱས་ནས། ད་དེ་འདྲ་འདྲ་བའི་ཞི་འཚོ་ཡབ་སྲས། སེམས་ཙམ་རྣམ་བདེན་པ་ལྟར་འདོད་པའི་དབུ་མ་པ་ཡིན་ཏེ། འདིའི་གཞུང་སྐབས་ལ་ཡང་འདི་གསུངས་བཞག་ལུགས་འདིས་སྔོ་སེར་ལ་སོགས་པའི་རྣམ་པའམ། སྔོ་སེར་རྟོགས་པའི་དབང་ཤེས་ཀྱི་གཟུང་རྣམ། དངོས་པོར་འདོད་དེ། བདེན་པར་འདོད་དེ། དངོས་པོའམ་བདེན་པར་འདོད་དེ། ཆོས་ཀྱི་གྲགས་པའི་བཞེད་པ་ཡང་དེ་ལྟར་འབྲེལ། དཔལ་ལྡན་ཆོས་གྲགས། སེམས་ཙམ་རྣམ་བདེན་པ་ལ་ཡང་ནང་གསེས་ཀྱི་དབྱེ་བ་ཡོད་པས། སྣ་ཚོགས་གཉིས་མེད་པའི་ལུགས་ལྟར་དབུ་མ་རྒྱན་རང་འགྲེལ་དུ། དེ་ལྟར་དུ་འགྲེལ་བས་ཐ་སྙད་དུ་རྣམ་བདེན་པ་ལྟར་འདོད་པའི་དབུ་མ་པའོ། སེམས་ཙམ་རྣམ་བདེན་པ་ལྟར་འདོད་པའི་དབུ་མ་པའོ། རང་རིག་ཐ་སྙད་དུ་འཇོག་ལ། ཀུན་གཞི་འཇོག་མི་འཇོག་གི་ཚུལ་གསལ་བར་མ་བཤད་ཀྱང་། ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞིར་བཞེད་པས། ཀུན་གཞི་མི་བཞེད་པའི་ཕྱོགས་སུ། སྔོན་གསུངས་སོ། ཀུན་གཞི་མི་བཞེད་པའི་ཕྱོགས་སུ། ཀུན་གཞི་མི་བཞེད་པས་ཉོན་ཡིད་ཀྱང་ད་མི་བཞེད་པ་ཡིན། ཐ་སྙད་དུ་སྔོ་སེར་ལ་སོགས་པའི་རྣམ་པ་རྣམས། ཐ་སྙད་དུ་སྔོ་སེར་ལ་སོགས་པའི་རྣམ་པ། ཐོག་མེད་ནས་གོམས་པའི་མ་རིག་པའི་དབང་གིས་ཤར་བའི་སྒྲོ་བཏགས་ཀྱི་ཆ་དངོས་པོར་མེད་པ་སེམས་ཙམ་རྣམ་རྫུན་པ་ལྟར་འདོད་པའི་དབུ་མ་པ་ནི་སློབ་དཔོན་ལྭ་བ་པས་བཀྲལ་བ་ལྟར་ཡིན་ནོ་ཞེས་པཎྜི་ཏ་ལྷན་ཅིག་སྐྱེས་པའི་རྡོ་རྗེས་བཤད་དོ། ད་དེ་ནས་མདོ་སྡེ་དགོངས་འགྲེལ། གསུམ་པ་མདོ་སྡེ་དགོངས་འགྲེལ་གྱི་དོན་ཇི་ལྟར་བཤད་པ་ནི། འོ་ན། ལེགས་ལྡན་ག་ས། ཞི་འཚོ་ཡབ་སྲས་ཀྱི་ལུགས་འདིས་མདོ་སྡེ་དགོངས་འགྲེལ་གྱི་དོན་རྣལ་འབྱོར་སྤྱོད་པ་བ་དག་གིས་ཇི་ལྟར་བཤད་པ་དེ་བཞིན་དུ་འདོད་དམ་ཇི་ལྟར་འདོད་ཅེ་ན། དབུ་མ་སྣང་བ་ལས། སློབ་དཔོན་ཀ་མ་ལ་ཤཱི་ལའི་དབུ་མ་སྣང་བ་ལས། དེ་ཡི་དོན་དུ་ཟེར་ཡ་དེ་སྒྲོ་སྐུར་གྱི་འཛིན་པ་དེ་ཡི་དོན་དུ། ད་སྒྲོ་སྐུར་གྱི་འཛིན་པ་བསལ་བའི་སླད་དུ་ཟེར་ཡ་མེད་འགྲོ། བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོར། སྐྱེ་བ་མེད་པ་ལ་སོགས་པ་བསྟན་པ། དོན་དམ་པའི་དབང་དུ་མཛད་པ་ཁོ་ནར་བརྗོད་ཅིང་། ད་སློབ་དཔོན་ལེགས་ལྡན་ནང་བཞིན་བྱས་ནས་དགོངས་འགྲེལ་གྱིས་ཤིན་ཏུ་ནས་སྐྱེ་བ་མེད་པ་སོགས་གསུངས་པ་འདི་དོན་དམ་པའི་དབང་དུ་མཛད་པ་ཁོ་ནར་བརྗོད་ཅིང་། ངོ་བོ་ཉིད་མེད་པ་རྣམ་གསུམ་གྱི་དགོངས་པ་བསྟན་པས། མདོ་སྡེ་དགོངས་འགྲེལ་སྐབས་ལ་ཡང་ངོ་བོ་ཉིད་མེད་པ་རྣམ་པ་གསུམ་གྱི་ནི་ཤིན་ཏུ་སྐྱེ་བ་མེད་པར་གསུངས་པའི་དགོངས་པ་བསྟན་པས། དབུ་མའི་ལམ་གྲོ་བུར་གྱི་མཐའ་གཉིས་དང་བྲལ་བ་རབ་ཏུ་བསྟན་པའི་ཕྱིར། ངེས་པའི་དོན་ཁོ་ན་གཞུང་འཛུགས་པར་མཛད་པ་ཡིན་ནོ། མདོ་སྡེ་དགོངས་འགྲེལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ངེས་དོན་གྱི་གཞུང་དུ་འཛུགས་པར་མཛད་པ་རེད། ཞེས་དགོངས་འགྲེལ་གྱིས། ཞེས་དགོངས་འགྲེལ་གྱིས་ངོ་བོ་ཉིད་མེད་པ་གསུམ་གྱི་དགོངས་པ་བསྟན་པ་དེ་ཉིད་ཀྱིས། ཡུམ་གྱི་མདོ་ལ་སོགས་པ་རྣམ་རིག་པའི་ཡུམ་དུ་དྲང་དོན་དུ་སྒྲུབ་པར་འདོད་པ་ལྟར་མིན་པར་ཡུམ་གྱི་མདོ་ལ་སོགས་པ་ངེས་པའི་དོན་ཡིན་པའི་གཞུང་བཙུགས་པར་བྱས་སོ། དེ་ཡང་། དེ་ཡང་། ཀུན་རྫོབ་པའི་ངོ་བོ་ཉིད་ལ་སྐུར་བ་འདེབས་པ་དང་། དེ་ཡང་ད་གཟུགས་སོགས་ཀུན་རྫོབ་པའི་ངོ་བོ། རང་གི་མཚན་ཉིད་ཀྱིས་མེད་པར་ལྟ་བ། མེད་པར་ལྟ་བའི་སྐུར་འདེབས་དང་། ཐ་སྙད་དུ་ཡང་། འོ་རེད། ག་ཤོད་རེད། གཟུགས་སོགས་ཀུན་རྫོབ་པའི་ཆོས། གཟུགས་སོགས་ཀུན་རྫོབ་པའི་ཆོས་ཀྱི་ངོ་བོ་ཉིད་ལ་སྐུར་བ་འདེབས་པ་དང་། རང་མཚན་གྱིས་མེད་པར་ལྟ་ན། རང་མཚན་གྱིས་མེད་པར་ལྟ་ན་སྐུར་འདེབས་དང་། ཐ་སྙད་དུ་ཡང་མེད་པ། རྟག་པའི་དངོས་པོ་ལ་སོགས་པ། རྟག་པ་ལ་སོགས་པའི་དངོས་པོ་དང་། རྟག་དངོས་དང་། གཟུགས་ལ་སོགས་པ་ཇི་ལྟར་སྣང་བ་དེ་བཞིན་དུ་བདེན་གྲུབ་ཏུ་ཡོད་པར་སྒྲོ་འདོགས་པ། ངོ་ཡིན་པར་ཐལ། གཟུགས་སོགས་ཐ་སྙད་དུ་ཡོད་དེ། དེ་ལྟར་ན་ཡང་། ཡིན་ར། ཐ་སྙད་དུ་ཡོད་པ། རང་མཚན་གྱིས་མེད་པར་ལྟ་བའི་སྐུར་འདེབས་དང་། ཐ་སྙད་དུ་ཡང་མེད་པ། རྟག་པའི་དངོས་པོ་ལ་སོགས་པ་དང་། གཟུགས་ལ་སོགས་པ་ཇི་ལྟར་སྣང་བ། ཇི་ལྟར་སྣང་བ་དེ་བཞིན་དུ་བདེན་གྲུབ་ཏུ་ཡོད་པར་སྒྲོ་འདོགས་པ། སྒྲོ་འདོགས་པ། སྒྲོ་འདོགས་པ་དོན་དམ་པ་ལ་མི་འཇུག་པ་དེ་དག་གི་སྒྲོ་སྐུར་གྱི་འཛིན་པ་བསལ་བའི་དོན་དུ་གསུངས་ཏེ། དེ་ལྟ་བུའི་སྒྲོ་སྐུར་ག་ལ་སྒྲོ་འདོགས་དང་སྐུར་འདེབས་དེའི་དབང་ལས་དོན་དམ་པ་ལ་མི་འཇུག་པ་དེ་དག་གི་སྒྲོ་སྐུར་གྱི་འཛིན་པ་བསལ་བའི་དོན་དུ། དགོངས་འགྲེལ་གྱིས་ངོ་བོ་ཉིད་མེད་པ་གསུམ་གྱི་དགོངས་པ་བསྟན་ནས་ཡུམ་འབུམ་པ་ལ་སོགས་པ་ངེས་དོན་གྱི་མདོར་བསྒྲུབས་ཏེ། ག་རེ་ད། མདོར་གསུངས་ཏེ་བསྒྲུབས་པ་ཡིན་གསུངས་ཡོད་པ་རེད། སྐྱེ་བ་མེད་པ་ལ་སོགས་པ། ཡུམ་མདོ་ལས་གསུངས་པ་སྒྲ་ཇི་བཞིན་པར་འཛིན་པ་བཀག་པས་ནི་སྐྱེ་འགག་མེད་པ་ལ་སོགས་པ་བསྟན་པ་དོན་དམ་པའི་དབང་དུ་མཛད་པར་བསྟན་ལ། དེས་ནི། ཐ་སྙད་དུ་སྐྱེ་འགག་ཡོད་པར་འདོད་དགོས་པས། ཐ་སྙད་དུ་རང་མཚན་གྱི་སྐྱེ་འགག་སོགས་ཡོད་པར་འདོད་དགོས་པས་སྐུར་འདེབས་ཟེར་རོ། གཞན་དབང་རྐྱེན་གཞན་གྱི་དབང་གིས་སྐྱེ་ཡི། རྐྱེན་གཞན་ལ་ལྟོས་མེད་དུ་བདག་ཉིད་ཁོ་ནས་མི་སྐྱེ་བས་སྐྱེ་བ་ངོ་བོ་ཉིད་མེད་པར་བཤད་པ་ནི། མཁས་པ་རྣམས་བརྟེན་ནས་འབྱུང་བ་གང་ཡིན་པ་དེ་རང་བཞིན་གྱིས་སྟོང་པ་ཉིད་དུ་ཞེས་འདོད་པས། བྱས་ནས། འདི་ཞི་འཚོ་ཡབ་སྲས་ཀྱིས་གཞན་དབང་རྐྱེན་གཞན་གྱི་དབང་གིས་སྐྱེ་ཡི། རྐྱེན་གཞན་ལ་རག་མ་ལས་པར་ལྟོས་པ་མེད་པར་བདག་ཉིད་ཁོ་ནས་མི་སྐྱེ་བས་སྐྱེ་བ་ངོ་བོ་ཉིད་མེད་པར་གསུངས་པ་དེ། མཁས་པ་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པས། ཨ་ནི། སློབ་དཔོན་སངས་རྒྱས་བསྐྱངས་ལ་སོགས་པ། སློབ་དཔོན་སངས་རྒྱས་བསྐྱངས་ལ་སོགས་པ་རྣམས་ཀྱིས་བརྟེན་ནས་འབྱུང་བ་གང་ཡིན་པ་དེ་རང་བཞིན་གྱིས་སྟོང་པ་ཉིད་དུ་བཞེད་པར་འདོད་པས་མ་གྲོས་པས་ཞུས་པ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཞེས་རྐྱེན་ལས་སྐྱེས་པ་རང་བཞིན་གྱིས་མ་སྐྱེས་པར་བསྟན་པ་དང་འདྲའོ། དེས་ན་རྒྱུ་རྐྱེན་ལས་སྐྱེ་བའི་གཞན་དབང་ཡང་དག་པར་ཡོད་མི་དགོས་ཏེ། རྒྱུ་རྐྱེན་ལས་སྐྱེ་བའི་གཞན་དབང་ཡང་དག་པར་བདེན་པར་ཡོད་མི་དགོས་ཏེ། གཞན་དུ་ན། སྒྱུ་མ་ལ་སོགས་པའི་རྫུན་པ་རྣམས་ཀྱང་བདེན་པའི་དངོས་པོར་འགྱུར། དེའི་ཕྱིར། གཞན་དབང་བདེན་པར་མེད་པ་སྒྱུ་མ་དང་ཁྱད་པར་མེད་པ་ལ་དགོངས་ནས་དགོངས་འགྲེལ་ལས་གཞན་དབང་སྒྱུ་མ་བཞིན་དུ་གསུངས་སོ། དེ་ལྟ་བས་ན། སྒྱུ་མ་དང་འདྲ་བའི་གཞན་དབང་དེ་ལ་མི་རྟག་པ་ལ་སོགས་པ་དོན་དམ་པར། སྒྱུ་མ་དང་འདྲ་བའི་གཞན་དབང་མི་རྟག་པ་རེད། ཐ་སྙད་དུ་མི་རྟག་པར་གྲུབ་བསྡད་ཡོད་རེད། དེ་ལྟ་ན་ཡང་དོན་དམ་པར། རང་གི་མཚན་ཉིད་ཀྱིས་ཡོད་པར་གསུངས་པའི་དོན་དུ། དོན་ནི་ཀུན་བརྟགས་ཡིན་ལ། དེ་ཡང་ཇི་ལྟར་བརྟགས་པ་བཞིན་མ་གྲུབ་པས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་ཏེ་འདིས་སྒྲོ་འདོགས་སེལ། ད་འོ་ན་དེ། དོགས་པ་ཞིག་བཀོད་དེ། དོགས་པ་འདི་དེ་འདྲ་རེད་ཤག་མདོ་ལས། མཚན་ཉིད་ངོ་བོ་ཉིད་མེད་པ་ཀུན་བརྟགས་ལ་སྦྱར་བ་མི་འཐད་པ། མི་འཐད་པ་ས་འོང་རེད་ད། མདོ་ལས། ས་མདོ་ལས་གཞན་དབང་དོན་དམ་པར་མ་གྲུབ་པ་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པས། ཨ་ནི། ཨ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཀུན་བརྟགས་ལ་སྦྱར་བ་མི་འཐད་པར་དེ་གཞན་དབང་ལ་སྦྱོར་རིགས་ཀྱི་རེད་ཟེར་ན། ཁྱབ་མེད་ཀྱི་ལན་བསྟན་ནས་གཞན་དབང་དོན་དམ་པར་གྲུབ་པ་ཀུན་བརྟགས་ཀྱི་དོན་ཡིན་གསུངས་ཤག་དེ་ཡང་། ད་འདི་རྩ་བའི་ཚིག་སོ་སྐྱེ་གཞན་གྱི་དབང་ཉིད་ལ་དོན་དམ་པར་གྲུབ་པའི་ཀུན་བརྟགས་ཀྱི་ངོ་བོར་ཞེན་པ་ཡིན་ཞིང་། གཞན་དབང་དོན་དམ་པར་གྲུབ་པ། དེ་ཀུན་བརྟགས་བྱས། གཞན་དབང་ཐ་སྙད་དུ་ཡོད། རང་མཚན་ཉིད་ཀྱིས་གྲུབ། དོན་དམ་པར་གྲུབ་པ་མེད་པ་བྱས། ད་དོན་དམ་པར་གྲུབ་པ། དོན་དམ་པར་གྲུབ་པ་དེ། ཀུན་བརྟགས་ཀྱི་ངོ་བོར་ཞེན་པ་ཡིན་ཞིང་། དེ་ལྟར་བཟུང་བའི་མཚན་ཉིད་ཀྱི་ངོ་བོ་ཉིད་དུ་གཞན་དབང་མེད་པར་གདུལ་བྱར་བསྟན་དགོས་པས། གཞན་དབང་དོན་དམ་པར་མ་གྲུབ་པ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པས། མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་མི་འགལ་ལོ། དགོངས་འགྲེལ་ལས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པས། དགོངས་འགྲེལ་ལས། ཀུན་བརྟགས་རང་མཚན་ཉིད་ཀྱིས་གྲུབ་པ་མེད་པས་མེད་པར་གསུངས་པས་མཚན་ཉིད་ངོ་བོ་ཉིད་མེད་པར་བཤད་ཅིང་། ངོ་བོ་ཉིད་གཞན་གཉིས། དེ་ལྟར་མ་གྲུབ་ཀྱང་རང་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པར་མ་གསུངས་པ་ནི། ངོ་བོ་ཉིད་གཞན་གཉིས་དོན་དམ་པར་མ་གྲུབ་པ་ཉིད། ངོ་བོ་ཉིད་གཞན་གཉིས་དོན་དམ་པར་མ་གྲུབ་པ་ཉིད། ཀུན་བརྟགས་རང་མཚན་ཉིད་ཀྱིས་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པར་བཤད་པའི་དོན་དུ་འདུས་པ་འདོད་ཅིང་། གཟུགས་སོགས་དོན་དམ་པར་རང་མཚན་གྱིས་མ་གྲུབ་པ་མཚན་ཉིད་ངོ་བོ་ཉིད་མེད་པའི་དོན་ཡིན་པས། སྒྲོ་འདོགས་དང་བྲལ་ལ། ཐ་སྙད་དུ་རང་མཚན་གྱིས་གྲུབ་པའི་མཚན་ཉིད་ཀྱི་ངོ་བོ་ཉིད་ཡོད་པས་སྐུར་འདེབས་སྤོང་བ་ཤིན་ཏུ་གསལ་ལོ། དེས་ན་གཞན་དབང་རང་མཚན་ཉིད་ཀྱིས་མ་གྲུབ་ན་རྒྱུ་འབྲས་ལ་སྐུར་འདེབས་སུ་འགྲོ་བ་རྣལ་འབྱོར་སྤྱོད་པ་བ་དང་འདྲ་ལ། ཁྱད་པར་ནི། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདི་པས་ཆོས་ཀུན་རང་མཚན་གྱིས་གྲུབ་ཀྱང་དོན་དམ་པར་རང་མཚན་ཉིད་ཀྱིས་མ་གྲུབ་པར་སྨྲ་ལ། སྨྲ་བ་དང་། རྣལ་འབྱོར་སྤྱོད་པས་ནི་རང་གི་མཚན་ཉིད་ཀྱིས་གྲུབ་ན་དོན་དམ་པར་ཡོད་དགོས་ཞེས་སྨྲ་བ་ཁྱད་པར་ཡིན་གསུངས་ཤིང་། དགོངས་འགྲེལ་ལས་གཟུགས་སོགས་ལ། དགོངས་འགྲེལ་ལས་གཟུགས་སོགས་ལ། ད་གཟུགས་སོགས་གཞན་དབང་གི་ཆོས་ལ། འདི་དང་འདིའོ་ཞེས་ངོ་བོ་དང་ཁྱད་པར་དུ་ཀུན་བརྟགས་པའི་ངོ་བོར་གཞན་དབང་གི་ཆོས་དེ་རྣམས་དོན་དམ་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པས། ཀུན་བརྟགས་ཀྱི་གཞན་དབང་སྟོང་པར་གསུངས་པའི་དོན་ནི། འདི་པས་ཀྱང་ལེགས་ལྡན་འབྱེད་ལ་ཞེན་ཡུལ་དུ་འདོད་པ་སྔར་བཤད་པ་དང་འདྲའོ། ད་དོན་དམ་པར་རང་མཚན་ཉིད་མ་གྲུབ་པ་གསུངས་པ་དེ་གསུངས་ཡོད་པ་རེད། གཞན་ཡང་དབུ་མ་སྣང་བ་ལས། མདོ་སྡེ་ཁ་ཅིག་ལས་ཡུམ་གྱི་མདོ་བྱས་ནས། ཆོས་ཐམས་ཅད་ནི་ངོ་བོ་ཉིད་པ་མ་སྐྱེས་པ་ཞེས་སོགས་གསུངས་པ་ནི་དྲང་བའི་དོན་ཡིན་ཏེ། དགོངས་འགྲེལ་ལ་སོགས་པ་ལས་ཤེས་འདོད་དོན་གྱི་དགོངས་པ་བསྟན་ནོ་ཞེས་རྩོད་པའི་ལན་དུ། དེའི་ཕྱིར། དེའི་ཕྱིར། མདོ་སྡེ་དགོངས་འགྲེལ་ལྟ་བུའི་དགོངས་པ་བསྟན་པའི་མདོ་དང་། ཡང་ངེས་པའི་དོན་གྱི་མདོ། མདོ་ཉིད་དུ་འགལ་བར་མི་བྱེད་དེ། མདོ་ཉིད་དུ་འགལ་བར་མི་བྱེད་དོ། རྣམ་རིག་པས་འདོད་པ་ནང་བཞིན་དྲང་དོན་མ་ཡིན་གསུངས་ཡིན་པ་རེད། དེ་ཉིད་ཀྱི་ཕྱིར་སྐྱེ་བ་མེད་པ་ལ་སོགས་པ་བསྟན་པ་ངེས་པའི་དོན་ཉིད་དུ་གྲུབ་པའི་ཕྱིར། དེ་ཉིད་ཀྱི་ཕྱིར། མདོ་ལས་སྐྱེ་བ་མེད་པ་ལ་སོགས་པ་བསྟན་པ་ངེས་པའི་དོན་ཉིད་དུ་གྲུབ་པའི་ཕྱིར་དང་། མཐོང་བ་ལ་སོགས་པ་དང་འགལ་བའི་ཕྱིར་དང་། སྐྱེ་འགག་ལ་སོགས་པ་མངོན་སུམ་དུ་ང་ཚོ་ཉམས་སུ་མྱོང་གི་ཡོད་པ་ཡིན་དུས་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་མེད་པ་བསྟན་ན་སྐུར་འདེབས་རུང་གི་ཡོད་པ་ཡིན་དུས་མཐོང་བ་ལ་སོགས་པ་དང་འགལ་བ་སྤང་བའི་ཕྱིར་དང་། དོན་དམ་གྱི་ཁྱད་པར་མ་སྦྱར་བར་སྒྲ་ཇི་བཞིན་དུ་རྟོགས་པ་བསལ་བའི་ཕྱིར་འཕགས་པ་དགོངས་པ་ངེས་པར་འགྲེལ་བ་དེ་ཉིད་ལས་ཞེས། ཆོས་བདག་མེད་པའི་དོན་དམ་ངོ་བོ་ཉིད་མེད་པ་ལ་དགོངས་ནས་མ་སྐྱེས་པ་སོགས་སུ་གསུངས་པ་དྲངས་སོ། དེའི་ཕྱིར་ཞེས་པ་ནི་དགོངས་འགྲེལ་ལས་དོན་དམ་པ་ཡང་ཡིན་ལ་ཆོས་རྣམས་ངོ་བོ་ཉིད་མེད་པས་རབ་ཏུ་ཕྱེ་བ་ཡང་ཡིན་པས་དོན་དམ་པ་ངོ་བོ་ཉིད་པ་གསུངས་པས་ངོ་བོ་ཉིད་མེད་པ་འདིས་ཆོས་ཐམས་ཅད་ངོ་བོ་ཉིད་པ་ཁོ་ན་ཡིན་པའི་ཕྱིར་ཞེས་བཤད་པ་ལ་ཞེས་པ་ལ་བཤད་དོ། འདིས་ནི་བུམ་ལ་སོགས་པ། ཡུམ་བུམ་པ་ལ་སོགས་པ་ངོ་བོ་ཉིད་མེད་པ་དང་མ་སྐྱེས་པ་སོགས་གསུངས་པའི་དགོངས་པ་དགོངས་འགྲེལ་གྱིས་བཀྲལ་ཏེ། དོན་དམ་གྱི་ཁྱད་པར་མ་སྦྱར་བར་སྒྲ་ཇི་བཞིན་པར་འཛིན་པ་བཀག་ནས་ངེས་དོན་སྒྲུབ་པར་བཤད་དོ། དབུ་མ་པས་དོན་དམ་པར་སྐྱེ་བ་མེད་པ་ལ་སོགས་པ་ཁས་ལེན་ཅིང་། དབུ་མ་པས་དོན་དམ་པར་སྐྱེ་བ་མེད་པ་ལ་སོགས་པ་ཁས་ལེན་ཅིང་། ཀུན་རྫོབ་པའི་སྐྱེ་བ་ལ་སོགས་པ་འདོད་པས་སྐྱེ་བ་མེད་པ་ལ་སོགས་པ་བསྟན་པ་ལ་སྒྲ་ཇི་བཞིན་དུ་མི་ཞེན་ཞེས་གསུངས་པས། སྐྱེ་འགག་ལ་སོགས་པ་ཡེ་མེད་དུ་འཛིན་པ་སྒྲ་ཇི་བཞིན་དུ་འཛིན་པ་ཡིན་གྱི། དེ་དག་དོན་དམ་པར་མེད་པར་འདོད་པ་ནི་སྒྲ་ཇི་བཞིན་དུ་འཛིན་པ་མིན་པའི་ལུགས་སོ། ད་སྔ་མ་བ་དང་ཁྱད་པར་ཡོད་དེ་བྱེད། རྩོད་སྤོང་ལ། གལ་ཏེ་དེ་ལྟར་ཡིན་ན། ཡུམ་གྱི་མདོར་ངོ་བོ་ཉིད་མེད་པ་དང་སྐྱེ་བ་མེད་པ་སོགས་བཤད་པའི་འཁོར་ལོ་གཉིས་པ་དྲང་དོན་དུ་མདོ་དགོངས་འགྲེལ་འདིས་བཤད་པར་འགལ་ཏེ། དེ་དག་མདོ་འདིས་ངེས་དོན་དུ་སྒྲུབ་པ་ཡིན་པའི་ཕྱིར་རོ་ཞེ་ན། འདིའི་འགལ་སྤོང་དབུ་མ་སྣང་བར། འདིའི་འགལ་སྤོང་དབུ་མ་སྣང་བ་ལས་མ་མཛད་མོད་ཀྱང་། དྲང་དོན་དུ་གསུང་བ་དང་དགོངས་པ་གཏན་ནས་ངེས་དོན་དུ་སྒྲུབ་པ་གཉིས་མདོ་གཅིག་ཡིན་ན་འགལ་མོད་ཀྱང་། དགོངས་གཞི་བཞག་ནས་དྲང་དོན་དུ་བཀྲལ་བའི་མདོ་དང་། དགོངས་པ་གཏན་ནས་དོན་གཏན་ལ་ཕབ་ནས་ངེས་དོན་དུ་སྒྲུབ་པའི་འཁོར་ལོ་བར་པ་གཉིས། འཁོར་ལོ་བར་པ་གཅིག་ཏུ་ཡོད་རེད་དེ། ནང་གསེས་ཀྱི་མདོ་མི་འདྲ་བ་ཡོད་པ་ཡིན་དུས། མདོ་གཅིག་ཡིན་ན་འགལ་མོད་ཀྱང་། འཁོར་ལོ་བར་པ་ཙམ་དུ་གཅིག་ཏུ་གྱུར་པའི་ནང་གསེས་ཀྱི་མདོ་མི་འདྲ་བ་སོ་སོ་སོ་ཡོད་རེད། དཔེར་ན་བཤེས་སྙིང་ལྟ་བུ་དགག་བྱའི་ཁྱད་པར་གསལ་པོ་མ་སྦྱར་ཞིག་ཡོད་དམ། ཡུམ་བུམ་པ་ལྟ་བུ་དགག་བྱའི་ཁྱད་པར་གསལ་བར་སྦྱར་ནས་ཡོད་པ་ཡིན་དུས། འོ་ད་དེ་གཉིས་ཀྱིས་མདོ་དོན་བཀྲལ་ལུགས་མི་འདྲ་བ་ཞིག་བཀྲལ་གྱི་ཡོད་པ་རེད། དེ་ཡང་མདོ་གཅིག་གོ་ས་འཁོར་ལོ་བར་པ་ཙམ་དུ་གཅིག་པ་ཡིན་གྱི་མདོ་གཅིག་མིན་ནོ། དེ་ཡང་ཤེས་རབ་སྙིང་པོ་ལྟ་བུ་མདོ་དེའི་ནང་དུ་དོན་དམ་པ་དང་བདེན་པའི་ཁྱད་པར་གསལ་བར་མ་སྦྱར་བ། གཟུགས་མེད་ཅེས་པ་ལ་སོགས་པ་བསྟན་པ་ནི་ཇི་ལྟར་བསྟན་པ་དེ་ཙམ་གྱིས་སྒྲ་ཇི་བཞིན་པ་གཟུང་དུ་མི་རུང་བས་གཞན་དུ་དྲང་དགོས་པས་དྲང་དོན་ནོ། འདྲེན་ལུགས་ནི་མིག་དང་རྣ་བ་ལ་སོགས་པ་དོན་དམ་པར་མེད་ཀྱི་ཐ་སྙད་དུ་མེད་པ་མིན་པས་དོན་དམ་པ་ལ་སོགས་པའི་ཁྱད་པར་སྦྱར་དགོས་ཞེས་པ་ཡིན་ནོ། དེ་ལྟར་བྱས་ན་ཤེར་ཕྱིན་འབུམ་པ་ལྟ་བུ་དགག་བྱ་ལ་དོན་དམ་པ་ལ་སོགས་པའི་ཁྱད་པར་སྦྱར་བ་ན་སྒྲ་ཇི་བཞིན་པའི་ངེས་དོན་དུ་གྲུབ་ཅེས་པའི་དོན་ཡིན་པས། འཁོར་ལོ་གཉིས་པ་དྲང་དོན་དུ་གསུངས་པ་དེ་གཉིས་པ་ཐམས་ཅད་མིན་ཞེས་པའི་དོན་ནོ། འདི་ཡང་དགོངས་འགྲེལ་ལས་ཤེར་མདོར་ངོ་བོ་ཉིད་དང་སྐྱེ་འགག་སོགས་མེད་པར་གསུངས་པ་ལ་དེ་ཁོ་ནའོ་སྙམ་དུ་འཛིན་པའི་སྒྲ་ཇི་བཞིན་པར་འཛིན་པ་བཀག་ཀྱང་དོན་དམ་པར་ངོ་བོ་ཉིད་པ་སོགས་སུ་འཛིན་པ་སྒྲ་ཇི་བཞིན་པར་འཛིན་པའི་དོན་དུ་བྱས་ནས་དེ་འགོག་པར་མ་གསུངས་ལ། གོང་འོག་བསྒྲིགས་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་དང་སྐྱེ་འགག་སོགས་མེད་པར་འཛིན་པ་སྒྲ་ཇི་བཞིན་པར་འཛིན་པ་ཡིན་ཀྱང་། མདོ་འདིར་མདོ་དགོངས་འགྲེལ་འདིར་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པར་བཤད་པ་དོན་དམ་པར་ཡོད་པ་བཀག་པ་ལ་བཞེད་ཅིང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞེས་པའི་གནད་ཀྱིས་དེ་ལྟར་འཆད་དོ། མདོར་བསྡུ་ན་ཐེག་ཆེན་ལ་ཞུགས་པ་ལ་འཁོར་ལོ་གཉིས་པ་གསུངས་པ། འཁོར་ལོ་གཉིས་པ་གསུངས་པ། དེ་ལ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་དང་མ་སྦྱར་བ་གཉིས་བྱུང་ནས། དོན་དམ་གྱི་ཁྱད་པར་མ། ཕྱི་མ་དོན་དམ་གྱི་ཁྱད་པར་མ་སྦྱར་བའི་མདོ། མ་སྦྱར་བའི་མདོ་ནས་འབྱུང་བ་བཞིན་སྒྲ་ཇི་བཞིན་པར་མི་གཟུང་བར། སྔ་མ་དོན་དམ་གྱི་ཁྱད་པར་སྦྱར་བ་ནས། དོན་དམ་གྱི་ཁྱད་པར་སྦྱར་བ་བཞིན་སྐྱེ་འགག་ལ་སོགས་པ་དོན་དམ་དུ་མེད་ཅིང་ཐ་སྙད་དུ་ཡོད་པར་ཤེས་པར་གྱིས་ཤིག་ཅེས། དགོངས་འགྲེལ་གྱིས་འགྲེལ་བས་དགོངས་འགྲེལ་ནི་ཡུམ་འབུམ་པ་ལྟ་བུ་ནི་ངེས་དོན་དུ་གཞུང་འཛུགས་པའི་མདོར་བཞེད་དོ། འདི་དག་གི་དང་པོ་དྲང་དོན་དུ་བཞེད་ཚུལ་ནི་གོ་བར་མཛད་དོ། འཁོར་ལོ་དང་པོ་དྲང་དོན་དུ་བཞེད་ཚུལ་ནི་གོ་བར་མཛད་དོ། གལ་ཏེ་རྣལ་འབྱོར་སྤྱོད་པ་བས་མཚན་ཉིད་གསུམ་གྱི་འཇོག་ལུགས་མདོ་འདིའི་དོན་མིན་ན་མདོ་གང་གི་ཡང་དོན་མིན་པར་བཞེད་དམ་སྙམ་ན་དབུ་མ་སྣང་བ་ལས། མདོ་དགོངས་འགྲེལ་དང་། ལང་ཀར་གཤེགས་པ་དང་རྒྱན་སྟུག་པོ་བཀོད་པ་ལ་སོགས་པ། ལས་ཕྱི་རོལ་བཀག་ནས་སེམས་ཙམ་གྱི་ལུགས་སུ་སྒྲུབ་པའི་སྐབས་འགའ་ཞིག་ཏུ་སེམས་ལ་རང་བཞིན་མ་བཀག་པ་ནི། གདུལ་བྱའི་བསམ་པའི་དབང་གིས་གསུངས་པ་ཡིན། མདོ་ཡི་གདུལ་བྱ་ཆོས་ཐམས་ཅད་རང་བཞིན་མེད་པར་ཅིག་ཅར་དུ་རྟོགས་མི་ནུས་པར་རིམ་གྱིས་བཀྲི་དགོས་པས། དབང་རྟུལ་རྣམས་ཀྱི་བསམ་པ་དང་མཐུན་པར་བསྟན་པ་ཡིན་ནོ་ཞེས་གསུངས་པས། མདོ་དེ་དག་ལས་ཅིག་ཅར་དུ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་ནུས་པའི་གདུལ་བྱ་དེ་དབང་རྣོན་བྱས་ནས། དེ་ལྟ་བུའི་དབང་རྣོན་གྱི་གདུལ་བྱ་ལ་བཤད་པ་དང་། བསྟན་དོན་ཕལ་པ་སྔ་མ་དབང་པོ་རྟུལ་པོ་གཉིས་ཀ་ལ་ཡོད་པའི་ཆ་ཕྱེ་ནས་མདོའི་དོན་དུ་འཇོག། སློབ་དཔོན་ཞི་བ་འཚོའི་གཞུང་འདུལ་བ་རྣམས་ལས་མཚན་ཉིད་གསུམ་གཏན་ལ་འབེབས་ཚུལ་སྔར་བཤད་པ་བཞིན་གསལ་བར་མ་བྱུང་ཡང་། དཔོན་སློབ་གཉིས་ཀ། མ་རེད། སློབ་དཔོན་གཉིས་ཀ། ཨོ། སློབ་དཔོན་གཉིས་ཀ་སུ་ཙམ་ནས་སློབ་དཔོན་ལེགས་ལྡན་དང་ཞི་བ་འཚོ་ཡིན་པ་དང་། སློབ་དཔོན་གཉིས་ཀ་དགོངས་པ་གཅིག་ཏུ་འདོད་དོ། དགོངས་འགྲེལ་ལས་མཚན་ཉིད་གསུམ་གསུངས་པའི་དོན་རྣལ་འབྱོར་སྤྱོད་པ་བ་དག་གིས་ཇི་ལྟར་བཀྲལ་བ་མདོ་ཡི་དོན་མིན་པར་དབུ་མའི་དོན་དུ་འགྲེལ་བའི་ལམ་སྲོལ་འདི་ནི་ལེགས་ལྡན་འབྱེད་ཀྱིས་ཕྱེ་བ་ཞིབ་ཏུ་ནི་དབུ་མ་སྣང་བ་ལས་བཤད་དེ། ཚུལ་གཉིས་ཀྱི་མདོ་འགྲེལ་ཚུལ་ཞིབ་ཏུ་བཤད་ན་ཤིང་རྟ་ཆེན་པོ་རྣམས་ཀྱི་རིགས་པའི་རྣམ་འགྱུར་དང་གསུང་རབ་འགྲེལ་ཚུལ་དུ་མ་ཞིག་ཤེས་སོ། ཡང་ད་དེར་ཡང་ད་བླ་མ་ཆེན་པོ་ཞིག་བསྟེན་ཡོད་རེད་པ། ད་བླ་མ་ཆེན་པོ་བསྟེན་དགོས་རེད།